ལགས་སོ། ད་དེ་རིང་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་ཡང་བསྐྱར་དེ་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་ལ་དེ་ནས་ད་ཅིག་བཅར་འདྲི་གི་གོ་སྐབས་དེ་འདྲ་ཅིག་ཐོབ་པ་རེད། དེ་གསན་གཟིགས་གནང་མཁན་ཚང་མ་གི་ངོས་ནས་བཤད་ན་དམིགས་བསལ་གྱི་སྐལ་བ་བཟང་པོ་ཞིག་དང་། ང་ཚོ་ཚང་མའི་ངོས་ནས་རོང་ཟོམ་བརྙན་འཕྲིན་གྱི་ལས་ཀ་བྱེད་མཁན་དེ་ཚོ་གི་ངོས་ནས་ཡིན་ན་ཡང་ཧ་ཅང་ཅིག་གོ་སྐབས་བཟང་པོ་ཞིག་དང་དེ་ནས་བཀའ་དྲིན་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཁྱད་པར་དུ་དེ་ནས་ད་རབ་འབྱམས་རིན་པོ་ཆེ་ཟེར་ནས་ང་ཚོ་ད་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཟེར་བ་དེ་སྤྱིར་ང་ཚོ་ད་ཅིག་བོད་བརྒྱུད་ནང་བསྟན་ཁྱད་པར་དུ་དེ་གི་སྔ་འགྱུར་རྙིང་མ་ལྟ་བུ་ཞིག་ཡིན་ན། ད་དེ་ཁོང་གི་སྐོར་ལ་ཅིག་དམིགས་བསལ་གྱི་ཅིག་གསལ་བཤད་དང་ངོ་སྤྲོད་བྱེད་དགོས་ཡ་འདྲ་བོ་དེ་འདྲ་ཞིག་གང་ཡང་ཆགས་ཀྱི་ཡོད་མ་རེད། ཁྱད་པར་དུ་དེ་གི་ད་སྤྱིར་བཏང་གི་ང་ཚོ་སྔ་འགྱུར་རྙིང་མ་ལ་ད་མ་དགོན་ཆེན་པོ་དྲུག་ཟེར་བ་དང་། དེ་དེང་སང་ཡིན་ན་ད་དུང་ཅིག་དེ་གི་ད་ཅིག་སྒར་ཆེན་གཉིས་ལ་དང་ད་ཅིག་གསུམ་ལ་སོགས་པ་དེ་འདྲའི་གི་ཅིག་མདོར་ན་ཅིག་གདན་ས་དང་དེ་འདྲའི་གི་ཅིག་བཤད་སྒྲུབ་ཀྱི་ལྟེ་གནས་མང་པོ་ཅིག་ཡོད་རེད་དེ། རྩ་བའི་ང་ཚོ་དེ་གི་ལོ་རྒྱུས་ཀྱི་ནང་ནས་ཆེས་ཡོངས་སུ་གྲགས་པ་དེ་ནི་ད་སྟོད་ན་ཅིག་མདོ་སྨད་གཉིས། བར་ན་ཤེལ་རྫོང་གཉིས། དེ་སྨད་ན་བཀའ་སྤར་གཉིས་ཟེར་བ་ལྟ་བུ། ད་སྔ་ཕྱི་ལོ་རྒྱུས་ཀྱི་ངོས་ནས་བསམ་བློ་བཏང་ན་ད་དུང་ཡང་ད་ཅིག་ཟུར་ཡབ་སྲས་ཀྱི་གདན་ས་ཟེར་བ་ལྟ་བུ། ད་ཅིག་དེ་གི་འཕྱོངས་རྒྱས་སྤ་རོ་ཟེར་བ་ལ་སོགས་པ། ད་སྔ་འགྱུར་རྙིང་མ་ད་ད་ལྟའི་ཆ་ལ་ཡིན་ན་ཧི་མ་ལ་ཡའི་རི་ཁུལ་ན་ཡང་ཧ་ཅང་གི་སྔ་འགྱུར་རྙིང་མ་དང་འབྲེལ་བའི་ཅིག་དེ་གི་དགོན་པ་དང་དེ་གི་ཆོས་བརྒྱུད། ད་གཏེར་གསར་ལ་སོགས་པ་ཁྱབ་ཁོངས་དཔེ་མི་སྲིད་པའི་རྒྱ་ཆེན་པོ་རེད། དེ་ཙམ་དུ་མ་ཟད་དེང་སང་ད་རྒྱ་ཡི་སྤྱི་ཚོགས་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཡང་སྔ་འགྱུར་རྙིང་མ་དང་འབྲེལ་བའི་ཆོས་ཚོགས་དང་ཆོས་ཀྱི་ལྟེ་གནས་རྒྱ་ཆེན་པོ་མང་པོ་ཡོད་པ་རེད། ཡོད་པ་ཙམ་དུ་མ་ཟད་དེ་གི་དེ་བསྟན་བདག་གི་དེ་གི་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་ཡང་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བཞུགས་ཡོད་རེད་དེ། ད་དེའི་ནང་ནས་ཀྱང་དེ་གི་ད་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལྟ་བུ་ཡིན་ན། ད་ངས་དཔོན་གཡོག་ད་ལྟ་སྐབས་སྔ་མ་གི་ད་ལེ་ཚན་གི་ནང་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་དེ་གི་གླེང་མོལ་བྱེད་པའི་སྐབས་སུ་བྱུང་བ་ནང་བཞིན་རེད། ཁོང་ལྟ་བུ་ཡིན་ན་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡོད་པའི་དེ་གི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡོད་པའི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཟེར་ན་ད་སྔ་འགྱུར་རྙིང་མ་གི་བཀའ་གཏེར་གྱི་ཕ་ཤུལ་ཡོངས་རྫོགས་ཀྱི་ཁོ་རང་ཅིག་བསྡུས་གཟུགས་ལྟ་བུ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་བུམ་པ་གང་བྱོའི་གི་ཚུལ་དུ་གནང་ཡུལ་དང་། ད་ལྟའི་ཆ་ལ་ཡིན་ན་དེ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཅིག་ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ཅིག་དེ་གི་ད་སྔོན་ཆད་ལྟ་བུ་ཞིག་ཡིན་ན་ཡང་སྐྱབས་རྗེ་སྒམ་པ་ད་རིན་པོ་ཆེ་རྣམ་པ་མང་པོ་ཅིག་ཏུ་ཞལ་བཞུགས་པའི་སྐབས་སུ་ཡིན་ན། ད་ཅིག་རིན་པོ་ཆེ་ཁོང་རྣམ་པ་ལྟ་བུ་ཡིན་ན་ཅིག་ཡང་ཅིག་གཞོན་སྐྱེས་ཀྱི་རྣམ་པའི་དེ་གི་བླ་ཆེན་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་ཚོ་ཡིན་ནའང་ད་ད་ལྟའི་ཆ་ལ་ཡིན་ན་ད་རྒན་རབས་པ་མང་པོ་ཞིག་རིམ་གྱིས་དེ་ལྟར་མི་བཞུགས་པའི་སྐབས་སུ། ཁོང་རྣམ་པའི་གི་ཅིག་དེ་གི་དེ་གནས་སྟངས་མང་པོ་ཞིག་གི་ཐོག་ནས་འགན་འཁྲི་ཆེན་པོ་ཞིག་ནི་ཅིག་ཕྲག་ཏུ་བཞེས་དགོས་པ་ཞིག་དང་ནི། ད་ལྟའི་ཆ་ལ་ད་ང་ཚོ་སྔ་འགྱུར་རྙིང་མ་གི་ཡང་བསྟན་པ་འདི་གི་ཡར་ཅིག་དེ་གི་དེ་ཆགས་ས་བརྟེན་ས་ཟེར་ན་འདྲ་འདྲ། ཡར་ཅིག་རེ་ལྟོས་བྱེད་ས་མང་པོ་ཞིག་འདུག་ད་ཁྱེད་རྣམ་པ་དེ་རང་བཞིན་གྱི་དེ་ས་ལ་ཡར་སླེབས་འགྲོ་གི་ཡོད་རེད་ལ། དེ་འདྲ་ཡིན་དུས་དེ་རིང་སྔ་འགྱུར་གྱི་མ་འོངས་པ་ཟེར་བའི་ད་བརྗོད་གཞི་འདིའི་ཐོག་ནས་དེ་ནི་རིན་པོ་ཆེ་ལ་དམིགས་བསལ་གྱི་དེ་གི་ད་ཅིག་བཀའ་འདྲི་ཞུ་ཡ་དང་ཅིག་བཅར་འདྲི་ཞུ་ཡ་གི་གོ་སྐབས་བྱུང་བ་དེ། ད་ཅིག་སྔ་འགྱུར་རྙིང་མ་གི་བསྟན་པ་སྤྱིའི་ངོས་ནས་ཡིན་ནའང་བརྗོད་གཞི་གལ་ཆེན་པོ་ཞིག་དང་། དེ་ནས་དེའི་ཐོག་ལ་དེ་གི་རིན་པོ་ཆེ་གི་དེ་གི་བཀའ་སློབ་དང་ལམ་སྟོན་གནང་བ་དེ་ཚོ་དམིགས་བསལ་གྱི་གལ་འགངས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་བཞིན་དུ་དཔེར་ན་ཉེ་ཆར་ད་སྐྱབས་རྗེ་རིན་པོ་ཆེ་མཆོག་གི་དེ་གི་འབྲུག་ནས་རིན་ཆེན་གཏེར་མཛོད་ཆེན་མོ་གི་ད་ཅིག་རྗེས་འབྲེལ་གྱི་བཀའ་སློབ་དེ་ཚོའི་སྐབས་སུ་ཡང་བསྟན་པ་སྤྱི་དང་ཁྱད་པར་དུ་སྔ་འགྱུར་གྱི་བསྟན་པ་སྤྱི་དང་འབྲེལ་བའི་བཀའ་སློབ་གནང་བ་མང་པོ་ཞིག་དེ་ཡེ་ཤེས་གཉིས་ཆར་གྱི་ཧ་ཅང་ཚད་མཐོའི་དོ་སྣང་དེ་འདྲ་ཞུ་གི་འདུག་རིན་པོ་ཆེ། དེ་འདྲ་ཡིན་དུས་ང་རང་གི་ཡང་ཐེངས་གཅིག་གཉིས་ཉན་པ་ཡིན་ར། དེ་འདྲ་ཡིན་དུས་ད་དེ་རིང་གི་ངས་ད་ལྟ་སྐད་ཆ་དེ་ཏོག་ཙམ་མང་སོང་སྟེ། གང་ལྟར་ཡང་གི་དྲི་བ་གི་འཕྲོ་གཞི་འདྲ་བོ་དེ་དང་ནི་རྒྱབ་ལྗོངས་འདྲ་བོ་དེ་དེ་འདྲ་ཡིན་རིན་པོ་ཆེ། དེ་འདྲ་ཡིན་དུས་ཐོག་མར་རིན་པོ་ཆེ་མཆོག་ལ་དེ་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། དེ་ནས། ལགས་སོ། དེ་ནི་ད་རིང་ང་ཚོ་འདི་རོང་ཟོམ་བརྙན་འཕྲིན་བརྒྱུད་ནས་དེ་ནས་ཐེངས་གཉིས་པ་བཀའ་མོལ་ཞུ་བའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་གསན་གཟིགས་གནང་མཁན་ཚང་མ་ལ་ངའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་དེ་ནས་ད་འདི་གི་བརྗོད་གཞི་དེ་དམིགས་བསལ་གྱི་ང་ཚོའི་ཉེ་ཆར་ཡིན་ན་མང་པོ་ཞིག་གི་དོ་སྣང་ཞུ་ཡུལ་ཅིག་དང་། ཉེ་ཆར་གྱི་སྐྱབས་རྗེ་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡང་དངོས་སུ་བྱུང་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྔོན་ཆད་འདྲ་བོ་ཡིན་ན་ཅིག་ངེས་པ་དོན་གྱི་ཆ་ནས་ད་ཨོ་རྒྱན་སྨིན་གྲོལ་གླིང་རེད། གདན་ས་ཆེན་པོ་དེ་ཚོ་མང་པོ་ཞིག་དེ་རང་བཞིན་གྱི་ད་སུ་ལ་ཅིག་ལུང་རྟོགས་ཀྱི་ཡོན་ཏན་ཡོད་པ་དེ་རང་བཞིན་གྱི་མང་པོ་བཀུར་བའི་རྒྱལ་པོ་ནང་བཞིན་བྱས་ནས་དབང་ལུང་ཁྲིད་གསུམ་ཞུ་ཡུལ་དང་རྩ་བའི་བླ་མ་བཀུར་བསྡད་པ་ལས་སྔ་འགྱུར་བསྟན་བདག་ཟེར་བ་ཅིག་ཟེར་བ་ཅིག་དགའ་ལྡན་ཁྲི་པ་ནང་བཞིན་འདྲ་བོ་ཅིག་དེ་འདྲའི་ཡོངས་ཁྱབ་ཀྱི་ཅིག་ ཆེད་དུ་ཡར་བསྐོས་བཞག་པ་དེ་འདྲའི་འདྲ་བོ་ཕལ་ཆེར་ཅིག་ཡོད་ས་མ་རེད། དེ་ནས་ཡིན་ན་ཡང་ད་འཕགས་ཡུལ་དུ་དེ་གི་ད་ཡང་ཅིག་གནས་སྟངས་མང་པོ་ཞིག་གི་རྒྱུ་མཚན་གྱིས་དེ་འདྲའི་གི་སྔ་འགྱུར་རྙིང་མའི་དམ་དྲག་གི་དེ་གི་དབུ་འཛིན་ཟེར་བ་དེ་འདྲའི་ལམ་ལུགས་ཅིག་བྱུང་བ་རེད་བ་ལ། ད་ཡིན་ན་ཡང་ཁྱེད་ལྟ་བུ་ཡིན་ན་ད་ཅིག་ཕྱོགས་གཅིག་ནས་ང་ཚོའི་སྲོལ་རྒྱུན་གྱི་ད་བསམ་བློ་དང་ལོ་རྒྱུས་ཀྱི་གནས་བབ་ཀྱི་ངོས་ནས་བསམ་བློ་བཏང་ན། ད་མ་དགོན་ཆེན་པོ་དྲུག་གི་ཡ་གྱལ་རྒྱལ་བ་ཞེ་ཆེན་གྱི་བསྟན་པའི་བདག་པོ་རེད། དེ་བཞིན་དུ་ནི་ད་ཅིག་སྔ་འགྱུར་གྱི་ད་ལྟའི་སྐྱེས་ཆེན་ཞལ་བཞུགས་པ་རྣམས་ཀྱི་ནང་ནས་ཡང་ཚང་མས་གི་ཅིག་ཐུགས་རྩིས་གཏོད་ས་གཙོ་བོ་ཞིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་དེ་གི་ཁྱེད་ཀྱི་དེ་གི་ད་དེའི་སྐབས་སུ་ད་གཙོ་བོ་ཅིག་སྔ་འགྱུར་རྙིང་མའི་མུ་མཐུད་ནས་ད་དབུ་འཛིན་དེ་ཁྱེད་ཀྱིས་གནང་དགོས་ཞུས་དུས་ཀྱི་ཞལ་བཞེས་མ་གནང་བ་དང་། མ་གནང་བ་ཙམ་དུ་མ་ཟད། ད་ལྟའི་ཆ་ལ་དེ་ལྟ་བུའི་དབུ་འཛིན་གྱི་ལམ་ལུགས་དེ་ཅིག་མུ་མཐུད་དགོས་མི་འདུག་གསུངས་ནས། ཆེད་དུ་ཞལ་གསལ་པོ་གི་སྒོ་ནས་དེ་གི་དེ་དགོངས་ཚུལ་བཏོན་གནང་བ་རེད་བ་ལ། ད་དེ་ཡང་ཅིག་དེང་སང་བཤད་སྟངས་ན་ཅིག་ལམ་ལུགས་ཅིག་འགྲོ་བཞིན་པ་དེ་ལ་བསམ་ཚུལ་བཏོན་ཡ་ཟེར་བ་དེ་ལས་སླ་བོ་ཞིག་མེད་པ་དང་། ཡང་མི་མང་པོ་ཞིག་གི་ཡིན་ཆག་ཆག་ཅིག་པའི་ལྟ་ཚུལ་མང་པོ་ཞིག་ལ་རང་བཞིན་གྱི་ཁོ་རང་ཕོག་ཐུག་ཟེར་ན་འདྲ་འདྲ། དེ་ལ་ཅིག་ཡང་འགྱུར་བ་ཞིག་བཏང་བཞག་ཡོད་རེད་བ་ལ། དེ་ཡིན་དུས་དེ་ཅིག་དེང་སང་བཤད་སྟངས་ནི་ཐོད་བརྒལ་རང་བཞིན་ཟེར་ན་འདྲ་འདྲ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་འདི་དེའི་རྒྱུ་མཚན་གཙོ་བོ་གང་ཡིན། ལགས་སོ། ད་དེ་རྒྱུ་མཚན་ཁ་ཤས་འདྲ་པོ་ཅིག་བསམ་བློ་བཏང་ནས་ངས་དེ་ང་རང་ལ་ད་ཅིག་བྱས་ན་ཡག་པོ་འདུག་ཁོ་རང་ཚོས་ཨུ་ཚུགས་གནང་བ། ང་འདྲ་པོ་ཅིག་ལ་ད་ཅིག་ཡིད་ཆེས་དང་དེ་འདྲ་གནང་བ་ཅི་དང་ད་ཐུགས་རྗེ་ཆེ་ཞུ་ཡ་རེད་དེ། ཡིན་ན་ཡང་ད་དེ་རྒྱུ་མཚན་ཁ་ཤས་ཅིག་ངས་བསམ་བློ་བཏང་ནས་དེ་མ་འོངས་པ་ལ་མེད་ན་ཡག་ས་རེད་ཞུ་རྒྱུ་བྱུང་། སྤྱིར་བཏང་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། ད་ལོ་རྒྱུས་ཀྱི་སྟེང་ནས་དེ་ནི་སྔ་འགྱུར་རྙིང་མའི་དབུ་འཛིན་ཟེར་གྱི་ཡོད་མ་རེད། དེ་ནི་ཕྱིས་སུ་ད་ཅིག་རྒྱ་གར་ལ་ཚུར་ཕེབས་ཡོང་དུས་ད་དེ་འདྲ་ཅིག་དགོས་ཀྱི་འདུག་གསུངས་བྱས། དུས་ཚོད་དེའི་སྐབས་ལ་དེ་ནི་ཕལ་ཆེར་ས་ཆ་ཀ་ལིང་སྤུངས་ལ་ཡིན་ས་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་རྙིང་མའི་བཀའ་མའི་གི་དབང་ལུང་གི་རྗེས་སུ་དེ་ནི་རྙིང་མའི་གི་ད་བླ་སྤྲུལ་རྣམ་པ་གང་ཡོད་པ་དེ་གའི་ཚང་མ་ཚུར་འཛོམས་བྱས་ནས། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་རྙིང་མའི་དབུ་འཛིན་གྱི་མཚན་བཞེས་གནང་རོགས་བྱས། དེ་འདྲ་བྱས་ནས་ཡར་ཞུས་ནས། དེ་ནས་སྐྱབས་རྗེ་རིན་པོ་ཆེ་མཚན་བཞེས་གནང་། ད་དེ་འདྲ་བྱས་ནས་མར་དབུ་འཛིན་གྱི་ལམ་ལུགས་ཅིག་གསར་པ་འདྲ་པོ་ཅིག་ལགས་སོ། ཆགས་ཡོང་བ་རེད་འདུག་དེ་ཡིན་དུས་ད་གསར་པ་ཡིན་པའི་རྒྱུ་མཚན་གྱིས། རྒྱུ་མཚན་གཅིག་ག་རེ་ཞུ་ཡིན་ཟེར་ན། ད་ལྟ་ཁྱེད་གསུངས་པ་ནང་བཞིན། ད་དེ་དུས་ཀྱི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། ཁོང་རྣམ་པ་འདྲ་པོ་ཞིག་ཡིན་ན་ཅིག་རྩོད་མེད་ཡོངས་གྲགས་ཀྱི་ཅིག་ཚང་མས་ཅིག་ཡར་བཀུར་བར་འོས་པ་ཅིག་གི། ལགས་སོ། དམིགས་བསལ་ཅིག་ཆགས་བསྡད་རེད། དབུ་འཛིན་གྱི་མཚན་བཏགས་ན་འདྲ་མ་བཏགས་ན་འདྲ། ཁོང་རྣམ་པས་ཀྱི་ཅིག་བསྟན་པ་གི་དོན་དག་ལ་ཕྱག་ལས་གནང་རྒྱ་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་ཅིག་དབུ་འཛིན་ཟེར་ཡ་གི་ཅིག་མིང་ཆེན་པོ་ཅིག་དེ་འདྲའི་གི་ས་ཆ་ཅིག་ད་རྐུབ་བཀྱག་ཟེར་དགོས་རེད་པ། རྐུབ་བཀྱག་ཅིག་བཞག་ནས། ད་དེ་ལ་ཡང་དབུ་འཛིན་འགྲོ་སྟངས་ཀྱི་ལམ་ལུགས་རྩ་ནས་མེད་པ་ཡིན་དུས་སྐབས་སུ་དེ་ཉེན་ཁ་ཚ་པོ་ཅིག། ལགས་སོ། ཉེན་ཁ་ཚ་པོ་ཅིག་མཐོང་གི་འདུག། ལགས་སོ། ད་ལྟ་ཁྱེད་གསུངས་པ་ནང་བཞིན་དཔེར་ན་དགའ་ལྡན་ཁྲི་པ་ཡིན་ན་ཁོ་ལོ་བརྒྱ་ཕྲག་མང་པོའི་སྔོན་ནས་ཁོ་མ་ནས་ཡང་རབ་དང་རིམ་པ་བྱས་ནས་ཅིག་དགེ་བཤེས་བྱས་ཏེ། དེ་ནས་ཅིག་ལྷ་རམས་པ་བྱས། དེ་ནས་ཡང་རིམ་པ་བྱས་ནས་དེ་ནས་རྒྱུད་སྟོད་སྨད་ཀྱི་ཅིག་མཁན་པོ་གནང་ཡ་འདྲ་པོ་དང་། དེ་ནས་བྱང་རྩེ་ཆོས་རྗེ་ཤར་རྩེ་ཆོས་རྗེ་གནང་། དེ་ནས་ཡི་གེ་ཡར་དགའ་ལྡན་ཁྲི་པ་ཕེབས་ཡོང་དུས་དཔེ་ཁོ་རང་གནས་བརྟན་16་སོགས་འདྲ་པོ་ཅིག་ད་དགུང་ལོ་བགྲེས་པོ་ཅིག་ཚང་མས་ཀྱི་བརྩི་བཀུར་ཡོད་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། ལམ་ཁ་ཅིག་ཡོད་བསྡད་རེད་པ། ལགས་སོ། དེ་ནས་ང་ཚོ་དེ་ལམ་ཁ་དེ་འདྲ་ཅིག་མེད་ཡོང་བ་ཡིན་དུས། གཅིག་ལམ་ཁ་ཡག་པོ་མེད་པ་ཞིག། གཉིས་ནས་ད་ད་གིན་ཞུས་པ་ནང་བཞིན་གྱི་ཐམས་ཅད་ཀྱི་ད་ཅིག་ཟིལ་གྱིས་གནོན་ཐུབ་མཁན་གྱི་ད་བླ་མ་དེ་འདྲ་ཅིག་དཀའ་ལས་ཁག་པོ་རེད་པ་ལ། ལགས་སོ། དེ་ནས་ཁ་སང་ཞུས་པ་ནང་བཞིན་རྙིང་མའི་དབུ་འཛིན་ཟེར་ཡོང་དུས་ཕྱོགས་གཅིག་ནས་བསམ་བློ་བཏང་ན་ཕལ་ཆེར་གུ་རུ་རིན་པོ་ཆེ་རྒྱལ་ཚབ་ཆགས་འགྲོ་གི་ཡོད་རེད། ལགས་སོ། དེ་འདྲའི་གི་ཅིག་ད་མིང་ཆེན་པོ་ཅིག་ས་ཆ་ཆེན་པོ་ཅིག་ཅིག་གི་དེ་ད་རྐུབ་བཀྱག་འདྲ་པོ་ཅིག་ལ་ཡ་ཅིག་ལམ་ལུགས་སྲོལ་འདྲ་པོ་དང་། དེ་ནས་དེ་གི་ཅིག་དཔེར་ན་དབུ་འཛིན་གྱི་ཅིག་ལས་ཀ་ལས་ཕྱོགས་འདི་འདྲ་ཡིན་ཟེར་ཡ་གི་ད་དཔེར་ན་ཕྱི་རྒྱལ་གྱི་ཅིག་བསམ་བློ་བཏང་བ་ཡིན་ན། ཅིག་ཀམ་པ་ནི་གི་པྲེ་སི་ཌེན་ཅིག་ཡིན་ན་ཁོ་ལ་བྱེད་ཆོག་དང་མ་ཆོག་གི་ཅིག་སྒྲིག་གཞི་འདྲ་པོ་ཅིག་ཡོད་རེད་པ། དེ་འདྲའི་ཁོ་གཏན་ནས་ཡོད་མ་རེད་པ། ལགས་སོ། དེ་འདྲའི་མེད་ཡོང་དུས་ད་དེང་སང་དུས་ཚོད་དེ་ཕྱོགས་གཅིག་ནས་ཅིག་ཁ་ཤུགས་ཡོད་མཁན་འདྲ་དང་དངུལ་ཡོད་མཁན་འདྲ་པོ་དེ་འདྲའི་གི་ཅིག་གོ་སྐབས་ལེན་ནས། ཨ་ནི་དེ་འདྲའི་གི་ཅིག་མཚན་ཅིག་འཁྱེར་ཡོང་ན། དེ་ནི་ང་ཚོ་ཚང་མ་ཅིག་སྡོད་མ་བདེ་བ་ཅིག། ལགས་སོ། ཉེན་ཁ་ཚ་པོ་ཅིག། ལགས་སོ། མཐོང་གི་འདུག། དེ་འདྲ་ཡིན་དུས་ད་དེ་ང་ཡིན་ན་ཡིད་ཆེས་གནང་བ་ཐུགས་རྗེ་ཆེ། ཡིན་ན་ད་བྱེད་ཀྱི་མེད་ལ། དེ་ནི་མ་འོངས་པ་ན་ཡིན་ན་ད་དེ་འདྲའི་གི་ཅིག་དབུ་འཛིན་ཟེར་ཡ་དེ་མཚན་དེ་མཚན་གནས་དེ་འདྲ་ཅིག་ད་མེད་ན་འགྲིག་ས་རེད་ཟེར་ནས་དེ་ཟེར་ཞུ་རྒྱུ་བྱུང་། ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་རིན་པོ་ཆེ་གི་སྤྱིར་བཏང་གི་དེའི་ལན་དེ་ཕལ་ཆེར་དྲི་བ་དང་པོ་དང་འབྲེལ་བ་ཅིག་ཆགས་ཀྱི་འདུག། ད་རྩ་བའི་གསལ་བོ་ཕལ་ཆེར་ཅིག་ཆགས་སོང་། ཡིན་ནའང་ད་སྔ་འགྱུར་རྙིང་མའི་དབུ་འཛིན་ཟེར་བ་དེ་ཁྱེད་ཀྱི་དགོངས་པ་བཞེས་སྟངས་ཡིན་ན་དངོས་གནས་ཀྱི་སྔ་འགྱུར་རྙིང་མ་གཅིག་དབུ་འཛིན་གནང་དགོས་ཡོད་ན་ཆ་རྐྱེན་ག་འདྲ་ཅིག་ཚང་དགོས་འདུག། ད་ཚད་གཞི་འདྲ་བོ་ཞིག་ད་དེ་ཞུ་ཁག་པོ་རེད་ལ། དཔེར་ན། ད་ཁོང་རྣམ་པ་ད་ལྟ་དཔེར་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གནང་རེད། དེའི་རྗེས་སུ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ། ད་ཁོང་རྣམ་པས་ཡིན་གཅིག་དངོས་གནས་སྐུ་ཡི་བ་སྤུ་ཁུང་བུ་གི་ཡོན་ཏན་ཙམ་ཅིག་དེང་སང་ཡོད་མཁན་ཅིག་ད་དཀའ་ལས་ཁག་པོ་མེད་འགྲོ་བསམ་གྱི་འདུག་ལགས་སོ། ད་ང་རང་མ་དག་པའི་ངག་དབང་ཡིན་ན་ཅི་ཤེས་རེད་བ། ད་ལྟ་ང་རང་ཚོའི་གནས་སྟངས་ཅིག་གི་ཐོག་ནས་བསམ་བློ་བཏང་ན། དེ་འདྲ་ཅིག་མེད་པ་ཡིན་ན་ད་རྙིང་མ་གཅིག་གིས་ཅིག་དབུ་འཛིན་ཅིག་གནང་དགོས་ན། དངོས་གནས་མཚན་བཞེས་ཅིག་གནང་དགོས་ན་ཡང་། དེ་ནི་དཀའ་ལས་ཁག་པོ་ཡིན་ས་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་དེ་ཡིན་དུས་ད་སྐྱབས་རྗེ་རིན་པོ་ཆེ་གི་ཆེད་ཀྱི་གསུང་བ་ཡིན་ན། ད་རྙིང་མའི་དབུ་འཛིན་ཟེར་བ་དེ་དོན་གྱིས་ད་སྤྱིར་བཏང་དེ་ཡང་རེད་རེད་བ། དེ་སྤྱིར་བཏང་གི་ང་ཚོ་གི་ཅིག་སྤྱིར་བཏང་གི་ཅིག་ཆབ་སྲིད་ཅིག་དང་སྒྲིག་འཛུགས་ཅིག་གི་འཕྲལ་གྱི་དེ་གི་ལས་དོན་བྱེད་ཕྱོགས་ཅིག་དང་འབྲེལ་བའི་ཐོག་ནས་ཟེར་དགོས་རེད་བ། འཛིན་སྐྱོང་ཞིག་གི་དགོས་མཁོ་ཞིག་མ་རེད་བ། ད་རྙིང་མའི་དབུ་འཛིན་ཟེར་ན་ཆོས་བརྒྱུད་ཅིག་གི་རྩ་བའི་དབུ་འཛིན་དངོས་གནས་དེ་ཡིན་པ་ཡིན་ན། ནང་བསམ་བློ་གི་ཐོག་ནས་དད་པ་ཡིད་ཆེས་ཆ་ཚང་བྱེད་ས་ཅིག་དེ་ཡང་གཅིག་མིན་གཉིས་མིན་མ་ཡིན་པར་ཁོ་རང་གཅིག་རྙིང་མ་ཆ་ཚང་ཡིན་པ་ཡིན་དུས། ད་རང་བཞིན་གྱི་ཨོ་རྒྱན་གུ་རུ་རིན་པོ་ཆེ་གི་རྒྱལ་ཚབ་ལྟ་བུ་ཞིག་ཏུ་ཐོན་གྱི། ད་དེ་འདྲའི་ཞིག་གི་ཚད་གཞི་གི་ཐོག་ནས་ཡོང་དགོས་ཡོད་དུས། ད་སྔོན་གྱི་དེ་གི་སྐྱབས་རྗེ་གོང་མ་རྣམ་པ་ལྟ་བུ་ཞིག་དེང་སང་གི་ཆ་ལ་དཔེ་མི་སྲིད་པ་དེ་གི་དཀའ་ལས་ཁག་པོ་ཡིན་ས་རེད་དགོངས་ཀྱི་འདུག་གསུང་བ་དེ་རེད། དེ་འདྲ་ཡིན་དུས་ད་ངས་འདི་ལ་དེ་གི་ད་དགོངས་དག་འདི་དྲི་བ་དེ་དེ་ཙམ་འཁྲུག་འདུག་ཡིན་ན་ཡང་ངས་འདི་དྲི་བ་གསུམ་པ་གཉིས་པ་དེ་ཡིན། དེ་འདྲ་ཡིན་དུས་གི་སྔོན་ཆད་འདྲ་བོ་ཡིན་ན། དཔེར་ན་ང་ཐོག་མར་ད་རྒྱ་གར་སླེབས་པའི་སྐབས་སུ་ད་2005་རེད། དེའི་སྐབས་སུ་ཡིན་ན་ཡང་ད་རྡོ་གྲུབ་རིན་པོ་ཆེ། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ། ད་གྲུབ་དབང་རིན་པོ་ཆེ་ལ་སོགས་པ་མང་ཆེ་བ་དེ་ཞལ་བཞུགས་དེ་ཡོད་རེད། ད་དེའི་སྔོན་ལ་ད་དེ་ད་གི་ད་རུང་སྐྱབས་སྤྲུལ་རིན་པོ་ཆེ་དང་བཅས་པ་ཚང་མ་བཞུགས་དེ་ཡོད་རེད། དེའི་སྐབས་སུ་ཡིན་ན་ད་ཁྱེད་རྣམ་པ་ལྟ་བུ་ཞིག་ཡིན་ན་ཕལ་ཆེར་ད་གཞོན་སྐྱེས་ལྟ་བུ་ཞིག་གི་རེད། དེ་འདྲ་ཡིན་དུས་གི་ཅིག་རང་བཞིན་གི་ཅིག་ཁོང་རྣམ་པ་ཡོད་དུས་གི་ཅིག་ཁོང་རྣམ་པའི་གི་ཕྱག་ལས་དངོས་སུ་མ་གནང་ན་ཡང་ཁྱེད་ཀྱི་ཁ་ཉིན་བཀའ་སློབ་ནང་ལ་དེ་གསུངས་ཤག་ཁི་བསྟན་པ་གསེར་གྱིས་འཛིན་པ་ཟེར་བ་ཅིག་ཡོད་བ། བསྟན་པ་དེ་གསེར་གྱིས་ཟིན་ད་དུས་གི་ཁྱེད་རྣམ་པ་ཅིག་གུ་ཡངས་པོ་དང་ཅིག་ལྷོད་ལྷོད་འདྲ་བོ་ཅིག་ཡོད་རེད་བསམ་གི་འདུག་ད་ད་ལྟའི་ཆ་ལ་ཁོང་རྣམ་པ་ཡང་ཁོ་འཇིག་རྟེན་གྱི་ཆོས་ཉིད་ཟེར་ན་འདྲ་འདྲ། དེ་འདྲའི་གི་ཁོ་རང་ཅིག་མི་རྟག་པའི་ཚུལ་བསྟན་པ་ཡིན་ན་འདྲ་འདྲ། གང་ལྟར་ཡང་དེ་གི་ད་འཇིག་རྟེན་བཤད་སྟངས་ནི་མི་ཐོག་དེ་བརྗེད་འགྲོ་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས་གི་ཅིག་ད་ད་ལྟའི་ཆ་ལ་ཅིག་སྔ་འགྱུར་གི་བསྟན་པ་གི་ཅིག་རྗེས་སུ་ཞུགས་མཁན་གི་དེ་ལྟ་བུའི་ཅིག་མི་རབས་ཁྱེད་དང་ད་མི་རབས་གཅིག་པ་གི་མཉམ་དུ་དེ་གི་འཚར་ལོངས་བྱུང་མཁན་གི་ཅིག་སྔ་འགྱུར་རྙིང་མ་ཅིག་བླ་ཆེན་དང་ད་ཅིག་སྐྱབས་རྗེ་ལ་སོགས་པའི་མཚན་ཡོད་མཁན་མང་པོ་ཡོད་རེད། དེ་ཚོ་གི་ད་འབྱུང་འགྱུར་གི་ཆ་ལ་ཅིག་དགོངས་པ་ག་འདྲ་ཅིག་བཞེས་དགོས་འདུག་དགོངས་ཀྱི་འདུག་ད་དེ་ཅིག་ཏང་གི་ཅིག་བླ་ཆེན་དེ་གི་ཏམ་དག་གི་མཚན་སྐད་ཆ་རྐྱང་པ་མ་རེད། མིན་ན་ཡང་ཁོ་རང་མི་རེ་ངོ་རེ་ནས་དགོངས་པ་ཅིག་ངེས་པར་དུ་བཞེས་དགོས་ཀྱི་རེད་ལ། འགན་ཡང་འཁུར་དགོས་ཀྱི་རེད་བསམ་གྱི་རེད་བ། དེ་འགན་འཁུར་སྟངས་དང་དགོངས་པ་བཞེས་སྟངས་དེ་ག་འདྲ་ཅིག་རེད་ལ། ད་དེ་དཔེར་ན་ང་རང་འདྲ་པོ་ཅིག་ལ་ཆ་བཞག་ན། ད་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་ལོ་མང་པོ་ཅིག་བསྡད། ལོ་མང་པོ་ཅིག་ཤེས་བསྡད་པ་ཡིན་དུས་ཅིག་རིན་པོ་ཆེ་གི་ཕྱག་ལས་གནང་ཕྱོགས་དང་གནང་སྟངས་དང་དགོངས་པ་བཞེས་སྟངས་བཞེས་ཕྱོགས་སྐོར་དེ་གསལ་པོ་ཅིག་ཧ་གོ་བསྡད་ཀྱི་ཡོད་རེད་པ། ལགས་སོ། དེ་འདྲ་ཡིན་དུས་ད་དེའི་གཙོ་བོ་ཅིག་གཞི་བཟུང་ནས་ཅིག་དཔེ་ང་རང་འདྲ་པོ་ལས་ཀ་ཅིག་ལས་དགོས་ན། དཔེར་ན་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་བཞུགས་ཡོད་ན་དེ་ག་འདྲ་ཅིག་གནང་ས་རེད། དེ་དགོངས་པ་ག་འདྲ་ཅིག་གནང་ས་རེད། དེ་རྐྱང་རྐྱང་ཅིག་གཙོ་བོ་བསམ་བློ་བཏང་བྱས་ནས་དེ་ལས་དོན་དེ་ཚོ་ལྟ་བསྡད་ཀྱི་ཡོད། ལགས་སོ། བྱེད་ཁ་བྱེད་ཀྱི་ཡོད། ལགས་སོ། དེ་འདྲ་ཡིན་པ་ཡིན་དུས་ད་ཅིག་ང་རང་ཚོ་ངའི་ལོ་ཚོད་ཙམ་གྱི་སྤྲུལ་སྐུ་རྣམ་པ་ཚང་མ་ང་རང་ཚོ་ཚང་མ་ལ་ད་ཅིག་མིག་ལྟོས་ཡག་པོ་ཅིག་ཡོད་བསྡད་པ་རེད། ལགས་སོ། གཙོ་ཆེ་བ་ཅིག་ད་ང་ཚོ་ཅིག་མིག་ལྟོས་ཡག་པོ་ཅིག་ཡོད་བསྡད་པ་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ད་ཁོང་རྣམ་པས་ཀྱི་ཅིག་མཛད་པ་དེ་ག་འདྲ་གནང་ས་རེད། དེ་གཞི་བཟུང་ཅིག་དེ་ནི་ང་ཚོས་ཀྱི་བསམ་བློ་བཏང་བྱས་ནས་ལས་ཀ་དེ་ལས་ཡ་དེ་གལ་ཆེ་བ་མེད་འགྲོ་བསམ་གྱི་འདུག་ལགས་སོ། དཔེར་ན་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་ཡིན་ན་སྔོན་མ་ང་ལ་གསུངས་མྱོང་། ད་ང་རྙིང་མ་བསྟན་པ་སྤྱི་ལ་བསམ་བློ་བཏང་ནས་ད་ག་ས་ག་ལ་ཆོས་ཚོགས་འདྲ་ཅིག་བཙུགས་ཨུ་ཐུན་བཏང་བསྡད་ཀྱི་ཡོད། བཙུགས་བསྡད་ཀྱི་ཡོད། དེ་ཐམས་ཅད་ངས་དཔལ་ཡུལ་ཆོས་ཚོགས་ཟེར་ནས་མིང་བཏགས་བཞག་ན་ལས་ཀ་ཏོག་ཙམ་ཅིག་ལས་བསྡད་ཀྱི་འདུག་ང་རང་ཅིག་ད་དཔལ་ཡུལ་ཅིག་བསྟན་པའི་འགན་འདྲ་ཞིག་ཡོད་པ་ཡིན་དུས་མ་གཏོགས་དམིགས་ཡུལ་དེ་རྙིང་མ་སྤྱི་ལ་ཡིན་མ་གཏོགས་ང་དཔལ་ཡུལ་རྐྱང་པ་ཅིག་ག་ས་ག་ལ་ཅིག་ཚུགས་ན་བསམ་དེ་བྱེད་ཀྱི་མེད། རྙིང་མ་སྤྱི་ལ་ཡིན། དེ་འདྲ་ང་ལ་བཀའ་གནང་མྱོང་། ལགས་སོ། དེ་མ་ཚད་ཚར་གཅིག་ང་སྐུ་མདུན་ལ་མིག་ཤེལ་ཅིག་གོན་ཅིག་བཅར་ཡིན། དེ་སྐབས་ལ་ཅིག་གཟིགས་བྱས་ན། ད་ལྟ་ཁྱོད་ཚོ་མིག་ཤེལ་གོན་རན་ཡོད་མ་རེད་ཁོ་གསུངས་གི་འདུག་རྒྱུ་མཚན་དེ་ད་རུང་ལས་ཀ་ལས་ཡ་ཡོད་རེད། ད་ལྟ་ནས་ད་ཅིག་མིག་ཤེལ་གོན་ཅིག་མིག་གིས་མཐོང་གི་མི་འདུག་ཟེར་ལབ་མ་ཡོང་གསུངས་ཡོད་ས་རེད། དེ་འདྲ་ཡིན་དུས་དཔེར་ན་སྐྱབས་རྗེ་གྲུབ་དབང་པད་ནོར་ལྟ་བུ་དགོངས་པ་བཞེས་ཕྱོགས་དེ། དང་པོ་རྒྱ་གར་ལ་ཚུར་ཕེབས་ཡོང་དུས་ཅི་གང་མེད་པ་བྱས་ནས་ཕེབས་ཡོང་རེད་པ་ལ། རེད་རེད་རེད། ད་དེ་འདྲས་ཀྱི་གདན་ས་རྒྱ་ཆེན་པོ་བསྐྱོན་མཛད་ཡོད་རེད། དེ་ཡིན་དུས་ད་བླ་མ་རེ་རེ་གིས་ངས་ཁ་སང་ཅིག་སྐད་ཆ་ནང་ལ་མདོར་བསྡུས་བསྡུས་འདྲ་བོ་ཞུས་པ་རེད། བླ་མ་རེ་རེ་གིས་བསྟན་པ་ག་གི་ཕྱོགས་ལ་ཉག་ཕྲ་གི་འདུག་དེ་དགོངས་བྱས་ནས། ལགས་སོ། དེ་ནས་ཕྱར་བ་གྲུ་འདེགས་ཅིག་ཕྱག་ལས་ཅིག་གནང་འདུག་བ་ལ། ད་འདུག་བསམ་བློ་བཏང་ཡོང་དུས་སྐབས་སུ། ལགས་སོ། དེ་ད་ལྟ་ང་རང་ཚོ་ཡིན་ན་ཡང་ཅིག་ངས་དེ་ཅིག་ཨེ་ཐོན་མ་ཐོན་རྐྱང་པ་ཅིག་བསམ་བློ་མ་བཏང་བྱས་ནས། ལགས་སོ། རྙིང་མ་སྤྱི་ལ་ཡ་ད་ག་རེ་ཕན་ཐོགས་ས་རེད། རྙིང་མ་སྤྱི་གི་བསྟན་པ་ལ་ག་འདྲས་བྱས་ནས་ང་ཚོ་ཞབས་ཕྱི་ཞུ་དགོས་ས་རེད། དེ་ཐོག་ལ་དཔེར་ན་ཐུགས་རྗེ་གནང་ཡ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དཔེ་ཆ་བཞག་ན། ད་ང་རང་ཚོ་ཅིག་འདུལ་བའི་བསྟན་པ་དེ་ཉག་ཕྲ་པོ་ཆགས་འགྲོ་གི་འདུག་ལགས་སོ། རྙིང་མའི། དེ་ཡིན་དུས་དཔེར་ན་འབྲུག་འདྲ་པོ་ཅིག་ལ་ཆ་བཞག་ན་ད་རྙིང་མའི་གི་གདན་ས་མང་པོ་ཅིག་ཡོད་བསྡད་པ་རེད། དེ་ནི་ངའི་མཆེད་གྲོགས་ནང་ནས་ད་ད་ལྟ་སྐྱབས་རྗེ་ནམ་སྙིང་རིན་པོ་ཆེ་ཁོང་དཔེ་སྡོམ་བཟང་བྱས་ནས་ཡག་པོ་ཅིག་བཞུགས་བསྡད་ཡོད་རེད། དེ་ཡིན་དུས་ད་ཁྱེད་ཀྱིས་འདུལ་བའི་བསྟན་པ་དེ་སྤེལ་དགོས་ཀྱི་འདུག་ཟེར་ཞུ་ཡ་ང་ཡིན། ལགས་སོ། དེ་བར་དུ་རྩ་ནས་ཁོང་གིས་གནང་མི་འདུག་བ་ལ། ལགས་སོ། ལགས་སོ། དགེ་ཚུལ་སློང་གི་སྡོམ་པ་གནང་མི་འདུག་དེ་ནི་འབྲུག་ལ་ཡོད་པའི་རྙིང་མ་དགོན་སྡེ་ཚང་མའི་གི་དབུ་འཛིན་མཁན་པོ་དེ་ཚོ་ཚང་མ་ཚུར་སྐད་བཏང་ནས་ཞུ་ན་དེ་ངས་བྱས་ནས་དེ་ནི་ཁོང་ལ་ཞུས་པ་ཡིན། ལགས་སོ། ལགས་སོ། དེ་ནི་འདི་འདྲ་བྱས་ནས་ད་ཁོང་གིས་ད་ཁྱེད་དེ་ཨུ་ཚུགས་བརྒྱབ་ན་ད་ངས་ད་མ་འདོན་རང་འདོན་རེད་གསུངས་གནང་ནས། ལགས་སོ། ད་ལྟ་བར་དུ་ཕལ་ཆེར་བརྒྱད་བརྒྱ་དགུ་བརྒྱ་ཅིག་གནང་ཚར་རེད་ལ། དགེ་ཚུལ་སློང་སྡོམ་པ་ད་ལོ་རྟག་པར་གནང་བསྡད་ཀྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་ཅིག་ག་རེ་ལ་གལ་ཆེ་ས་རེད། ག་ན་ལ་ག་འདི་གི་ཅིག་ཕྱག་ལས་ཡག་པོ་གནང་ཐུབ་ས་རེད། དེ་འདྲ་བྱས་ནས་དེ་ང་ཚོ་ད་ཕྱར་བ་གྲུ་འདེགས་ཟེར་ཡ་ཅིག་ཡོད་རེད་པ། ལགས་སོ། དེ་འདྲ་བྱས་ནས་བསྟན་པ་ལ་དེ་ང་རང་ཚོའི་བླ་མ་རྣམ་པས་དེ་འདྲ་གནང་གི་ཡོད་རེད་པ། རེད། དེ་ནི་ང་རང་ཚོས་ད་དེ་འདྲ། ད་བླ་མ་རྣམ་པའི་གནང་སྟངས་སྐོར་ཁྱེད་ཀྱིས་ཁ་ཉིན་བཀའ་སློབ་ནང་གསུངས་བཞག་དེ་ང་ཡང་བསྐྱར་ཅིག་གསུངས་རོགས། ང་ཚོའི་རོང་ཟོམ་བརྙན་འཕྲིན་གྱི་དཔེར་ན་ང་ཚོ་གི་སྐྱབས་རྗེ་རྣམ་པ་ད་མིག་དཔེ་ལྟ་ཟེར་ན་ནི་དཔེ་མཚོན་བྱས་ཁྱེད་ཀྱིས་ད་ཁ་ཉིན་ཅིག་གསུངས་འདུག་བ་ལ། ལགས་རེད། ད་ངས་འདུག་བསམ་བློ་བཏང་ཡོང་དུས་དཔེར་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་མཁྱེན་བརྩེ་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོ་བོ་དབང་རྒྱུན་ལུང་རྒྱུན། ལགས་སོ། དེ་གཙོ་བོ་འཆད་སྤེལ་གནང་འདུག་བསམ་གྱི་འདུག་ལགས་སོ། ད་ལྟ་ང་ཚོ་འདུག་སེ་ཅིག་མཇལ་ཡོང་དུས་ད་ག་ན་ཡང་ན་ངའི་ལོ་ཚོད་ཙམ་གྱི་སྤྲུལ་སྐུ་ཚོ་གི་དབང་ལུང་ཅིག་གནང་ན་ཁོང་རྣམ་པ་གཉིས་ཀྱི་བརྒྱུད་པ་རེད་འདུག་བ་ལ། ལགས་སོ། དེ་ཁོང་རྣམ་པ་བཀའ་དྲིན་གྱིས་དཔེར་ན་མཉན་པ་རིན་པོ་ཆེ་གཏེར་མཛོད་གནང་ན་མཁྱེན་བརྩེ་རིན་པོ་ཆེ་བརྒྱུད་པ་རེད་འདུག་དེ་ནང་བཞིན་གྱི་ཅིག་ད་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་བཀའ་ཆོས་གནང་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། དཔེར་ན་པད་གླིང་གི་ཆོས་སྐོར་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་པད་གླིང་གི་མ་རེད་བ། ཁོང་གཏེར་གསར་རེད་བ། ཡིན་ན་ཡང་པད་གླིང་གི་ཆོས་སྐོར་དེ་ཁོང་གི་བཀའ་དྲིན་གྱིས་ད་ལྟ་མ་ཉམས་པ། ལགས་སོ། བསྡད་དེ་ཡོད་རེད་བ་ལ། དེ་འདྲ་ཡིན་དུས་དེའི་ཕྱོགས་ལ་གཙོ་བོ་ཅིག་ཁོང་རྣམ་པ་དེ་གནང་འདུག་བསམ་གྱི་འདུག་ད་དུང་དཔེར་ན་ཕལ་ཆེར་འབྲི་གུང་སྐྱབས་མགོན་དང་ས་སྐྱ་གོང་མ་དང་མང་པོ་ཅིག་གིས་གསུངས་པ་དེ་ཡིན་ཡང་དེ་ཕལ་ཆེར་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བསམ་སོང་། ད་ད་ལྟ་སང་ཉིན་གནངས་ཉིན་འབྲི་གུང་སྐྱབས་མགོན་གྱི་གདམས་ངག་མཛོད་གནང་གི་ཡོད་རེད། ལགས་སོ། དེ་མཁྱེན་བརྩེ་རིན་པོ་ཆེ་གིས་འདི་ནས་གསན་པ་རེད། ལགས་སོ། འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་འདུལ་བའི་གི་བསྟན་པ་ཐོག་ལ་གཙོ་བོ་ཤུགས་སྐྱོན་མཁན་དེ་ད་ལྟ་ང་རང་ཚོ་འཁྲུལ་ཞིག་རིན་པོ་ཆེ་དང་དེ་ནས་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་རྣམ་པ་གཉིས། ལགས་སོ། དཔེར་ན་ད་བལ་ཡུལ་གྱི་ཤར་ནས་ནུབ་བར་དུ་ལ་ཆ་ཚང་ང་འགྲོ་མྱོང་། ཡང་རི་མཚམས་ཀྱི་ད་ཅིག་ཧི་མ་ལ་ཡ་ད་ལྟ་ཧི་མ་ལ་ཡའི་ཕྱོགས། ད་སྤྱིར་བཏང་ད་རབ་བྱུང་དངོས་གནས་ཀྱི་སྡེ་དང་གོས་དཀར་ལྕང་ལོ་དེ་ཚང་མ་གཅིག་པ་རེད། ཁྱད་ཡོད་མ་རེད། དེ་ཡིན་ན་ཡང་བོད་ཀྱི་ཤར་ཁམ་བུ་ཕྱོགས་ལ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་བཞུགས་བསྡད་པའི་བཀའ་དྲིན་གྱིས་དགོན་པ་ག་པར་སོང་ན་གསེར་ལྡིང་ལྡིང་འདྲ་ཅིག་ལགས་སོ། ཚང་མ་ཆོས་གོས་སྣམ་སྦྱར་བསྣམས་ཡིན། ལགས་སོ། དེ་མ་ཡིན་པའི་གི་ད་ཅིག་ཕྱོགས་གཞན་པ་ནེ་པ་ལ་དེ་ནི་རབ་བྱུང་རྩ་ནས་མཐོང་ཡ་མཇལ་ཡ་མེད་མཁན་འདྲ་པོ་དེ་འདྲ་ཆགས་འདུག་བ། ལགས་སོ། ད་མི་གཅིག་གིས་དེ་ག་ཚད་ཅིག་གི་འཕོ་འགྱུར་གཏུག་ཐུབ་ཡོད་རེད་བ་ལ། ལགས་སོ། ད་སྐྱབས་སུ་མཆི་མི་ཟེར་ཞུ་རུང་གི་མ་རེད། དེ་ཡིན་ན་ཡང་ངས་ནམ་མཁའི་སྙིང་པོ་དེ་རང་ཞུ་ཡིན། མི་གཅིག་གིས་འཕོ་འགྱུར་གཏུག་ཐུབ་ཡོད་རེད། དེ་འདྲ་རེད། ཁོང་རྣམ་པ་གཉིས་དེ་གནང་འདུག་དེ་ནི་ཅིག་རྟོགས་པའི་བསྟན་པ་ཐོག་ལ་གཙོ་བོ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་རྣམ་པ་གཉིས་དེ་འདྲ་མིན་འགྲོ། ཁོང་དཔེ་མ་སྲིད་པ་དྲག་པོ་བཞུགས་ཡག་རེད། དེ་ག་རང་ངོས་ནས་མིག་ལྟོས་ཁྱད་པར་བ་རེད་འདུག་བ། རེད་འདུག་ལ། དེ་དཔེ་མ་སྲིད་རེད་འདུག་བསམ། དེ་ནི་བཤད་སྒྲུབ་ཕྱི་ནང་གི་བསྟན་པ་ཐོག་ལ་ད་དྲུང་པད་ནོར་རིན་པོ་ཆེ་དཔེ་མ་སྲིད་ཀྱི་ཅིག་ཐུགས་རྗེ་རླབས་ཆེན་པོ། ད་ལྟ་ང་རང་ཚོ་རྒྱ་གར་ལུང་པ་ལ་ཅིག་རྙིང་མའི་གི་དགོན་པ་གཅིག་གི་ནང་ལ་ད་མཁན་པོ་ཅིག་མཚན་བཏགས་ས་ཡོད་བསྡད་པ་དེ་ཁོང་གི་བཀའ་དྲིན་ཅིག་ཆགས་བསྡད་ཡོད་རེད། ལགས་སོ། སྔོན་མ་ང་ཚོ་ཅིག་ད་མཁན་པོ་བརྩོན་འགྲུས་ཞུ་མཁན་འདྲ་ཁོང་རྣམ་པ་ཅིག་མཛུབ་གུ་སྟོང་ལ་གྲངས་ཀ་རྒྱག་ཡ་མཁན་པོ་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། ད་ལྟ་དེ་འདྲ་མང་པོ་ཅིག་མཚན་དང་དེ་འདྲ་ཡིན་དུས་ད་ཁོང་རྣམ་པས་ཅིག་བསྟན་པ་སྤྱི་ལ་ཐུགས་བསམ་བཞེས་ནས་ཕྱག་ལས་གནང་བ། ལགས་སོ། དེ་ཧ་ཅང་གི་རླབས་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡིན་ན་ཡང་ཅིག་དེ་ལྟ་བུའི་ཅིག་གར་ད་ལྟ་བཞུགས་བཞིན་པའི་ཅིག་བླ་ཆེན་རྣམ་པ་དང་སྐྱབས་རྗེ་རྣམ་པའི་ངོས་ནས་ཡིན་ན་ཡང་ད་དེ་ལྟ་བུ་ཞིག་གི་མིག་དཔེ་གཟིགས་ནས་དེ་ནས་ཕྱག་ལས་གནང་དགོས་པའི་སྐོར་ལ་ཁ་ཉིན་སྤྱིར་བཏང་གི་གསུང་བ་དེ་ང་གི་ཆ་ཚང་ཉན་ཡིན། ཡིན་ན་ཡང་དེ་རིང་ང་ཚོ་བརྒྱུད་ལམ་འདིའི་ཐོག་ནས་བསྐྱར་དུ་གསུང་བ་དེ་ཡང་དམིགས་བསལ་གྱི་མང་པོ་ཞིག་ལ་དཔེ་མི་སྲིད་པའི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནས་ཁྱེད་ཀྱིས་དེའི་སྐབས་སུ་ད་དེ་བཀའ་སློབ་དེ་གནང་ཡོང་དུས་དེ་ནས་སྤྱིར་བཏང་མང་པོ་ཞེ་པོ་ཞིག་གིས་དེ་ལ་དོ་སྣང་གནང་སོང་། དོ་སྣང་ཟེར་ན་འདྲ་འདྲ་ཧ་ཅང་གི་ཅིག་གར་སོ་གི་ཁྱད་དུ་སྔ་འགྱུར་རྙིང་མའི་ད་ཅིག་མ་མཐའ་ཡང་ང་ཚོ་གི་ཅིག་མཐོང་བསྡད་པ་དེ་ཡང་ཅིག་གྲྭ་ཚོམས་དེ་ཚོའི་ནང་འདྲ་བོ་ཡིན་ན་མང་ཆེ་བ་ཕར་ཚུར་ཅིག་སོ་སོ་གི་རྒྱབ་ལྗོངས་ལ་བཞག་ཡ་དང་བཀུར་ཡ་དང་དེ་འདྲ་བྱས་ནས་དཔེ་མི་སྲིད་པའི་དེ་གི་དེ་དོ་སྣང་གནང་སོང་རིན་པོ་ཆེ། དེ་འདྲ་ཡིན་དུས་གི་དེ་ཁྱེད་ཀྱི་དེ་ལྟ་བུའི་གི་ཅིག་བཀའ་སློབ་ཅིག་ད་ཆེད་དུ་ད་ཁྱེད་ཀྱི་དཔེར་ན་ང་ཚོ་གི་དེ་འདྲའི་གི་དབང་ཆེན་པོ་ཅིག་ཟླ་བ་མང་པོ་ལ་སོང་ནས་མཐའ་མ་དེ་ལ་ང་ཚོ་གི་ད་ཅིག་དེ་འདྲའི་གི་ཆེད་དུ་ཅིག་ཁྱེད་ཀྱི་ཐུགས་ཀྱི་གཏིང་ནས་མ་ཧར་ཅིག་ ད་དེང་སང་འཇིག་རྟེན་ཁ་སྐད་བཤད་སྟངས་ཡིན་ན་ཚོར་བ་ཡོད་པའི་ཐོག་ནས་ཟེར་བ་ཅིག་ཡོད་རེད་བ་ལ། རང་སྤྱིར་བཏང་གི་མ་རེད། ད་དགེ་སྒྲུབ་སྡིག་སྤོང་དགོས་རེད་གསུང་བ་ཙམ་ཞིག་མ་ཡིན་པར་གནད་འགག་མང་པོ་ཞིག་ལ་དགོངས་པ་བཞེས་ནས་དེའི་ཐོག་ལ་ཧ་ཅང་དེ་གི་དགོས་ངེས་ཀྱི་བཀའ་སློབ་ཅིག་གནང་སོང་སྙམ་པའི་ང་ཚོ་ཚོར་བ་དེ་འདྲ་བྱུང་སོང་ལ། དེ་རིན་པོ་ཆེའི་ངོས་ནས་དེ་ལྟ་བུའི་ཅིག་བཀའ་སློབ་ཅིག་ད་འདི་སྐབས་སུ་འདི་འདྲ་ཅིག་གསུང་དགོས་དགོངས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་འདྲ་འདྲ་བ་ཅིག་ཡིན། ད་དམིགས་བསལ་ཅིག་མ་རེད་ལ། ད་ཡིན་ན་ཡང་ད་དབང་ལུང་ཅིག་ཚོགས་ཡོང་དུས་དེ་ག་ལ་དཔེ་མང་པོ་ཅིག་ཕེབས་ཏེ་འདུག་བ་ལ། ལགས་སོ། མང་པོ་ཅིག་ཕེབས་འདུག་དེ་སྤྱིར་བཏང་དབང་འདོན་ས་དེ་འབྲུག་རེད་དེ། ཡིན་ན་ཡང་ད་དེ་ནང་ལ་ཅིག་བླ་མ་མཁན་པོ་ཅིག་ད་དགེ་འདུན་དེ་ཚོ་ད་བོད་སྐད་མ་ཤེས་མཁན་ཕལ་ཆེར་མེད་བསྡད་པ་རེད། ལགས་སོ། དེ་འདྲ་ཡིན་དུས་སྐབས་སུ་དེ་བོད་སྐད་ཀྱི་ཐོག་ལ་ཅིག་ཞུས་བཞག་ན་ད་མི་སྐྱ་ཕོ་མོ་ཚོ་ཅིག་མ་གོ་ན་ཡང་ཁོང་རྣམ་པས་ཅིག་གསན་ན་འགྲིག་ས་རེད་བསམ། དེ་འདྲ་ཅིག་ཞུ་ཡག་གི་ཚོར་སྣང་འདྲ་པོ་ཅིག་བྱུང་སོང་། ལགས་སོ། དེ་ནས་ངས་ཞུས་པ་ནང་བཞིན་གྱི་ད་དེའི་སྐབས་ང་ཚོ་བར་དུ་འབྲེལ་བ་ཅིག་ཆགས་ཚར་རེད། ལགས་སོ། ད་ཟླ་བ་མང་པོ་ཅིག་མཉམ་དུ་གཤིབ་བསྡད་ཡོང་དུས་སྐབས་སུ་ཅིག་ཞུ་ན་ཞུ་བདེ་བོ་འདྲ་པོ་ཅིག་ལགས་སོ། ད་ང་ལ་བླ་མའི་ཡོན་ཏན་དེ་ཡོད་མ་རེད་དེ། ཡིན་ན་ད་ཅིག་བླ་སློབ་ཀྱི་འབྲེལ་བ་འདྲ་ཅིག་ཆགས་ཚར་རེད། ལགས་སོ། དེ་འདྲ་ཡིན་དུས་ད་ཁོང་རྣམ་པས་ཅིག་ཐུགས་བསམ་བཞེས་ཕྱོགས་ལ་དེ་ཁྱད་པར་མེད་འགྲོ་བསམ་ནས། དེ་ནི་ང་རང་གིས་ཅིག་ད་གང་ཞུ་གི་རེད། ཀུན་སློང་བཟང་པོ་ཅིག་གི་ཐོག་ནས་མར་གང་དྲན་པ་དེ་མར་ཞུས་བཞག་པ་རེད། ལགས་སོ། ལགས་སོ། དེ་ནས་ད་དཔེ་ཆ་བཞག་པ་ཡིན་ན་དེའི་མཇུག་ལ་ད་ལྟ་དཔེར་ན་ད་ལྟ་འཕགས་ཡུལ་ལ་ཡིན་ན་ད་རིན་པོ་ཆེ་གསུངས་ནང་བཞིན་རེད། རྣམ་གྲོལ་གླིང་ལྟ་བུ་ཡིན་ན་དངོས་གནས་ཀྱི་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད་འདུག་ག་ད་ཅིག་བསྟན་པ་སྤྱི་ཡི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་ཁ་ཅིག་ལ་སྒེར་གྱི་ཉམས་ལེན་ཚད་མཐོན་པོ་ཡོད་ན་ཡང་བསྟན་པ་སྤྱི་ཡི་ངོས་ནས་ཡང་འཛིན་སྐྱོང་སྤེལ་གསུམ་དང་ནི་བཤད་སྒྲུབ་ཀྱི་ལྟེ་གནས་དེ་མེད་པ་ཡིན་ན་བསྟན་པ་ཅི་ཞིག་གནས་དགོས་ཡོད་ན་ཡང་དཀའ་ལས་ཅིག་འདུག་བ། ད་ལྟ་ཡིན་ན་དཔེར་ན་ལོ་རེ་རེ་ལ་ཅིག་ཧི་མ་ལ་ཡའི་ད་རྒྱ་བལ་འབྲུག་གསུམ་ལ་སོགས་པ་ལ་དགེ་རྒན་བཏང་བ་གི་གྲངས་ཀ་ཆ་ཚང་དེ་ལ་ཕལ་ཆེར་400་500་གི་ཐོག་སོང་དེ་འདྲ་གཏོང་གི་འདུག་དེ་འདྲ་ཡིན་དུས་དེ་འདྲའི་རྒྱ་ཆེན་པོ་རེད་དེ། བོད་ནང་ལ་ཡིན་ནའང་གསེར་རྟ་བླ་རུང་ཆོས་སྒར་རེད། ཡ་ཆེན་རེད། ད་སྒམ་པོ་ཆོས་སྐྱབས་ཀྱི་གདན་ས་ལུམ་མདོ་དེ་ཨ་རིག་བཤད་གྲྭ་ད་ཚང་མ་སྔ་ཕྱི་ང་ཚོ་ཡོད་པའི་སྐབས་སུ་ཡིན་ན་ད་ང་ཚོ་སྔ་འགྱུར་རྙིང་མའི་བསྟན་པ་ཡང་དར་གྱི་སྐབས་སུ་ཅིག་དངོས་གནས་ཀྱི་ཅིག་དབུ་འཛུགས་ས་དང་ད་ལྟའི་ཆ་ལ་ཡིན་ན་དཔེ་མི་སྲིད་པའི་དེ་ནི་ཡག་པོ་ཡོད་རེད་བསམ་འདུག་དེ་རིན་པོ་ཆེ་ཁ་ཉིན་བཀའ་སློབ་ནང་ལ་ཡང་དེ་སོགས་ཀྱི་དེ་གསེར་རྟ་དང་ཡ་ཆེན་ལ་སོགས་པ་མཚན་ཡང་དངོས་སུ་བཏོན་གནང་འདུག་རེད་བ། དེ་བཞིན་དུ་ད་རྒྱ་གར་ལ་དེ་གཅིག་པོ་མ་རེད། སྤྱིར་བཏང་གི་དེ་སྔ་འགྱུར་རྙིང་མ་གི་ད་ཅིག་བཤད་སྒྲུབ་ཀྱི་ལྟེ་གནས་མང་པོ་ཞིག་ཡོད་རེད། དེ་ཚོ་གི་ད་འབྱུང་འགྱུར་གྱི་ད་ཅིག་སྔ་འགྱུར་རྙིང་མ་ལ་ཕྱོགས་གཅིག་ནས་ནི་རབ་བྱུང་དང་སྔགས་པ་ཟེར་ཡང་ཅིག་མཆོད་གནས་ཀྱི་སྡེ་གཉིས་ཟེར་བ་ཞིག་ཡོད་རེད་རོ། ཕྱོགས་གཅིག་ནས་ནི་ཡང་དེང་སང་སྐབས་སུ་ཡིན་ན་དུས་ཀྱི་འགྱུར་འགྲོས་ཀྱི་སྟེང་གི་ཡང་ཅིག་གཞོན་སྐྱེས་དེ་ཚོ་ནང་ཆོས་ལ་དོ་སྣང་ཆུང་རུ་འགྲོ་ཡ་དང་། ཁྱད་པར་དུ་དགོན་པ་ནང་ལ་གྲྭ་པ་བྱེད་མཁན་གྱི་གྲངས་ཀ་ཡང་ཉུང་རུ་འགྲོ་ཡ་ལ་སོགས་པ་ད་ཅིག་དཔེ་ང་ཚོ་གི་ཅིག་བཤད་ཁག་པོ་ཡིན་པའི་འཕོ་འགྱུར་ཡང་མང་པོ་ཅིག་ཡོང་གི་ཡོད་དེ་གི་དེའི་གི་ད་ངས་འདིའི་ནང་དུས་ཀྱི་འགྱུར་འགྲོས་ཞུས་བཞག་ཡོད་དེ། ཤེའོ་རྒྱུ་མཚན་འདྲ་བོ་འདི་ད་དེ་ཚོའི་རིགས་དེ་རེད་ཤོད་གི་ཡོད་རེད། དེ་འདྲ་ཡིན་དུས་དེའི་སྐབས་འདི་ལ་ད་ང་ཚོ་གི་ཅིག་དམིགས་བསལ་གྱི་དོ་སྣང་དགོས་ཡ་འདྲ་བོ་ག་འདྲ་ཅིག་འདུག་དགོངས་ཀྱི་འདུག་ད་སྤྱིར་བཏང་གི་ཕལ་ཆེར་དེའི་དྲི་བ་འདི་འབྲེལ་བ་ཡོད་ས་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ཞུ་དགོས་ན་རེད། ད་སྒྲིག་འཛུགས་དེ་ཚོ་ནང་ལ་ཡང་ལས་ཀ་ལས་སྟངས་དེ་ཅིག་སྔ་མོ་གི་ད་བསམ་བློ་བཏང་སྟངས་འདྲ་པོ་དེ་ཤུགས་ཆེན་པོ་མེད་འགྲོ། དཔེར་ན་ད་བླ་མ་བཟང་པོ་ཅིག་བླ་མ་ཡག་པོ་ཅིག་ཡོད་པ་ཡིན་ན་ད་དེའི་གི་བླ་མ་དེ་གི་བཀའ་དྲིན་ལ་བརྟེན་ནས་དེ་ནི་བསྟན་པ་དེ་དཔེ་མ་སྲིད་ཅིག་ཡག་པོ་ཅིག་ཡར་དར། དེ་མཚམས་མཚམས་ལ་བླ་མ་བཟང་པོ་བླ་མ་ཡག་པོ་ཅིག་དང་མཉམ་དུ་ཡང་ཕྱག་མཛོད་འཇོན་པོ་ཅིག་རེད། དེ་འདྲ་ཅིག་གི་རྐྱེན་གྱིས་དེ་ནི་དཔེ་མ་སྲིད་བསྟན་པ་དེ་དར། ད་ཚང་མས་ཀྱི་དད་པ་དང་མོས་གུས་བྱས་ནས་ཅིག་བསྟན་པ་དེ་ཡར་དཔེ་མ་སྲིད་ཅིག་དར། བླ་མ་དེ་ཅིག་དགོངས་པ་རྫོགས་པ་འདྲ་པོ་དང་ཕྱག་མཛོད་དེ་མེད་ཚར་བའི་རྗེས་ལ་དེ་ནི་ཅིག་ལས་ཀ་མར་མཇུག་སྐྱོང་མ་ཤེས་མཁན་འདྲ་པོ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་གི་སྐྱོན་ཅིག་མེད་འགྲོ་ཟེར་ངས་དེ་དྲན་བསྡད་ཀྱི་འདུག་ལགས་སོ། དཔེར་ན་ཕྱི་རྒྱལ་འདྲ་པོ་ཅིག་ལ་ཆ་བཞག་ན་ད་ཅིག་Oxford University་ཟེར་ཡ་འདྲ་པོ་དང་། དེ་ནས་ཅིག་ད་University་སྐད་གྲགས་ཆེན་པོ་དེ་འདྲ་དེང་སང་ད་ཅིག་ཚང་མས་ཀྱི་དེ་ནས་སློབ་སྦྱོང་བྱེད་ཡིན། གཙུག་ལག་སློབ་གྲྭ། གཙུག་ལག་སློབ་གྲྭ། ཨོ་གཙུག་ལག་སློབ་གྲྭ། ད་ཨ་མེ་རི་ཀ་Yale་ཟེར་ཡ་འདྲ་པོ་རེད་བ། རེད། དེ་ནས་སློབ་སྦྱོང་ཐོན་ཡིན་ཟེར་ཏེ་ཚང་མས་ཀྱི་ཅིག་ད་ཅིག་བརྩི་བཀུར་ཡོད་ས་ཀྱི་མི་ཅིག་ཆགས་བསྡད་ཀྱི་འདུག་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་ཚོའི་གི་ཅིག་ལས་ཀ་ལས་སྟངས་དེ་ཅིག་Principal་ཟེར་ན་རེད། Dean་ཟེར་ན་རེད། ག་ཚོད་བརྗེ་པོ་བརྒྱབ་སོང་ན་ཡང་ཁོ་ཚོའི་གི་སློབ་གྲྭའི་གི་ཅིག་སློབ་སྦྱོང་སྤྲད་སྟངས་དང་སྒྲིག་འཛུགས་དེ་མ་ཉམས་པ་ཅིག་ཁོ་ཚོས་སྐྱོང་ཐུབ་ཀྱི་འདུག་བ་ལ། ལགས་སོ། འོ་ད་དེ་ནང་བཞིན་གྱི་ཅིག་མ་འོངས་པ་ན་ང་ཚོའི་དགོན་པ་དེ་ཚོ་ཡང་ཅིག་ཨིན་ཇི་སྐད་ལ་མ་སོང་ན་ཅིག་system། འདི་གི་ system་འཛིན་སྐྱོང་བྱེད་སྟངས། འཛིན་སྐྱོང་བྱེད་སྟངས་ཀྱི་མ་ལག་འོ་འཛིན་སྐྱོང་བྱེད་སྟངས་ཀྱི་མ་ལག་དེ་འཆར་གཞི་དེ་ཏོག་ཙམ་གལ་ཆེན་པོ་མེད་འགྲོ། ལགས་སོ། དེ་ཅིག་འཆར་གཞི་དེ་ད་དཔེར་ན་དགོན་པའི་གི་ཅིག་དགོན་པ་དེ་ལ་ཡ་ཅིག་ད་ཆོ་ག་ཕྱག་ལེན་ཡིན་ན་རེད། བསླབ་པ་སློབ་གཉེར་ཡིན་ན་རེད། ཅིག་དཔེ་མ་སྲིད་ཡག་པོ་ཡོད་རེད་ཟེར་བའི་གི་ད་སྐད་གྲགས་ཡོད་བསྡད་པའི་དགོན་པ་ཅིག་ཡོད་ན། ད་དེ་ལ་མ་འོངས་པ་ན་ཅིག་མུ་མཐུད་ནས་དེ་གི་ཅིག་མར་སྡུག་རུ་མ་འགྲོ་ཡག་གི་ཅིག་འཆར་གཞི་འདྲ་པོ་ཅིག་གི་དེ་ནི་འཛིན་སྐྱོང་གི་སིས་ཊེམ་དེ་ཡག་པོ་ཅིག་བཟོས་བཞག་ན། ལགས་སོ། དེ་ནི་གང་ཟག་རེ་རེ་གཉིས་རེ་ལ་མ་ལྟོས་པའི་གི་དེ་ནི་ཨིན་སི་ཊི་ཊུ་ཊི་ཟེར་བ་དང་ཚོགས་པ་ཁོ་རང་། རེད་རེད་རེད། དེ་ནི་ཡག་པོ་ཅིག་ སྒྲིག་འཛུགས་ཀྱི་ཐོག་ནས་གནས་ཐུབ་ཡ་དེ། གནས་ཐུབ་ཡ། ལགས་སོ། དེ་ཅིག་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་མེད་འགྲོ་ཟེར་ད། ལགས་སོ། སྔོན་མ་དང་དེང་སང་དུས་ཚོད་འདྲ་གི་ཡོད་མ་རེད། དུས་ཚོད་འགྱུར་བ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་དེའི་ཐོག་ལ་ཡ་ཅིག་ཐུགས་བསམ་བཞེས་ན། དེ་ནི་ཅིག་སིས་ཊེམ་ཟེར་བ་དང་སིས་ཊེམ་དེ་གང་ མ་ལག་འདྲ་བོ་ཟེར་གི་འདུག་ད་འཛིན་སྐྱོང་གི་མ་ལག་འཛིན་སྐྱོང་གི་མ་ལག་དེ་ད་མར་སྡུག་རུ་འགྲོ་གི་མ་རེད། རེད་རེད་རེད། དེ་འདྲ་གཅིག་དེ་བྱས། ཨ་ནི་གཉིས་ཀྱི་ཐོག་ནས་ད་ད་ལྟ་ཆེས་སོང་སོང་རེད། གྲྭ་པ་འཛུལ་མཁན་དཔེ་ཉུང་རུ་འགྲོ་རེད། ལགས་སོ། ད་ལྟ་ལོ་ལྔ་དྲུག་ཅིག་གི་ནང་ལ་དཔེ་ཉུང་རུ་ཕྱིན་ཚར་རེད། ལགས་སོ། དཔེ་མ་ཚད་ཉུང་རུ་ཕྱིན་པ་རེད། བོད་ནང་གི་གནས་སྟངས་ངས་ཞེ་དྲག་ཞུ་ཤེས་ཀྱི་མེད། དེ་ནི་རྒྱ་གར་དང་བལ་ཡུལ་ཧི་མ་ལ་ཡ་རི་རྒྱུད་ལ་དཔེ་མ་ཚད་ཀྱི་ཅིག་ང་ཚོ་སྒེར་གྱི་དགོན་པ་མ་ཚད་གཞུང་གི་དགོན་པ་དེ་ཚོ་ནང་ལ་ཡང་གྲྭ་པ་འཛུལ་མཁན་དཔེ་ཉུང་རུ་ཕྱིན་པ་རེད། ལགས་སོ། དེ་ཉུང་རུ་འགྲོ་དགོས་རྒྱུ་མཚན་གཅིག་དེ་སློབ་གྲྭ་ཡར་རྒྱས་འགྲོ་བཞག་གི་འདུག་ལགས་སོ། ཧི་མ་ལ་ཡ་ཕྱོགས་ལ་སློབ་གྲྭ་དེ་ཚོ་དཔེ་མ་ཚད་ཡར་རྒྱས་འགྲོ་དུས་དེ་ནི་ཕ་མ་ཚོ་གིས་མང་ཆེ་སློབ་གྲྭ་ལ་བཏང་བཞག་ཡོད་རེད་པ། ལགས་སོ། དགོན་པ་ལ་སླེབས་ཀྱི་མི་འདུག་དེ་འདྲ་ཡིན་དུས་ཅིག་དགོན་པའི་གི་གྲྭ་རྩ་འདྲ་པོ་དེ་རྩ་བ་འདྲ་པོ་དེ་གཞི་རིམ་སློབ་གྲྭ་དེ་མེད་འགྲོ་བསམ་གྱི་འདུག་གཞི་རིམ་སློབ་གྲྭ་དེ་ལ་དཔེ་ཤེས་ཡོན་ཡག་པོ་ཅིག་དེང་དུས་ཀྱི་སྤྱི་ཡོངས་ཀྱི་ད་ཅིག་སློབ་གྲྭ་དང་ཅིག་འདྲ་འདྲ་འདྲ་པོ་ཅིག་ང་ཚོ་སློབ་སྦྱོང་སྤྲད་ཐུབ་ན། ལགས་སོ། དེ་ནི་ཕ་མ་ཚོ་གིས་ཅིག་སྤྱི་བཏང་གི་སློབ་གྲྭ་མ་ཡིན་པར་དགོན་པའི་སློབ་གྲྭ་ནང་ལ་ཚུར་དགའ་བ་བྱེད་ཀྱི་འདུག་ལགས་སོ། དཔེར་ན་བལ་ཡུལ་ང་ཚོ་དགོན་པ་འདྲ་པོ་ཅིག་ལ་ཆ་བཞག་ན་གཞི་རིམ་སློབ་གྲྭ་དེ་དཔེ་ཡག་པོ་བཟོས་བཞག་ཡོད། ལགས་སོ། དེ་ཡོང་དུས་ཕལ་ཆེར་ལོ་རེ་རེ་ལ་གྲྭ་པ་འཛུལ་གྱི་ཡིན་ཟེར་མཁན་སྤུ་གུ་70་80་སླེབས་ཡོང་གི་འདུག་ལགས་སོ། སྔར་ལས་མང་རུ་འགྲོ་སོང་། ལགས་སོ། དེ་གང་ཡིན་ཟེར་དུས་ད་དེ་ཅིག་གཞུང་གི་སློབ་གྲྭ་ནང་ལ་བཏང་ན་རེད། དགོན་པའི་སློབ་གྲྭ་ནང་ལ་བཏང་ན་རེད། ཅིག་སློབ་སྦྱོང་གི་ཤེས་ཚད་དེ་འདྲ་འདྲ་སླེབས་ཡོང་གི་རེད་པ། ལགས་སོ། དེ་ནས་འཛིན་གྲྭ་12་ཐོན་ཡོང་དུས་འཛིན་གྲྭ་12་ཀྱི་རྗེས་ལ་གལ་སྲིད་ཀྱི་ད་དགོན་པ་ལ་བསྡད་འདོད་མ་འགྲོ་ན་སློབ་གྲྭ་གཞན་པ་ནང་ལ་འཛུལ་ན་ཡང་དེ་ལག་ཁྱེར་དེ་གིས་འཛུལ་ཆོག་པ་ཆགས་བསྡད་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ཅིག་ད་དེང་སང་མི་ཚང་མ་རྐང་པ་གཉིས་འདྲ་པོ་བསམ་བློ་བཏང་། དེ་རེད་རེད། ཆོས་མགོ་ཐོན་ན་ཆོས་པ་བྱ། ཆོས་མགོ་མ་ཐོན་ན་ཁོ་ཚོང་མགོ་ཅིག་དེ་འདྲ་ཡིན་དུས་གཞི་རིམ་སློབ་གྲྭ་དེ་ཡག་པོ་ཅིག་བཙུགས་མ་ཐུབ་ན་ད་དེ་ཆོས་མགོ་མ་ཐོན་ན་གང་ཡང་མ་ཤེས་མཁན་ཆགས་ས་རེད་བསམ་སྟེ་དེ་ནས་ཕ་མས་ཀྱིས་ཅིག་དགོན་པ་ལ་བཙུགས་གི་མི་འདུག་པ་ལ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དགོན་པ་ཚོ་གིས་ཅིག་གཞི་རིམ་སློབ་གྲྭ་དེ་ལ་དེང་དུས་ཀྱི་ཤེས་ཡོན་དང་མཐུན་པའི་ཐོག་ནས་ཡག་པོ་ཅིག་བཟོ་ཐུབ་ན་དེ་ནས་གྲྭ་རྩ་དེ་དེ་ནས་སླེབས་ཡོང་དུས་དེ་ནས་དེ་ལ་ཅིག་ཆོས་ནང་ནས་ཅིག་སེམས་དེ་སྤར་བསྒྱུར་ནས་ཅིག་ཆོས་ལ་དད་པ་ཡོང་ཆ་དེ་ནས་ཅིག་དགོན་པ་ནང་ལ་མུ་མཐུད་ནས་བསྡད་འགྲོ་དུས་ཁོ་གྲྭ་རྩ་ཆགས། གལ་སྲིད་ཀྱི་ཅིག་དགོན་པ་ནང་ལ་ད་མུ་མཐུད་ནས་བསྡད་འདོད་མེད་ན་ཡང་ཁོ་ད་ཅིག་སློབ་གྲྭ་གཞན་པ་ནང་ལ་འགྲོ་བ་ཡིན་ན་ཡང་སློབ་སྦྱོང་བྱེད་ས་དེ་དགོན་པ་ཡིན་བསམ་དུས་ཡང་དེ་ཅིག་སེམས་ཀྱི་ཚོར་བ་ཅིག་ཆགས་ཡོང་དུས་མ་འོངས་པ་ན་དེ་ཚོ་ཡང་སྦྱིན་བདག་འདྲ་པོ་དང་། རེད་རེད། ཅིག་ག་རེ་ཞུ་དགོས་རེད། བསྙེན་བཀུར་བྱེད་མཁན་འདྲ་པོ་རྩ་བ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ་ལགས་སོ། དེ་ཚོ་དེ་ཅིག་གལ་ཆེན་པོ་མེད་འགྲོ། ལགས་སོ་ལགས་སོ། དེ་འདྲའི་ཉེ་ཆར་དེ་གསུངས་སོང་། སྨོན་ལམ་མཁན་ཆེན་རིན་པོ་ཆེ་ངས་ཕོན་ཡག་ཡང་ཅིག་བཀའ་མོལ་ཞུས་ཡིན་ལ། ལགས་སོ། ཁོང་གིས་གསུངས་དུས་ང་ཚོའི་དགོན་པ་ནང་དེ་ཅིག་པག་ལ་ཡིན་བསམ་མཁན་འདྲ་བོ་ད་འདི་ཚོ་དྲང་མོ་ད་གཏམ་ཞིག་རེད་བསམ་བསྡད་མཁན་དེ་འདྲ་རྗེས་མ་གྲྭ་པ་ལོག་སོང་རྒྱུ་དེ་འདྲ་ཡོད་རེད། རྗེས་མ་ནིའུ་ཡོག་དེ་ཚོ་དང་དེ་ཚོ་རྗེས་མ་ཐུག་འོང་དུས་ད་དེ་ཚོ་དགོན་པ་ལ་ཤ་ཞེན་ཆེ་རུ་སོང་པ་དེ་ཅིག་ཞབས་ཏོག་བསྙེན་བཀུར་ཅིག་དངོས་གནས་ཡིན་ད། ད་ང་ཚོ་དེའི་ནང་ནས་འདུག་མྱོང་བ་གི་འདུ་ཤེས་ཅིག་ཡོད་རེད་བ། ཚོར་བ་དེ་གཏིང་ཟབ་རུ་སོང་ནས་ད་འདི་ཚོ་འདི་འདྲ་ཅིག་འགྲོ་བཞག་པ་དེ་གི་ཡང་ཅིག་ཕྱོགས་གཅིག་ནས་ཡང་དགོན་པ་ལ་ཞབས་འདེགས་ཞུ་འདུག་བ་བསམ་ཡ་དེ་འདྲ་ཡོང་གི་འདུག་གསུངས་འདུག་དེ་དེང་སང་ཡིན་ས་རེད། ཁྱད་པར་དུ་དཔེར་ན་ཧི་མ་ལ་ཡའི་རི་ཁུལ་ད་དེ་འདྲ་ཡིན་ན་གཅིག་ན་ད་ལྟ་གཞི་རིམ་གྱི་སློབ་གྲྭ་ཡོད་པ། གཉིས་དེ་དེ་ཡང་གཞུང་ལ་དེབ་སྐྱེལ་ཡོད་ཡ་དེ་གལ་ཆེན་པོ་རེད་འདུག་དེ་གཞུང་གི་སྒྲིག་འཛུགས་ཀྱི་ཁྱབ་ཁོངས་དེ་རྒྱལ་ཁོངས་དེ་ངོས་ལེན་མེད་པ་ཡིན་ན་ཡང་དེ་ནི་དཀའ་ལས་རྒྱག་དགོས་ན་ཅི་མ། བལ་ཡུལ་འདྲ་པོ་ཆ་བཞག་ན་བོད་ཡིག་གི་ཐོག་ལ་ད་མིང་དེ་བོད་པ་ཟེར་ལབ་གི་ཡོད་མ་རེད། བོ་དྷ་བྷ་ས་གི་ཐོག་ལ་འཛིན་གྲྭ་12་བར་དུ་ལ་དེབ་སྐྱེལ་བྱས་ཚར་རེད་ལ། ཨོ་ལགས་སོ། བོད་ཡིག་རང་གི་ཐོག་ལ་འགྲོ་ཆོག་གི་རེད། ཨོ་ལགས་སོ་ལགས་སོ། ནེ་པ་ལི་སྦྱང་དགོས་ཀྱི་རེད་པ་ལ། རེད་རེད། བོད་ཡིག་རང་གི་ཐོག་ལ་ད་ཤེས་རིག་ལས་ཁུངས་ཀྱི་ངོས་ལེན་ཡོད་པའི་གི་ཡིག་ཆ་བཟོས་ཚར་རེད། དེ་གི་ཅིག་མ་འོངས་པ་ན་ཧི་མ་ལ་ཡ་མི་རིགས་དེ་ཚོ་ཅིག་ད་གྲྭ་པ་བྱས་ན་འདྲ་མ་བྱས་ན་འདྲ་རང་རང་སོ་སོ་གི་ཅིག་རིག་གཞུང་བདག་སྐྱོང་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། ལགས་སོ་ལགས་སོ། ད་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་རེད་འདུག་ཁྱད་པར་དུ་ད་ལྟ་ང་ཚོ་དེ་དངོས་གནས་གང་ཟག་གཅིག་གི་ཆེ་མཐོང་དང་ནི་གཟི་བརྗིད་ལ་བརྟེན་ནས་བསྟན་པ་གནས་བསྡད་པ་ཞིག་དང་། དེང་སང་ཁོ་རང་དེ་གང་ཟག་དེ་ལ་འཕོ་འགྱུར་སོང་ནའང་གཞི་རིམ་གྱི་སྒྲིག་འཛུགས་དེ་ད་བརྟན་པོ་ཞིག་གནས་ཐུབ་ཡག་གི་དེ་གི་འཛིན་སྐྱོང་གི་མ་ལག་ཡག་པོ་ཞིག་དགོས་རེད་སོང་བ་དེ་དང་ནི་དེ་བཞིན་དུ་ནི་ད་ལྟ་རྩ་བ་དེ་གཞོན་སྐྱེས་དེ་འདྲའི་གི་ད་ཅིག་གཞི་རིམ་གི་སློབ་གྲྭ་དེ་ཡག་པོ་ཅིག་ཡོད་ན་དེའི་ནང་ནས་ངེས་ཅན་ཅིག་ཡར་དགོན་པའི་ནང་འཛུལ་ཡོང་གི་རེད་བ། ཨ་ནི་ན་ནིང་གི་ཉིན་ཕ་ཡུལ་ལ་དེ་ག་རང་རེད་ཤག་ཕ་ཡུལ་གི་མང་པོ་ཅིག་གི་དགོན་པའི་སློབ་གྲྭ་དང་པོ་བཙུགས། དེའི་ནང་གི་གྲྭ་ཆུང་དེ་ཚོ་ཡར་བཙུགས་དེ་འདྲ་ཅིག་འདུག་ད་དེང་སང་ཡང་ཅིག་ཁོར་ཡུག་གི་དབང་གིས་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། དེ་འདྲ་རེད། དེ་འདི་དེ། དེ་དེའི་བཀའ་སློབ་ད་དགོངས་ཚུལ་ཟེར་ན་འདྲ། དེ་དགོངས་འཆར་དེ་གཉིས་ཀ་དེ་ཧ་ཅང་གི་དེ་གི་གལ་འགངས་ཆེན་པོ་རེད་འདུག་བསམ་གི་འདུག་དེ་འདྲ་ཡིན་དུས་ད་འདི་གི་འདི་ནི་ ད་ངའི་དྲི་བ་དེ་ག་འདྲ་ཡིན་ཟེར་ན། སྤྱིར་བཏང་གི་ད་ལྟའི་ཆར་ད་ཞེ་ཆེན་ད་སྐྱབས་རྗེ་རིན་པོ་ཆེ་ཁྱེད་ཀྱི་དེ་འདྲའི་དམིགས་བསལ་གྱི་དེ་གི་ད་ཅིག་འབྲེལ་བ་ཡོད་པ་ཟེར་ན་འདྲ་འདྲ། ཁྱེད་རང་དེ་འདྲའི་གི་དེ་གི་ད་ཞེ་ཆེན་འདྲ་བོ་ཡིན་ན་ཅིག་བལ་ཡུལ་གྱི་ཞེ་ཆེན་ཡིན་ན་ཅིག་བཤད་གྲྭ་སྒྲུབ་གྲྭ་སྨན་ཁང་ད་ཅིག་དགོན་པ་ད་སློབ་གྲྭ་དང་བཅས་པའི་དེ་གི་དེ་མ་ལག་ཡང་ཧ་ཅང་ཅིག་དེ་ཚགས་ཚུད་པོ་དང་རྒྱ་ཆེན་པོ་རེད། ཁྱད་པར་དུ་བོད་ནང་ལྟ་བུ་ཞིག་ཡིན་ན་ཡང་དཔེ་མི་སྲིད་པའི་དེ་ནི་ངའི་གོ་ཐོས་ལྟ་བུ་ཡིན་ན་ཡང་དེ་གི་ད་ལྟའི་ཆ་ལ་ད་ཞེ་ཆེན་བཤད་གྲྭ་ཟེར་བ་དེ་ཅི་ད་སྔོན་ཆད་ཡིན་ན་ཞེ་ཆེན་བཤད་གྲྭ་དེ་དཔེ་ཡང་ཀོང་སྤྲུལ། ཞེ་ཆེན་ཀོང་སྤྲུལ་དང་ད་དེའི་སྐབས་སུ་དེ་ཞེ་ཆེན་བཤད་གྲྭ་ཟེར་བ་བྱུང་འདུག་ལ། དེ་བོད་པ་སྤྲུལ་སྐུ་ཞེ་ཆེན་བཤད་གྲྭ་ནང་རྟག་པར་ཕེབས་ཡ་དང་། ང་ཚོ་སྤྲུལ་སྐུ་དགོན་པ་གི་ཡང་སྔོན་ཆད་དེ་གི་མཁན་པོ་སྤྲུལ་སྐུ་མང་པོ་ཅིག་ཞེ་ཆེན་བཤད་གྲྭ་ནས་ཕེབས་ཡོད་རེད། ང་ཐོག་མ་དཔེ་ཆ་ལྟ་ས་དེ་ང་ཚོ་ད་སྤྲུལ་སྐུ་བཤད་གྲྭ་ནང་ལ་མཁན་པོ་ཐུབ་དགའ་ཟེར་ཅིག་ཡོད་རེད། དེ་དགུང་ལོ་བགྲེས་པ་ཅིག་ཡོད་རེད། དེ་སྤྱི་ཚོགས་རྙིང་པ་ཞེ་ཆེན་བཤད་གྲྭ་གི་ནང་ནས་ད་མཁན་ཆེན་གང་ཤར་དང་བོད་པ་སྤྲུལ་སྐུ་དང་འདི་རྣམ་པ་འདི་ནས་ཆོས་ཤེས་ཡོད་རེད་འདུག་ལ། དེ་ནི་ཞེ་ཆེན་བཤད་གྲྭ་སྔོན་ཆད་ནས་ཡང་དེ་འདྲ་ཡོད་ཡོད་པ་རེད་འདུག་དེང་སང་ཡིན་ན་དཔེ་མི་སྲིད་པ་རྒྱ་ཆེན་པོ་དེ་འདྲ་རེད་འདུག་ད་ཡིན་ན་ཡང་ཅིག་སྤྱིར་བཏང་གི་ད་ལྟ་གོང་དུ་ཞུས་པ་དང་འདྲ་བོ་རེད། ཅིག་སྔ་འགྱུར་གྱི་མ་དགོན་གཞན་པ་དང་དེ་གི་ཆོས་སྡེ་དེ་ཚོ་གི་གནས་བབ་སྤྱིར་བཏང་གི་ཡག་པོ་ཡོད་རེད། ད་ཡིན་ན་ཡང་ད་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་འབྲེལ་བའི་ཆ་ནས་ཅིག་འབྱུང་འགྱུར་གྱི་ཆ་ལ་ཡང་དེ་རིགས་གཞན་པ་གི་ཅིག་བཀའ་སློབ་འདྲ་བོ་དེ་ཅིག་དགོངས་ཚུལ་དེ་འདྲ་ཅིག་གསུངས་ཡོད་པས་ལ། ད་གསུང་འཕྲིན་ལྟ་བུ་ཞིག་རེད་འགྲོ་རེད་བ་ལ། བརྒྱུད་ལམ་འདི་བརྒྱུད་ནས་ཡང་མང་པོ་ཅིག་གསན་འགྲོ་གི་ཡོད་དེ། ད་ད་ངས་གོང་ད་འདི་ཁ་སྣོན་བལྟས་ཚར་ཅིག་ངའི་དྲི་བ་བདུན་པ་དེ་གཙོ་བོ་ད་ལྟ་བོད་ནང་སྤྱི་ལ་ཅིག་ཡང་ཅིག་ཁོར་ཡུག་དམིགས་བསལ་ཅིག་གི་འོག་ན་ཡོད་དེ་གི་དེ་ལ་དམིགས་པའི་དེ་གི་ཡང་ཅིག་བཀའ་སློབ་ཅིག་གཉིས་པ་དེ་ད་དེ་ལས་གཞན་པའི་ཧི་མ་ལ་ཡའི་རི་ཁུལ་ལ་སོགས་པ་ལ་ཡང་ཆེད་དུ་གི་ཡང་དེ་ལ་དམིགས་ནས་ད་དེ་བཀའ་སློབ་ཡིན་པ་གཅིག་པ་ཡིན་པ་ལ་དེ་ཡིན་ལ། ལགས་སོ། ད་ང་ཚོ་དགོན་པའི་གི་ད་མཁན་པོ་སློབ་དཔོན་བཤད་གྲྭ་ཐོན་ཆོག་མང་པོ་ཡོད་བསྡད་པ་ཡིན་དུས། དེ་ཚོའི་ཏོག་ཙམ་ཅིག་གཞོན་སྐྱེས་ཚོ་ལ། གྲྭ་པ་མ་ཡིན་ན་ཡང་གཞོན་སྐྱེས་ཚོ་ལ་ཏོག་ཙམ་ཅིག་ཆོས་ཀྱི་གོ་བ་སྤེལ་ཏོག་ཙམ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ལགས་སོ། ད་ང་རང་ཚོ་ཅིག་ཁྲིད་དགོས། དབང་རྟུལ་ཆོས་ཀྱི་རྗེས་འབྲང་དང་། དབང་རྣོན་ཆོས་ཀྱི་རྗེས་འབྲང་དང་། དབང་རྟུལ་དད་པའི་རྗེས་འབྲང་། དེ་རེད་ད། དབང་རྟུལ་དད་པའི་རྗེས་འབྲང་གི་མི་རབས་དེ་རྫོགས་འགྲོ་གི་ཡོད་རེད་བ་ལ། ལགས་སོ་ལགས་སོ། དེ་ཚོ་ཡང་ཅིག་ཡག་པོ་རེད་འདུག་དེ་ཚོ་ད་ཡག་པོ་མ་རེད་ཟེར་ཡ་མི་འདུག་ཅིག་ནི་ཅིག་དཔེ་སྐྱབས་སུ་མཆིའོ་ཟེར་ཅིག་བསམ་བློ་དོགས་པ་འདྲ་དེ་འདྲ་རྩ་ནས་མེད་པའི་ཅིག་སྐྱབས་སུ་མཆིའོ་ཟེར་དད་པ་བྱས་ནས་ཡོང་བསྡད་མཁན་ཅིག་ཡོད་བསྡད་པ་རེད། ལགས་སོ་ལགས་སོ། དེ་མི་རབས་དེ་དཔེ་སེམས་གཙང་མ་ཅིག་གི་ཐོག་ནས་དད་པ་ཡོད་བསྡད་པ་རེད་བ། ལགས་སོ། ད་མ་འོངས་པ་གི་མི་རབས་དེ་ད་དེ་དེ་འདྲས་ཀྱི་ཅིག་དད་པ་བྱེད་མཁན་ཏོག་ཙམ་དཀའ་ལས་ཁག་རུ་འགྲོ་གི་མེད་འགྲོ། ད་དཔེར་ན་ཧི་མ་ལ་ཡ་རེད། ཕལ་ཆེར་བོད་ནང་ལ་ཡང་ཡོང་མདོག་ཁ་པོ་རེད་བ། ལགས་སོ། དེ་འདྲ་ཡིན་དུས་ད་ཆོས་ཀྱི་ཅིག་གནད་འདྲ་པོ་དང་རྒྱུ་མཚན་ཅིག་གི་ཐོག་ནས་མར་ཅིག་བཤད་ཡོང་དུས། ཅིག་ཤེས་ཡོན་ཡོད་མཁན་འདྲ་དང་དེ་ནས་ཅིག་བསམ་བློ་ཡོད་མཁན་འདྲ་པོ་ཅིག་གི་རང་བཞིན་གྱི་ཅིག་སེམས་ཆོས་ལ་ཚུར་ཅིག་དད་པ་སྐྱེ་ཡོང་གི་འདུག་བ་ལ། ལགས་སོ། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཅིག་དགོན་པའི་གི་ད་ཅིག་དམིགས་བསལ་གྱི་མཛད་རིམ་འདྲ་པོ་ཚོགས་ནས་དེ་ནས་ཅིག་མི་སྐྱ་ཕོ་མོ་ཚོ་ལ་དེ་ནས་ཆོས་བཤད་ཀྱི་ལས་རིམ་སྤེལ་གནང་ཡ་དེ་མ་འོངས་པ་གི་ཅིག་མི་རབས་དེ་ཚོ་གི་ཅིག་ད་རུང་མུ་མཐུད་ནས་ཅིག་ནང་ཆོས་ལ་དེ་ནས་དད་པ་ཆེ་རུ་འགྲོ་ཡ་དང་། མུ་མཐུད་ནས་འབྲེལ་བ་ཡོང་བ་དེ་ཚོ་ཅིག་མཛད་སྒོ་ཚོགས་ཡ་དེ་ཚོ་གལ་ཆེན་པོ་མེད་འགྲོ། ལགས་སོ། དེ་ནས་ཧི་མ་ལ་ཡའི་མི་རིགས་ཚོ་ཡིན་ན་ཡང་ངས་བཤད་བསྡད་ཀྱི་ཡོད། ད་ཅིག་མ་འོངས་པ་གི་མི་རབས་ཚོ་གི་ཆེད་དུ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྐྱང་པ་ཅིག་ལ་བསམ་བློ་མ་བཏང་ན་མི་རབས་མ་འོངས་པའི་གི་དེ་ནས་གཞོན་སྐྱེས་ཚོ་གི་ཅིག་འཛམ་བུ་གླིང་འདི་ནང་ལ་ད་མ་ཡག་པོ་བྱས་ནས་འཚོ་དགོས་ན་ཅིག་ཏོག་ཙམ་ཅིག་ནང་ཆོས་ཀྱི་ཅིག་བསམ་བློ་ཅིག་མ་སླེབས་པ་ཡིན་ན་དཀའ་ལས་ཁག་པོ་ཆགས་ཀྱི་རེད། གང་ཡིན་ཟེར་ན་དུས་ཀྱི་འགྱུར་བ་ཆེན་པོ་ཅིག་ལགས་སོ། དེ་ནས་འཕྲུལ་ཆས་དང་ཅིག་འདྲ་མི་འདྲ་མང་པོ་ཅིག་སླེབས་ཡོང་དུས་དེ་ལ་བརྟེན་པའི་གི་སེམས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད་བ། ལགས་སོ། དེ་ནས་སེམས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ད་དེ་ལ་དེ་ནས་ཐབས་ཤེས་དེ་ད་ཆོས་ཀྱི་སྒོ་ནས་ཅིག་ཁོ་རང་ཚོ་བསམ་བློ་བཏང་ཡ་འདྲ་བོ་ཅིག་ད་ལྟ་ནས་ཅིག་སློབ་སྦྱོང་ཐེབས་སོང་ན་དེ་ནས་མ་འོངས་པའི་མི་རབས་ཚོ་ལ་དངོས་གནས་ཀྱི་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་ལབ་བསྡད་ཀྱི་ཡོད། ལགས་སོ། དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་ཅིག་མཛད་རིམ་འདྲ་པོ་དེ་ཅིག་ལྷག་པར་དུ་མི་སྐྱ་ཕོ་མོ་ནང་ནས་གཞོན་སྐྱེས་ཚོ་ལ་ཕར་དེ་ཚོ་ཆོས་སྤེལ་ཡག་གི་ལས་རིམ་འདྲ་པོ་དེ་ཚོ་དགོན་པ་ཚོ་གིས་མཛད་གནང་ཐུབ་སོང་བ་ཡིན་ན་དེ་ནས་ཅིག་ཡུལ་མི་ཐམས་ཅད་ལ་ཅིག་ཕན་ཐོགས་ཡག་ཆེན་པོ་ཞིག་ཡོང་ས་རེད་བསམ་ལ་དེ་ཚོར་གི་འདུག་ཞུ་ཡིན། ལགས་སོ། དེ་ནས་ང་འདིའི་དྲི་བའི་ནང་ལ་མི་འདུག་ལ། ད་དེ་འཕྲོས་ནས་དེ་ཅིག་དྲན་སོང་། དེ་དཔེར་ན་ང་ཚོ་དེང་སང་ད་མཁན་པོ་ སློབ་དཔོན་དེ་འདྲ་ཐོན་མཁན་མང་པོ་ཡོང་གི་ཡོད་རེད། ད་དེ་དཔེ་མི་སྲིད་པ་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད། དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྔན་ཆད་ཡིན་ན་མཛུབ་མོ་བགྲང་ཐུབ་པ་ཅིག་ཡིན་པ་ལ་དེང་སང་བརྒྱ་ཕྲག་མང་པོ་ཐོན་གི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་ཞིག་ནས་ང་ཚོ་སྔ་འགྱུར་རྙིང་མ་གི་ཐུན་མོང་མ་ཡིན་པའི་ཕ་ཆོས་ཟེར་ཡོང་དུས་ཀྱི་ད་དེང་སང་མང་པོ་བཤད་གི་འདུག་དེ་དངོས་ཡོད་གནས་ཚུལ་དེ་འདྲ་རེད་བསམ་གི་འདུག་དཔེར་ན། འཇམ་མགོན་མི་ཕམ་རིན་པོ་ཆེས་མཛད་པའི་ད་གི་རོང་ཟོམ་ཆེན་པོ་གི་བླ་མའི་རྣལ་འབྱོར་ཞིག་ཡོད་ལ། དེའི་རྒྱབ་ལོགས་ན་ད་འདི་ན་འདུག་འདི་ན་ཡོད། ངས་དེ་བྲིས། དེ་གི་རྟེན་དང་བརྟེན་པའི་སྙིང་པོ་ནང་རྒྱུད་གསུམ་ཟེར་ཚིག་དེ་ཡོང་གི་འདུག་བ། ད་ནང་རྒྱུད་སྡེ་གསུམ་ཟེར་བ་ད་ང་ཚོ་མ་ཧཱ་ཨ་ནུ་ཨ་ཏི་ཟེར་བ་དེ་སྤྱིར་བཏང་གི་བདག་ཀྱང་སྐྱེ་བ་ཀུན་ཏུ་མགོན་ཁྱོད་ཀྱི། རླབས་ཆེན་འཕྲིན་ལས་སྤེལ་བའི་བྲན་གྱུར་ནས། རྟེན་དང་བརྟེན་པའི་སྙིང་པོ་ནང་རྒྱུད་གསུམ། མཁའ་ཁྱབ་ཞིང་དུ་འཛིན་སྐྱོང་སྤེལ་གྱུར་ཅིག་གསུངས་ཏེ། ཁོ་དམིགས་བསལ་གྱི་བསྟན་པ་སྤྱི་དང་ཡིན་དང་ཡིན་དུ་དེའི་ནང་ནས་ནང་རྒྱུད་སྡེ་གསུམ་ཟེར་འོང་དུས་ང་ཚོ་སྔ་འགྱུར་རྙིང་མའི་ཕ་ཆོས་ཆགས་བསྡད་ཡོད་རེད་བ། ད་དེ་ཡང་འཛིན་སྟངས་དེ་ཡང་ཅིག་མར་ཅིག་གསང་བ་སྙིང་པོ་ཡིན་ན་མར་བཤད་ཤེས་པ་ཙམ་ཞིག་མ་ཡིན་པར། ཁ་ཉིན་གཅིག་ལ་དྲ་ཚོམས་གཅིག་གི་ནང་ལ་རིན་པོ་ཆེ་དེ་འདྲ་ཅིག་ཀ་ཐོག་གི་དེ་ནས་མཁས་པ་ཅིག་སྔོ་བསངས་ཀརྨ་དགེ་ལགས་ཟེར་བོད་ནང་མཁས་དབང་ཞིག་རེད་འདུག་ཁོང་གིས་གསུང་གི་འདུག་ཁོང་སྔ་མོ་ཀ་ཐོག་ནས་གསང་བ་སྙིང་པོ་ཞུས་དུས་ཀྱི་ད་མཁན་པོ་དེ་ད་ང་ཚོ་ད་ལྟ་ཆ་རྐྱེན་མི་འཛོམས་གོ་མ་གཏོགས་དངོས་གནས་ཡིན་ན་གསང་བ་སྙིང་པོ་གི་སྒྲུབ་པ་འཚོགས་ནས་སྒྲུབ་པ་དང་དེ་གི་མར་ཡོངས་ཤེས་གཉིས་ཀ་སྦྲེལ་ནས་འགྲོ་དགོས་རེད་གསུང་གི་འདུག་ད་དེ་དངོས་གནས་རེད་འདུག་བ། དེ་སྔ་འགྱུར་རྙིང་མའི་དེ་འདྲ་ཡིན་དུས་ཀྱི་ཡང་ཁྱད་པར་དུ་ང་ཚོ་དབང་གི་ཆུ་བོ་ཆེན་པོ་བཞི་ལ་སོགས་པ་བཤད་ཡོང་དུས་ཡང་ཅིག་ཕྱག་བཞེས་འཕྲིན་སྒྲུབ་ཀྱི་ཆུ་བོ་ཟེར་བ་ལྟ་བུ་ད་ཅིག་ལག་ལེན་ཡང་འགྲོ་དགོས་ཡ་མང་པོ་ཞིག་ཅིག་འདུག་བ། དེའི་ནང་ལ་ད་མ་འདང་བ་ཡོད་རེད་བསམ་གི་འདུག་ང་རང་སྒེར་འདྲ་བོ་ཡིན་ན་ཡང་མ་འདང་བ་ཆ་ཆེན་པོ་ཡོད་ལ། དཔེ་ཆ་བཞག་པ་ན་སོ་སོ་ཡིན་ན་སློབ་སྦྱོང་གང་ལ་གང་འཚམ་ཏོག་ཙམ་བྱས་ཡིན། དེ་ཡིན་ན་དཀྱིལ་འཁོར་དང་ཕྱག་ལེན་དང་འཆམ་དང་མང་པོ་ཞིག་ཁྱོན་ནས་ཤེས་གི་མེད་ལ། མི་ཤེས་པ་དེ་ཞན་ཆ་ཞིག་ཡིན་པ་ཧ་གོ་གི་ཡོད། ཡིན་ན་ད་ལམ་སང་འགྱུར་བ་བཏང་ཐུབ་གི་མི་འདུག་བ། ད་དེ་དུས་ཚོད་ད་དེ་འདྲའི་ཁ་ཤས་ས་མང་པོ་འདུག་ཡིན་ན་དེའི་ཐོག་ལ་རིན་པོ་ཆེ་གི་ད་ང་ཚོ་རྙིང་མ་བུ་ཅིག་ཐུན་མོང་མ་ཡིན་པའི་དེ། ཅིག་དཔེ་ཆ་ལྟ་ན་ཡང་ཅིག་ལྟ་སྟངས་དང་དེ་གི་ཅིག་མདོ་སྔགས་ཟུང་འཇུག་ལག་ལེན་དང་དེ་གཞུང་ཟུང་འཇུག་གི་ཐོག་ནས་ཅིག་ཡང་ད་ལྟའི་ཆ་ལ་ཅིག་སློབ་སྦྱོང་གནང་སྟངས་དང་འགྲོ་ཡ་རེ་འགྲོ་སྟངས་ཤིག་ཡོད་རེད་བ། ད་ཐད་ཀར་ཞུས་པ་ཡིན་ན་དཔེ་མཁན་པོ་སློབ་དཔོན་ལ་སོགས་པ་ཤེས་ཡོན་གང་ལ་གང་འཚམ་གྱི་ཚིག་འགྲེལ་རྒྱབ་ཤེས་ན་ཡང་དེ་གི་ཕ་ཆོས་རང་གི་སྟེང་ནས་ཡང་ཅིག་དེ་ལ་ཞན་ཆ་ཡང་བཟོས་སྲིད་ཀྱི་རེད་བ། ཅིག་ད་རུང་འཐུས་ཤོར་ཟེར་ན་འདྲ་འདྲ་ཡ་ད་དུང་བལྟས་ཚེ་དེ་ལས་ཡག་ཅིག་དགོས་ཡ་དེ་འདྲའི་ཕ་ཡང་ཁ་ཤས་ཀྱིས་ཡང་དཔེ་ཆ་བ་ཟེར་ནས་ད་ཅིག་རྩ་ཆེན་པོ་མ་ཡིན་པ་ཟེར་ནས་ཡང་ཅིག་ཆོ་ག་རྐྱང་རྐྱང་བྱས་ནས་ཡང་ནང་དོན་མ་གོ་ན་དཀའ་ངལ་ཞིག་རེད་བ། དེ་འདྲ་ཡིན་དུས་གི་དེའི་ཐོག་ལ་ཅིག་གཟིགས་ཚུལ་དང་ཅིག་བཀའ་སློབ་དེ་འདྲ་ཅིག་ཡོད་བ། དེ་ཆེད་གསུང་ཡ་དེ། མཐོང་སྣང་འདྲ་བོ་ཟེར་ག་རེད། ལགས་རེད། ད་ཆེད་གསུང་ཡ་དེ་དེ་བདེན་པ་རེད་ཤག་ལ། ད་དཔེར་ན་དགོན་པ་གཅིག་གི་ནང་ལ་ཅིག་ད་ང་ཚོས་བཤད་སྒྲུབ་གཉིས་ཟེར་གི་ཡོད་རེད། ད་སྒྲུབ་པ་དེ་ད་ཕལ་ཆེར་ཆོ་ག་ཕྱག་ལེན་དང་ད་མཚམས་བསྙེན་སྒྲུབ་དེ་ག་དེ་ཆགས་ཀྱི་ཡོད་རེད། བཤད་པ་དེ་ད་དེ་གའི་དཔེ་ཆ་ཚིག་ཡ་དེ་ཆགས་ཀྱི་ཡོད་རེད་པ། ལགས་སོ། ད་བཤད་གྲྭ་དེ་དཔེ་ཡར་རྒྱས་འགྲོ་བའི་སྐབས་སུ་ཡང་ཅིག་སྒྲུབ་པ་དེ་མར་དེ་ཚོ་ཉམས་འགྲོ་གི་འདུག་ཡང་ཁ་ཤས་སྒྲུབ་པ་དེ་གཙོ་བོ་སྟོན་ཆེན་ཡོང་དུས་ཡང་བཤད་པ་དེ་ཞེ་དྲག་མེད་དེ་ག་འདྲ་བོ། དེ་འདྲ་འདྲ་བོ་ཏོག་ཙམ་ཆགས་བསྡད་ཀྱི་མེད་འགྲོ་བསམ་ཚོར་བ་ཡོང་བསྡད་ཀྱི་འདུག་དེ་འདྲ་ཡོང་དུས་ཅིག་བཤད་སྒྲུབ་གཉིས་ཀ་གི་ཐོག་ལ་དེ་ནས་ཚང་མས་ཡ་ཅིག་ཚུར་ད་ཅིག་ཟུང་འབྲེལ་ཅིག་ཐོག་ནས་གནང་ཡ་དེ་དངོས་གནས་མ་འོངས་པ་ནས་གལ་ཆེན་པོ་འདྲ་བོ་ངས་སྔས་མ་ཅིག་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད་དེ། ད་ལྟ་ལག་ལེན་དམིགས་བསལ་བྱུང་མ་སོང་། དཔེར་ན་ང་ཚོ་ད་ཅིག་བཤད་གྲྭ་ཡིན་ན་ད་ལོ་རིམ་དགུ་འདྲ་པོ་ཅིག་ཟེར་གྱི་ཡོད་རེད། ལོ་རིམ་དགུ་ཡིན་དུས་ད་དང་པོ་ཅིག་དབུ་མ་དང་དེ་ནས་ཅིག་ཤེར་ཕྱིན་འདྲ་པོ་དེ་ཚོ་བྲིས་ཏེ་ད་ཅིག་མདོ་ཡི་སློབ་གྲྭ་བྱེད་ཕྱིན་དེ་གས་དེ་སློབ་སྦྱོང་བྱེད། དེ་ནས་སྔགས་ཀྱི་སློབ་གྲྭ་སླེབས་ཡོང་དུས་སྔ་བའི་དེ་ནས་ཅིག་སྒྲུབ་པ་སྒྲུབ་ཆེན་དང་འབྲེལ་ནས་བྱས་ནས་དེ་ནས་དཀྱིལ་འཁོར་ཆོ་ག་ཐིག་རྡུལ་ཚོན་དེ་ཚོ་ཐམས་ཅད་ཅིག་བསླབ་ཡོང་དུས་ཅིག་སྔགས་ཀྱི་སྒྲུབ་པ་སྒྲུབ་ཆེན་ཉམས་ལེན་བྱེད་མཁན་དེ་ཚོ་གང་ལ་གང་འཚམ་ཅིག་གིས་ཅིག་སྔགས་ཀྱི་ཆོ་ག་སློབ་སྦྱོང་བྱེད་མཁན་ཅིག་གིས་ཚུར་འདོན་པ་ཡིན་ན་ཅིག་མཚན་ལྡན་འདྲ་བོ་ཆགས་ས་རེད་བསམ་བསམ་ཅིག་དེ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། ལགས་སོ། དེ་འདྲ་ཡིན་དུས་ཅིག་ད་དཔེར་ན་ཞེ་ཆེན་འདྲ་པོ་ཅིག་ལ་མཚོན་ན་ངས་ཚར་ཁ་ཤས་ཞུས་པ་ཡིན་ཏེ། ཡིན་ན་ཡང་ཁ་ཤས་ཅིག་གིས་ཏོག་ཙམ་ཅིག་ཐུགས་ལ་བབས་མ་བབས་འདྲ་ཅིག་རེད། དཔེར་ན་ཆོ་ག་ཕྱག་ལེན་དེ་ཚོ་རེད། ད་སྔ་མོ་དུས་ཚོད་བསྐལ་པ་བཟང་པོའི་སྐབས་ཀྱི་ཅིག་འཆར་གཞི་རེད་འདུག་བ་ལ། ལགས་སོ། དཔེ་མ་སྲིད་ཡུན་རིང་པོ། ལགས་སོ། ཞོགས་ཀས་ཅིག་ནམ་ལངས་མ་ལངས་ནས་དགོང་དག་མུན་མ་རུབ་བར་དུ་ལ་དེ་ནི་འདོན་དགོས་ཡ་འདྲ་པོ། ལགས་སོ། དེ་འདྲ་བྱས་ཡོང་དུས་ད་འདོན་མཁན་དེ་ལ་དཔེ་དཀའ་ལས་འཕྲད་འགྲོ་གི་འདུག་བ། ལགས་སོ། དེ་འདྲ་ད་དེ་ནང་ལ་ད་ཅིག་སྔ་མའི་གི་རྒྱལ་བ་གོང་མའི་གི་ཕྱག་བཞེས་རེད། དེ་ཐམས་ཅད་རྒྱུན་སྐྱོང་དགོས་ཀྱི་རེད་དེ། ད་དུས་ཚོད་དང་བསྟུན་པའི་ཏོག་ཙམ་འགྱུར་བ་གཏང་དགོས་མེད་འགྲོ་བསམ་སོང་། ལགས་སོ། གལ་ཆུང་བ་རེད་དེ། དཔེར་ན་ཉི་མ་གཅིག་ལ་ཇ་ཚར་18་ཟེར་ཡ་འདྲ་པོ་བྱུང་བ་རེད། ད་དེ་འཐུང་ཐུབ་ཡ་རྩ་ནས་མི་འདུག་ཨ། ལགས་སོ། དེ་ཇ་18་འཐུང་གཅིན་པ་བཏང་ག་མ་འགྲོ་ན་གཟུགས་པོ་ནད་པ་ཆགས་ས་རེད་བ། ལགས་སོ། ད་དུས་ཚོད་དྲན་འདྲ་བོ་དང་དེ་ནས་དབྱངས་དུས་ཚོད་དྲན་ཏོག་ཙམ་ཅིག་དེ་ དེང་སང་གི་ཅིག་ང་ཚོ་གི་ལག་ལེན་བསྟར་ཐུབ་པ་ཅིག་ལགས་སོ། དཔེ་ཆ་བཞག་ན་ད་ལྟ་དེ་ད་ཐེ་ཝན་འདུག་བ་རེད། ཕྱི་རྒྱལ་འདུག་བ་ལ། དེ་འདྲ་བྱེད་ཀྱི་འདུག་བ་ལ། དཔེར་ན་ང་ཚོ་སྒྲུབ་མཆོད་འདྲ་པོ་ཚོགས་ཀྱི་ཡོད། ཕྱི་རྒྱལ་དུ་སྒྲུབ་མཆོད་ཚོགས་ཀྱི་ཡོད་ཟེར་ཡོང་དུས། སྒྲུབ་ཆེན་ཚོགས་ག་ཡོང་མཁན་ཚོ་ཁོང་ཚོ་སྒོར་མོ་སྤྲད་དགོས་རེད་བ་ལ། ལགས་སོ། ད་དེ་སྒྲུབ་ཆེན་གྱི་ཆ་རྐྱེན་འདི་ཆེད་དུ་དཔེ་ཌོ་ལར་200་300་སྤྲད་ནས་པེ་ཤག་སྤྲད་ནས་སྒྲུབ་ཆེན་ཚོགས་ག་ཚུར་ཡོང་གི་འདུག་བ། རེད། ད་ང་ཚོ་ཕལ་ཆེར་ཧི་མ་ལ་ཡ་དང་བོད་ལ་ཕལ་ཆེར་གཅིག་པ་ཡིན་གྱི་རེད། སྒྲུབ་མཆོད་ཚོགས་ག་ཤོག་ཟེར་ཡོང་དུས་ཕལ་ཆེར་མང་ཆེ་ཅིག་ཁྲལ་སེལ་ཡག་གི་ཅིག་ཁྲལ་སེལ་བཟོ་འདྲ་པོ་ཅིག་ད་མ་ཡོང་ན་དགེ་བསྐོས་བཀའ་བཀྱོན་བཏང་གི་རེད་བསམ་ཡག་འདྲ་པོ་ཅིག་བླ་མ་དགོངས་པ་ཚོམ་གི་རེད་བསམ་ཡག་ཚོར་བ་དེ་མ་གཏོགས་ཅིག་རང་གི་དད་པ་དང་སྤྲོ་བ་བྱས་ནས་ཚོགས་མཁན་དེ་ཉུང་ཉུང་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ་ལ། ལགས་སོ། ད་དེ་འདྲ་ཆགས་སོང་ན་ད་ཅིག་ཁྲལ་སེལ་འདྲ་པོ་ཅིག་དང་ཅིག་དད་པ་སྤྲོ་བ་མེད་པ་ཅིག་གི་ཐོག་ནས་དེ་འདྲ་བྱེད་དགོས་ན་ཡུན་རིང་པོ་ཅིག་རྒྱུན་སྐྱོང་ཐུབ་ས་མ་རེད་གོ་བསམ་པ་འདྲ་པོ་ཅིག་འདུག་ལ། དེ་ཡིན་དུས་ད་ཁྱེད་གསུངས་པ་ནང་བཞིན་དཔེ་ཆ་གི་སློབ་སྦྱོང་བྱེད་དོན་གོ་དེ་ནས་ཅིག་དཔེར་ན་བསྐྱེད་རིམ་རྫོགས་རིམ་དེ་ཚོ་གྲས་གང་ལ་གང་འཚམ་ཅིག་དེ་ཉམས་ལེན་བྱེད་ཤེས་མཁན་ཅིག་རྐྱང་རྐྱང་ཅིག་ད་མང་པོ་མ་བྱུང་ན་ཡང་གྲྭ་པ་ཉུང་ཙམ་བྱུང་ན་ཡང་དཔེ་མང་པོ་མ་བྱུང་ན་ཡང་ཉུང་ཙམ་ཅིག་ཚད་ལྡན་ཡག་པོ་ཅིག་དེ་ནས་ཚོགས་ཐུབ་སོང་ན་དེ་ཚོགས་མཁན་ཡིན་ན་ཡང་ཅིག་གང་ཞུ་རེད། དགའ་བ་དང་སྤྲོ་བ་གི་ཐོག་ནས་བྱས་ཡོང་ན་དཀའ་ངལ་དེ་ཡོང་གི་མ་རེད་པ། ལགས་སོ། དེ་ནས་ཅིག་ཆོ་ག་ཕྱག་ལེན་དེ་ཚོ་ཡིན་ན་ཡང་དུས་ཚོད་དང་བསྟུན་པའི་གི་ཏོག་ཙམ་འགྱུར་བ་བཏང་ཡག་གི་དུས་ཚོད་སླེབས་མེད་འགྲོ་བསམ་གི་འདུག་ལགས་སོ། ད་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་རེད་འདུག་བསམ་གི་འདུག་དེ་མཐའ་གཉིས་སུ་མ་ལྷུང་བ་ཞིག་དེ་རེད་བ། མ་གཏོགས་དངོས་གནས་ད་ལྟ་གསུངས་པ་ལྟར་དེར་ཇ་སྐྱོར་རྒྱུན་དང་ཆབ་གསང་མ་ཕེབས་དེ་འདྲའི་དེང་སང་འཕྲོད་བསྟེན་རིག་པ་དངོས་གནས་ན་དེ་ག་ལས་འདུག་ཁྱད་པར་དུ་དེ་འདྲའི་ཕྱོགས་ལ་དེང་སང་ལྟ་ས་མཐོང་ས་མང་པོ་ཅིག་ཡོང་ནི་ཡོང་རྒྱུ་མང་པོ་ཅིག་ཡང་ད་དེ་ཡོང་ས་མ་རེད་བསམ་ཡ་འདྲ་བོ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཡང་ཅིག་རྩ་བའི་སྒྲོམ་གཞི་ལ་འགྱུར་བ་མ་བཏང་ནས་དུས་ཚོད་དང་མཐུན་པ་གང་ལ་གང་འཚམ་རེ་འགྱུར་བ་བཏང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་དེ་ནས་འདིའི་མཇུག་དེ་ལ་ང་ད་ལྟ་དྲི་བ་དགུ་པ་དེ། ད་སྔ་ཕྱི་ཡིན་ན། སྔ་འགྱུར་རྙིང་མ་ཟེར་ཡོང་དུས་གི་མང་ཆེ་བ་ཞིག་བོད་ནང་ལ་བསམ་བློ་བཏང་སྟངས་རེད། གདན་ས་མ་དགོན་ཆེན་པོ་དྲུག་ལ་སོགས་པ་ཟེར་ནས་དེ་འདྲ་རེད། དེ་ནས་ད་ལྟའི་ཆ་ལ་ཡིན་ན་རྒྱ་བོད་འབྲུག་གསུམ་ལ་སོགས་པ་ཟེར་ནས་ད་དེ་འདྲའི་བྱས་ནས་ཡང་ཁྱབ་ཁོངས་རྒྱ་ཆེ་རུ་འགྲོ་གི་ཡོད་རེད། དེའི་སྒང་ལ་ད་དེང་སང་ཡིན་ན་ནུབ་ཕྱོགས་དང་དེ་ནས་རྒྱ་ཡུལ་ལ་སོགས་པ་ཡང་ཁྱབ་ཁོངས་མང་པོ་ཞིག་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་བོད་བརྒྱུད་ནང་བསྟན་དེའི་ནང་ནས་ཅིག་སྔ་འགྱུར་རྙིང་མ་བོད་ཀྱི་རྗེས་འཇུག་དེ་ཚོ་ད་མང་པོ་ཡོད་རེད་བསམ་གི་འདུག་ཁྱད་པར་དུ་ད་རིན་པོ་ཆེ་དེ་རིང་ང་ཚོ་བཅར་འདྲི་དང་ལེན་གནང་ས་དེ་ད་ཐེ་ཝན་རེད་བ་ལ། ཐེ་ཝན་ན་ད་ཁྱེད་རྣམ་པའི་ནང་ཆོས་ཚོགས་ཡོད་རེད། སྤྱིར་བཏང་གི་ཚང་མ་ཡོད་དུས་གི་ད་དེ་དགོན་པ་ཡང་ཁ་ཤས་ཡོད་ས་རེད། དེ་གཙོ་བོ་ཅིག་སྒྲུབ་གྲྭ་དང་དེ་འདྲའི་གང་ལ་གང་འཚམ་དེ་ཡོད་ས་རེད། ཡིན་ནའང་གཙོ་བོ་དེ་ད་ཆོས་ཚོགས་མང་ཐག་ཆོད་ཅིག་རྩ་བའི་ཆ་ནས་དུས་ས་དུས་འཇོག་ཐེ་ཝན་དེ་ཆོས་ཚོགས་མང་པོ་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་དེའི་ངོས་ནས་ད་དེ་ང་རང་གི་བསམ་ཚུལ་ཅིག་ཡོད། དེ་གང་རེད་ཟེར་ན་དཔེར་ན་སྔ་འགྱུར་རྙིང་མ་འདྲ་བོ་ཡིན་ན་ཆོས་ཚོགས་མང་པོ་བཙུགས་ཡོད་ན་ཡང་ཆོས་ཚོགས་དེ་ཚོའི་ནང་ལ་ཅིག་ཚད་ལྡན་གྱི་ཅིག་ཕར་བླ་མ་དེ་ཚོ་ཕར་ཅིག་ད་ཅིག་ཞབས་བརྟན་ཡིན་ན་རེད། འདོན་པ་ཡིན་ན་རེད། ཅིག་ཆོས་ཡང་ཕྲན་བུ་རེ་གསུངས་ན་རེད། བླ་ཆེན་རྣམ་པ་ཡང་ཕེབས་དུས་དབང་ལུང་ཁྲིད་གསུམ་རེ་གནང་། ད་བླ་ཆེན་རྣམ་པ་དབང་ལུང་ཁྲིད་གསུམ་གནང་ཡ་དེ་ཡང་ཅིག་རང་བཞིན་གྱི་ཚང་མས་གི་ད་དབང་ལུང་ཁྲིད་གསུམ་གནང་ཟེར་འོང་དུས་ཀོ་བླ་ཆེན་རྣམ་པའི་དམིགས་བསལ་གྱི་དེ་གི་ཕྱག་ལས་ཅིག་ཆགས་བསྡད་ཡོད་པ་འདྲ་བོ་ཞིག་རེད། ད་ག་རེ་ཟེར་དགོས་ར། ཁྱད་པར་དུ་ད་དངོས་གནས་ཀྱི་ཉམས་ལེན་གནང་མཁན་ཅིག་ཡིན་ན་ཡང་ཁྱེད་རྣམ་པ་ལྟ་བུ་ཅིག་ཕེབས་དུས་དེ་སྐལ་བ་བཟང་པོ་རེད། ད་གོ་སྐབས་དེ་རྩ་ཆེན་པོ་རེད་བསམ་ནས་དེ་ལ་བརྟེན་ནས་དབང་ཅིག་གསུང་རོགས་བྱེད་ཟེར་གི་གསོལ་བ་བཏབ་དུས་ད་ཁྱེད་རྣམ་པས་ད་ག་རང་གནང་གི་ཡོད་རེད། དེ་ཡང་དངོས་གནས་ཚུལ་དང་དེ་ག་རང་བསམ་གི་འདུག་ཡིན་ནའང་ད་ངས་འདི་ནས་ཁ་ཐུག་ཞུས་པ་ཡིན་ན་དེ་ལ་ཡང་མཚམས་མཚམས་མ་ཞན་ཆ་ཞིག་ཡོང་གི་འདུག་ད་བླ་ཆེན་རྣམ་པ་ཚང་མ་དབང་རེ་གནང་ནས་ཕེབས་སོང་བ་འདྲ་བོ་ཅིག་བྱས་ཏེ་ཁོང་ཚོ་གི་ནང་དོན་དང་རྒྱབ་ལྗོངས་འདྲ་བོ་གང་ཡང་གསལ་བོ་ཅིག་མང་པོ་ཞིག་གིས་གོ་གི་མི་འདུག་ད་རྙིང་པ་ཁ་ཤས་ཀྱིས་གོ་གི་ཡོད་རེད། གསར་པ་དེ་ཚོ་དེ་བས་ཀྱང་མགོ་འདྲ་མ་ཚོས། ད་ང་བྱིན་རླབས་ཅིག་ཐོབ་སོང་བསམ་ན་ཡང་དེ་གི་ཕུགས་རྒྱང་རིང་པོ་གི་ཅིག་བོད་ཀྱི་ནང་བསྟན་དེ་ད་ཅིག་དང་ཁྱད་པར་དུ་སྔ་འགྱུར་རྙིང་མ་ཡིན་ན་འདྲ་ཐེ་ཝན་དང་འདི་གི་དར་ནས་ད་ལོ་བཅུ་ཕྲག་མང་པོ་ཟིན་ན་ཡང་རྩ་བ་ཚུགས་ཡ་ལ་དཔེ་དཀའ་ལས་འདུག་བསམ་གི་འདུག་ད་ད་ལྟ་རྨང་གཞི་འདྲ་བོ་ཅིག་སྤྱིར་བཏང་གི་ཡོད་རེད། དེ་ཡིན་ན་དེ་དངོས་གནས་ང་ཚོ་གི་བསྟན་པ་སྤེལ་སའི་ཁྱབ་ཁོངས་དེ་བོད་དང་རྒྱ་བོད་འབྲུག་གསུམ་རྐྱང་པ་བསམ་བློ་མ་བཏང་བར་འདི་ནས་ཡང་ཁོ་རང་འོ་ནི་གཉིས་ཚར་རེད། ད་རྨང་གཞི་གཅིག་ནས་ཡོད་རེད། འདི་ནས་ཡང་ད་ཅིག་བསྟན་པ་དངོས་གནས་དེ་ཡར་ཡོང་མི་ཆོག་པ་ཅིག་ད་མ་རེད་བ། དེ་འདྲ་འདི་དེའི་ཐོག་ལ་ད་བླ་ཆེན་རྣམ་པ་ནས་བཟུང་སྟེ་སྤྱིར་བཏང་གི་དེ་ཚང་མ་གི་དགོངས་པ་བཞེས་སྟངས་དེ་ད་དུང་ཏོག་ཙམ་ཞིག་ག་རེ་ཟེར་དགོས་རེད། ན་ནིང་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཕེབས་དུས་ད་དེའི་སྟེང་ལ་དཔེ་བཀའ་སློབ་ཐེངས་མང་པོ་གནང་རེད་ལ། ཡིན་ནའང་སྤྱིར་བཏང་གི་མང་པོ་ཞིག་ཡིན་ན་དེའི་སྟེང་ལ་ཅིག་དགོངས་པ་འདང་ངེས་ཅིག་བཞེས་ཀྱི་མེད་པ་འདྲ་བོ་ང་རང་སྒེར་གྱི་ཚོར་གི་འདུག་དེ་ལ་ཅིག་ང་ཚོ་འབྱུང་འགྱུར་གྱི་ཆ་ལ་ཡིན་ད་དེ་སྤྱི་ཚོགས་ལ་ཅིག་ཡང་ཁ་ཤས་ཀྱིས་ནི་རྒྱ་ཡུལ་དེ་འདྲ་ཕེབས་དུས་ད་རྒྱབ་ལ་རེ་ཟེར་ནས་ཡང་སྤྱི་ཚོགས་ཕར་དེ་འདྲ་རེད། དེ་ཡང་བྱེད་ཡ་མི་འདུག་རེད་བ། དེ་འདྲ་ཡིན་ན་ཡང་སོ་སོའི་ངོས་ནས་ཡང་ས་ཆ་འདི་ན་ཡོད་དུས་ཅིག་འགན་ཅིག་ཁུར་ནས་ཕྱག་ལས་ཅིག་གནང་ནས་ ས་ཆ་འདི་ན་ཡོད་པའི་ཐེ་ཝན་གྱི་སྔ་འགྱུར་རྙིང་མ་གི་སྐོར་ཡང་ཅིག་བཤད་སྒྲུབ་ཀྱི་ལྟེ་གནས་རེད། དེའི་ཁྱད་པར་དུ་མི་མང་རང་གི་ངོས་ནས་དེའི་རྒྱུན་འཛིན་པ་ཅིག་སྐྱེད་སྲིང་བྱེད་ཐུབ་ཡག་གི་ལམ་ཁ་ཅིག་གི་ཐོག་ལ་གོམ་པ་སྤོ་དགོས་རེད་བསམ་གྱི་འདུག་དེ་རིན་པོ་ཆེ་དགོངས་ཚུལ་ག་འདྲ་ཡོད། དེ་ཁྱེད་གསུང་ཡ་གཟིགས་ཚུལ། ནའང་དེ་ཁྱེད་གསུང་ཡ་དཔེ་ཡག་པོ་དཔེ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལ། ང་ཡིན་འདི་ན་བསམ་གྱི་འདུག་ད་འདི་ན་ཅིག་ཕེབས་ནས་ཅིག་དབང་ཅིག་གནང་། དེ་ནས་དེ་དབང་དེ་ཡང་ཅིག་ལམ་སང་ཅིག་དཔེ་དེ་སྔོན་གནང་མ་གནང་བའི་དབང་ཆེན་པོ་རེད། ཅིག་ནུས་པ་ཆེན་པོ་རེད་ཟེར་མཁན་འདྲ་པོ་རྐྱང་རྐྱང་ཅིག་གསུངས་བཞག་སྟེ། དེ་ཅིག་ཕྱོགས་གཅིག་ནས་དད་པ་དག་སྣང་དེ་ང་རང་ཚོ་ཅིག་དེ་ག་ཚོད་ག་ཚོད་སྦྱང་ཐུབ་ཀྱི་ཡོད་མེད་ཧ་གོ་གི་མ་རེད་བ་ལ། དེ་འདྲ་ཡིན་དུས་དཔེར་ན་ད་ལྟ་ད་ཐེ་ཝན་གཅིག་པ་འདྲ་པོ་ཅིག་རེད། ཕྱི་རྒྱལ་ལ་བསམ་བློ་བཏང་ཡིན་ན་མཆོད་ལྕམ་དྲུང་པ་ཞུ་མཁན་ཕེབས་རེད་བ་ལ། ད་ཁོང་ཏོག་ཙམ་སྤྱོད་པ་སྐྱབས་སུ་མཆི། མཁན་པོ་གང་ཤར་སློབ་མ་རེད་དེ་ཡོད་རེད། དེ་ཡིན་ན་ཡང་འཆར་གཞི་དེ་ཁོང་དཔེ་མ་སྲིད་ཡག་པོ་བཞག་མཛད་ཡོད་རེད་ལ། ལགས་སོ། དང་པོ་གཅིག་རྩ་ནས་ནང་པ་གི་སྐད་ཆ་རྩ་ནས་མེད་པ་ཐོག་ལ། ད་ཕྱི་རྒྱལ་ཟེར་མཁན་དེ་ཅིག་གཙང་སྦྲ་དང་དཔེ་ཆ་རྐང་པ་འོག་ལ་བཞག་ཡག་འདྲ་པོ་དང་ཅིག་ད་དེ་འདྲ་གཙང་མ་བཙོག་པ་དེ་ཞེ་དྲག་ཁོང་ཚོ་ཧ་གོ་གི་མི་འདུག་བ་ལ། རེད་རེད། ཁོང་ཚོས་གཙང་མ་བཙོག་པ་དེ་ཅིག་སོ་སོ་དང་ང་ཚོས་བསམ་བློ་བཏང་སོ་སོ་རེད་འདུག་བ། ལགས། དེ་འདྲ་ཡིན་དུས་དང་པོ་ཁོང་གིས་དེ་འདྲའི་རྐྱང་རྐྱང་སློབ་སྦྱོང་ཅིག་སྤྲད་ནས། ཅིག་དཔེ་ཆ་དེ་ཚོ་ཡར་མཐོ་སར་བཞག་དགོས་ས་འདྲ་པོ་དང་ཅིག་རླུང་རྟ་དང་དེ་འདྲའི་སྐོར་སློབ་སྦྱོང་སྤྲད་ནས། དེ་དང་མཉམ་དུ་ཅིག་བློ་སྦྱོང་གི་ཉམས་ལེན་འདྲ་པོ་དེ་གནང་ནས། ཁོ་རང་ཚོས་ཅིག་སློབ་མ་ཚོས་ཅིག་ཧ་མ་གོ་བའི་ཐོག་ལ་ག་ལེ་ཅིག་ནང་པ་ཆགས་ཚར་ཡོད་རེད་ཁོང་ཚོ། ལགས་སོ། དེ་ནས་ནང་པ་ཆགས་ཚར་ན་དེ་ནས་ཨ་ལས་དང་པོ་གསང་སྔགས་ཀྱི་དབང་དེ་ཚོ་རྩ་ནས་མ་གནང་སྔོན་ལ་དང་པོ་ཅིག་སྤྱི་བཏང་གི་བཀའ་ཆོས་འདྲ་པོ་དེ་འདྲ་གནང་ཅིག་བདེན་པ་བཞི་ལ་སོགས་པ་དེ་འདྲ་ཅིག་གི་ཐོག་ནས་སྤྱི་བཏང་གི་ཅིག་ངོ་སྤྲོད་འདྲ་པོ་དེ་འདྲ་གནང་ཅིག་གྲ་སྒྲིག་གནང་། དེ་ནས་སྔ་པའི་ཅིག་སློབ་མ་རྙིང་པ་རེད་དེ། དེ་ནས་སྔ་པའི་ཅིག་གསང་སྔགས་ཀྱི་ཆོས་དེ་ཚོ་རིམ་པ་བཞིན་དུ་དེ་ནས་མར་ཅིག་གནང་ཅིག་འཆར་གཞི་དཔེ་མ་སྲིད་ཡག་པོ་བཟོས་མཛད་ཡོད་རེད། ལགས་སོ། ད་དེ་དེང་དུས་ཀྱི་ཅིག་ད་ཐེ་ཝན་དང་ཕྱི་རྒྱལ་ཚོ་ཕལ་ཆེར་འགྲོ་སྟངས་གཅིག་པ་རེད། མི་ཚང་མ་བྲེལ་བ་ཡོད་རེད། ལས་ཀ་ལས་མཁན་ཡོད་རེད། ལས་ཀ་ལས་དེ་དགོས་ཡིན་དུས་སྐབས་སུ་ཅིག་ལས་ཀ་ཡང་ལས་པའི་ཞོར་ལ་ཉམས་ལེན་ཡང་དེ་བྱེད་ཆོག་ཡ་འདྲ་པོ་ཅིག་ལས་ཀ་ལས་ཞོར་ལས་ཞོར་ལ་ཡང་སྔོན་འགྲོ་བཏང་དགོས་ཡ་འདྲ་པོ། ལགས་སོ། དུས་ཚོད་སྤྲད་དེ་དཔེ་ཁོང་གིས་འཆར་གཞི་ཡག་པོ་བཞག་མཛད་འདུག་ལགས་སོ། དེ་ནང་བཞིན་ཅིག་ང་རང་ཚོ་དཔེ་གལ་ཆེ་ས་རེད་བསམ་གྱི་འདུག་ལགས་སོ། ད་ངས་ཅིག་དེ་འདྲ་པོ་ཅིག་འགོ་བཙུགས་ནས། སྔོན་མ་རྡོ་རྗེ་གདན་ལ་འགོ་འདྲ་པོ་ཅིག་བཙུགས་ནས། ཕལ་ཆེར་ལོ་10་15་ནང་ལ་དེ་ནས་ཆ་ཚང་བྱས་ནས་ཅིག་ཉམས་ལེན་རིམ་པ་འདྲ་པོ་ཅིག་བྱས་ནས་ཅིག་བྱས་པ་ཡིན། དེ་འདྲ་ཡིན་དུས་ཅིག་འགོ་བཙུགས་དུས་མི་100་ཙམ་ཡོད་ན་མར་མཇུག་བསྡུ་དུས་མི་50་60་མ་གཏོགས་ལུས་ཀྱི་མི་འདུག་སྟེ། ལགས་སོ། ཡིན་ནའང་ཁོ་ལུས་བསྡད་པ་དེ་ཁོ་བརྟན་པོ་ཅིག་ཆགས་བསྡད་ཀྱི་འདུག་བ། ལགས་སོ། དེ་འདྲ་ཡིན་དུས་དེ་འདྲ་གི་ཅིག་ལམ་སང་ཅིག་གསང་སྔགས་ཀྱི་དབང་མ་ཡིན་པ་དང་པོ་ནང་ཆོས་ངོ་སྤྲོད་བྱས་རིམ་པ་བཞིན་དུ་བྱས་ནས་ད་འདུལ་བ་གཏན་དུ་ཆོས་ཚོགས་ཡོད་མཁན་ཚོ་གི་དེ་འདྲ་གི་རིམ་པ་དེ་ཚོ་ན་ཡང་ཧ་ཅང་གལ་ཆེན་པོ་ཡིན་ས་རེད། ལགས་སོ། ད་དེ་ཆགས་ན་ཁོ་ཅིག་ཚད་ལྡན་ཅིག་ཆགས་ཀྱི་རེད་བ་ལ། ལགས་སོ། ཆོས་པ་ཡིན་ན་ཁོ་ཚད་ལྡན་ཅིག་ཆགས་ཀྱི་རེད་བ་ལ། དེ་འདྲ་དེ་དཔེ་ཅིག་ད་བསྟན་པ་ཡུན་རིང་པོ་གནས་དགོས་ན་དེ་གལ་ཆེན་པོ་རེད་འདུག་བ་ལ། ལགས་སོ། ནུབ་ཕྱོགས་འདྲ་བོ་ཡིན་ན་བོད་ཀྱི་ནང་དུ་རྒྱ་ཆེན་པོ་ཞེ་དྲག་མ་རེད་བ་ལ། སྤྱིའི་གྲངས་འབོར་གྱི་ཆ་ནས་གང་ཡང་མ་རེད་ཟེར་དགོས་ཡ་འདྲ་བོ་ཞིག་རེད། ཡང་ཕྱོགས་གཅིག་ནས་ཁྱོན་ནས་མེད་པ་ཡུལ་གཅིག་ལ་ཡིན་དུས་དཔེ་ཤུགས་ཆེན་པོ་ཞིག་སྤེལ་ཡོད་རེད། ཡིན་ན་ཡང་ད་ལྟ་ཆོས་རྒྱལ་དྲུང་པ་རིན་པོ་ཆེ་དང་སྐྱབས་རྗེ་ད་དེ་བདུད་འཇོམས་རིན་པོ་ཆེ་ཏིང་ཀུན་མཁྱེན་བརྩེ་ཁོང་རྣམ་པའི་སྐུ་དུས་ཀྱི་སློབ་མ་དེ་ཚོ་ཡིན་ན་ད་ལྟ་མཇལ་བ་ན་ད་ལོ་ཡར་རྒན་པ་ཆགས་འདུག་ཡིན་ན་དཔེ་མི་སྲིད་པ་ཅིག་སྒྲ་བསྒྱུར་གྱི་སྡེ་ཚན་བཙུགས། ད་དེ་སྤྲུལ་སྐུ་པདྨ་དབང་རྒྱལ་ལ་སོགས་པ་དེ་མང་པོ་ཞིག་དེའི་སྐབས་སུ་བྱུང་འདུག་བ། ད་དེ་ནས་སློབ་སྦྱོང་གནང་། བོད་ཡིག་བོད་སྐད་མཐར་ཕྱིན་པ་བྱས། བོད་རིག་པའི་ཞིབ་འཇུག་པ་ཆགས། ཁོང་ཚོ་འདྲ་བོ་ཡིན་ན་ངའི་མཚམས་མཚམས་མ་ལྟ་འོང་དུས་དད་པ་དང་ཤ་ཚ་ད་ང་ཚོ་ལ་ཞབས་ཏོག་གི་སྦྱིན་བདག་གི་ངོས་ནས་ཐེ་ཝན་ཡག་ཤོས་རེད་བ། ཡིན་ན་ང་ཚོ་ཕར་སློབ་སྦྱོང་སྤྲད་ནས་ཁོང་ཚོ་ཡར་དེ་འདྲའི་གི་རྒྱུན་འཛིན་པ་ཞིག་གི་ངོ་བོ་ལ་ཐེ་ཝན་ཁོ་རང་ཚོ་གི་མི་མང་གི་སྐྱོན་ཅིག་ཡིན་ད་ང་ཚོ་གི་སྐྱོན་ཅིག་ཧ་གོ་མ་སོང་ར། དེ་ཞེ་དྲག་ཅིག་འཚར་ལོངས་བྱུང་ཐུབ་གི་མི་འདུག་བསམ་ཡ་འདྲ་བོ་ཚོར་སོང་། ནུབ་ཕྱོགས་པ་དང་བསྡུར་ཡོང་། རེད་ལ། དེ་ཡིན་དུས་ང་རང་ཚོའི་ངོས་ནས་ཡོད་ས་རེད། ཁོ་རང་ཚོའི་ངོས་ནས་ཡང་ཅིག་གནས་སྐབས་ཅིག་གི་ཚོང་ལམ་འགྲོ་རྐྱང་རྐྱང་པ་འདྲ་བོ་དེ་འདྲ་འཇིགས་སྐྱོབ་ཀྱི་རྐྱང་པ་བསམ་བློ་བཏང་སྟངས་དེ་མང་པོ་རེད་འདུག་བ་ལ། རེད་རེད། དེ་ནས་བླ་མ་ཁ་ཤས་ཅིག་ལམ་འགྲོ་རྒྱུག་ན་སྦྱིན་བདག་ཕྱུག་པོ་དེ་འདྲ་ལ་ཁ་ཐུག་བརྒྱབ། དེས་ཅིག་མི་ཆོས་བླ་མའི་རྫུན་འདྲ་ཅིག་བཤད། དེ་བདེན་པ་རེད་སོང་། དེ་ནི་ཁོ་དཔེ་ལགས་སོ། བླ་མ་བླ་ཆེན་ཆགས་འགྲོ། ད་དེ་ང་ཚོ་ཕྱོགས་གཉིས་ཀ་ནས་བལྟས་ཅིག་རེད་དེ་མི་འདུག་པས་ལ། ལགས་སོ། སྤྱིར་བཏང་གི་ཤར་ཕྱོགས་མི་ཟེར་མཁན་དེ་ཅིག་ལམ་སང་པེ་ཤག་ཕུལ་ཡ་འདྲ་པོ་དང་དེ་འདྲ་ལ་ཡ་ཅིག་མོས་པ་ཡོད་དེ། རེད། ཕྱི་རྒྱལ་དེ་ཚོ་ཡང་དེ་འདྲ་ཞེ་དྲག་ཁོ་ལུགས་སྲོལ་ཡོད་མ་རེད། ཡོད་མ་རེད། དེ་རེད་དོ། དེ་མ་འོངས་པ་བསམ་བློ་བཏང་ཡོང་དུས་ཅིག་ཚང་མ་ཅིག་རབ་བྱུང་ན་ཅིག་སྔོན་འགྲོ་འབུམ་ལྔ་འདྲ་པོ་དེ་འདྲ་ཅིག་རིམ་པ་བྱས་ཏེ། དེ་ནས་བྱས་ནས་རིམ་པ་བཞིན་དུ་ཅིག་ཉམས་ལེན་གྱི་རིམ་པ་དེ་ཅིག་ཆོས་ཚོགས་ཁག་རེད། དེ་ག་ནང་བཞིན་ད་ཅིག་དགོན་པ་མང་ཆེ་བ་གི་དགོན་པ་ཚབ་བསྡད་ཡོད་རེད། དེ་རང་སོ་སོ་ལ་ཅིག་ཆོས་བརྒྱུད་ལུགས་སྲོལ་ཅིག་སྔོན་འགྲོ་རབ་རིམ་པ་དེ་འགྲོ་སྟངས་ཡོད་བསྡད་པ་རེད། དེ་གས་དེ་མ་སློབ་མ་ཚོ་ལ་སྤེལ་ཐུབ་ན་དེ་ནི་ཅིག་སློབ་མའི་དད་པ་དེ་ཡང་ཕར་བརྟན་པོ་ཆགས། བརྟན་པོ་ཆགས་སོང་ན་དེ་ནས་ཅིག་ཉམས་ལེན་པ་དེ་ཚོ་ཡང་མང་པོ་ཅིག་ཐོན་ཐུབ་པ་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ལགས་སོ། དེ་ནི་ངས་ད་འདི་ལ་དྲི་བ་བཅུ་པ་ཅིག་ཡིན། དེ་གལ་ཆེན་པོ་ཞིག་ཡིན། གཙོ་བོ་དེ་ ད་བོད་ནང་ལ་དེང་སང་རྒྱ་ཡུལ་ལ་ཕེབས་མཁན་མང་པོ་ཡོད་རེད། ད་སྔན་ཆད་དེ་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་མཁན་པོ་གཙོ་དར་གྱི་ཁོང་རྣམ་པ་ལྟ་བུ་དཔེ་ཡང་ཅིག་ག་རེ་ཟེར་དགོས་རེད། བཟང་ཕྱོགས་ཀྱི་ནུས་པ་དང་ཤུགས་རྐྱེན་ཤིན་ཏུ་ཆེན་པོ་ཡོད་པ་དེ་འདྲ་ཡང་ཕེབས་ཀྱི་ཡོད་རེད། ད་དེ་ཕེབས་དགོས་ངེས་ཅིག་རེད་བསམ་གྱི་འདུག་ཁོ་སངས་རྒྱས་ཀྱི་བསྟན་པ་སྤེལ་ཡ་ལ་གདུལ་བྱ་ག་རེ་ཡིན་ན། ཁྱད་པར་དུ་རྒྱ་མི་རིགས་འདྲ་ཡིན་ན་ཐེག་ཆེན་དང་ཅི་དང་ནང་ཆོས་ཀྱི་ཅིག་རྒྱབ་ལྗོངས་དང་རིག་གཞུང་ཡག་པོ་ཡོད་རེད་བ་ལ། ཡིན་ན་ཡང་དེའི་ཞོར་ལ་དེ་ནི་ད་གཙོ་བོ་དེ་དྲང་མོ་བཤད་ན་ཁམས་ཕྱོགས་དེ་ཚོ་མང་ཤོས་རེད་ཤག་ད་དེ་རིན་པོ་ཆེ་ལྟ་བུ་ཡིན་ན་དམིགས་བསལ་གྱི་ད་དེ་གི་འབྲེལ་བ་ཆེན་པོ་ཡོད། དེ་གི་དེ་འདི་གི་དེ་ད་ཁྲིན་ཏུའུ་དང་དེ་ཚོ་ན་རྟག་པར་རྒྱ་ཡུལ་ལ་ཕེབས་མཁན་དཔེ་མང་པོ་ཡོད་རེད་ལ། དེ་ཡོད་དུས་དེ་ལ་ད་བཟང་ཕྱོགས་ཀྱི་ནུས་པ་ཡང་མང་པོ་ཐོན་གྱི་ཡོད་རེད། ངས་ནམ་རྒྱུན་བཟང་ཕྱོགས་ནས་བཤད་གི་ཡོད་མི་དེ་ཚོ་ལ། དཔེར་ན་ང་སིད་ནི་དེ་ཚོ་ལ་ཨོ་སི་ཁྲི་ལི་ཡ་དེ་འདྲ་རྒྱ་རིགས་དེ་འདྲ་ཐུག་འོང་དུས་བོད་ནང་ནས་བོད་ཀྱི་ནང་བསྟན་རྗེས་འཇུག་ཡིན་ཟེར་དུས། ད་ནམ་རྒྱུན་རྒྱ་ཡུལ་སོང་ནས་གཅིག་བྱས་ན་དམིགས་ཡུལ་དེ་རྒྱའི་སྒོར་མོ་གི་ཆེད་དུ་ཡིན་གྱི་རེད། ཡིན་ནའང་ད་བཤད་ཡ་དེ་ཆོས་རེད། ཁོ་སྐུའི་སྐྱབས་སྡོམ་སྤྲད་གི་ཡོད་རེད། དེ་ནི་ཁོ་རང་ཡིན་ན་ང་ནང་པ་ཆགས་སོང་བསམ་གི་ཡོད་རེད། ཕྱི་རྒྱལ་སླེབས་སོང་ན་ང་བོད་ཀྱི་ནང་བསྟན་པ་ཅིག་ཡིན་བསམ་ཡ་འདྲ་བོ། བོད་པ་ཅིག་རིག་ན་དགའ་སྣང་ཆེ་ཡ་འདྲ་བོ། དེ་འདུ་ཤེས་ཅིག་ཡར་བཞག་འདུག་དེ་ཚོ་དྲང་མོ་ལག་ཆ་དངོས་གནས་རེད་འདུག་དེ་ཡིན་ཙང་རྒྱ་ཡུལ་ལ་ཕེབས་ཡ་དང་ཆོས་གསུང་བ་དེ་ཚོ་ད་དཔེ་རྩ་ཆེན་པོ་ཡིན་ས་རེད། ཡིན་ན་ཡང་ཁ་ཤས་ད་ཡིན་ད་ཡིན་ཅིག་རྒྱུ་དཔལ་འབྱོར་གྱི་ཆེད་དུ་དང་དེ་འདྲ་གི་ཆེད་དུ་འགྲོ་ཡ་ཡོད་རེད་ལ། ཡང་ཅིག་གླེང་གཞི་དང་རྙོག་དྲ་འདྲ་མི་འདྲ་ཡོད་བཏང་ནས། ཡང་ཅིག་དེང་སང་འདྲ་བས་ན་ཡང་ཅིག་རྒྱ་ཡུལ་དེ་ཚོ་དང་དེ་ཚོ་ལ་ད་ཅིག་སྔ་ཕྱི་ནང་གི་བོད་ཀྱི་ནང་བསྟན་ལ་དང་དེ་གྲྭ་པ་བླ་མ་ཕེབས་ན་ཡང་ཅིག་དགའ་བསུ་དང་སྣེ་ལེན་བྱེད་ཀྱི་མི་འདུག་ཟེར་ཡ་འདྲ་བོ། བྱེད་ཀྱི་མིན་ཟེར་མཁན་འདྲ་བོ་ང་དེ་འདྲ་ཡང་མང་པོ་དཔེ་ཐུག་སོང་ལ། ད་ཅིག་དེ་འདྲའི་ཟེར་མཁན་ང་དེ་འདྲའི་བཤད་མཁན་ཐུག་སོང་། དེ་འདྲ་ཡིན་དུས་འབྱུང་འགྱུར་གྱི་ཆ་ལ་ད་དེ་ཅིག་ཁྱད་པར་དུ་ཁ་ཅིག་སྔ་འགྱུར་རྙིང་མ་པ་གི་ཅིག་རྗེས་འཇུག་ཅིག་ཡིན་ན། དེ་འདྲའི་ལ་ཕེབས་པའི་སྐབས་སུ་ད་ཅིག་རྒྱ་ཡུལ་ལ་ཕེབས་ན་གཙོ་བོ་ཆོས་བཤད་ཡ་དང་སྦྱིན་བདག་དང་ཡང་རྟེན་བཞེངས་པ་དང་ཅིག་དཔལ་འབྱོར་ཐབས་ཚུལ་ལ་སོགས་པ་དགོས་དགོས་ཀྱི་རེད་བ། དེ་ངོ་བོ་ཆ་ནས་དེ་ཚོ་ཚང་མ་སྡུག་ཅག་མ་རེད་བསམ་གྱི་འདུག་ཡིན་ན་ཡང་གནང་སྟངས་ཀྱི་ཆ་ནས་དེ་ནི་ཁྱད་པར་དུ་ཅིག་འཕྲལ་འཕྲལ་གྱི་ཅིག་སློབ་མ་ཅིག་ཡ་ཐུག་ནས་དཔེ་ཆ་ཅིག་རག་པ་ཙམ་མ་ཡིན་པར་ཕུགས་རྒྱང་རིང་པོ་གི་དེ་ཚོ་ལ་ཕར་ཕན་ཅིག་ཐོགས་ཐུབ་པ་ཡིན་ན་ཕུགས་རྒྱང་རིང་པོ་གི་ཚུར་ཕན་ཐོགས་འདུག་བ། དེ་འདྲ་ཡིན་དུས་དེའི་ཕྱོགས་ལ་དེ་རིན་པོ་ཆེ་ཅིག་གསུང་འཕྲིན་དང་བཀའ་སློབ་ཅིག་ཡོད་ན་མང་པོ་ཞིག་ལ་དཔེ་ཕན་ཐོགས་ཀྱི་རེད་བསམ་འདུག་རེད། དེ་གནད་དོན་གཅིག་རེད་ཤག་འདུག་ད་དེ་ནང་ལ་རྙོག་དྲ་ཡང་འདུག་དེ་ཧ་ཅང་གི་ད་གལ་ཆེན་པོ་ཅིག་རེད་འདུག་ལ། ད་ང་ཚོས་ཅིག་ཅི་ཞུ་དགོས་རེད་གོ། རང་སོ་སོའི་ཆོས་ལུགས་དང་ཆོས་བརྒྱུད་རྐྱང་པ་མ་ཡིན་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་བསམ་བློ་གཏང་དགོས་ཀྱི་འདུག་བ་ལ། ལགས་སོ་ལགས་སོ། ཨ་ནི་གང་ཟག་རེ་རེ་གཉིས་རེ་གིས་ད་ཅིག་ང་གྲུབ་ཐོབ་ཡིན་མདོག་མདོག་བྱས། ང་ཅིག་ང་ལ་ཅིག་ཁ་བཏང་ནས་ཆེ་མེད་མདོག་མདོག་བྱས། སྤྱོད་པ་འདྲ་མི་འདྲ་བྱས་ཡོང་དུས་བསྟན་པ་སྤྱི་ལ་རྨ་རེ་ཡོང་གི་འདུག་ལགས་སོ། དེ་དཔེ་མ་སྲིད་ཀྱི་གཟབ་གཟབ་གནང་དགོས་ཡ་ཅིག་རེད་དེ་བཞག་འདུག་དེ་ནས་ང་རང་ཚོ་བོད་པའི་དཔེ་བརྗོད་པ་ལ་རང་དོན་འགྲུབ་ན་ཆ་ལུགས་ངན་ན་ཉན་ཟེར་དེ་བྱེད་ཡ་རེད་མི་འདུག་བ་ལ། ལགས་སོ། ཅིག་སྒོར་མོ་ཅིག་རག་ན་ཅི་ཡིན་ན་བྱེད་བཞག་བསམ་ཡ་དེ་རྩ་ནས་བྱེད་ཡ་རེད་མི་འདུག་དེ་ཁ་སང་ངས་དེ་ནང་ལ་ཞུས་པ་ཡིན། གཙོ་བོ་ང་རང་ཚོ་ད་ཅིག་གཙོ་བོ་ཆོས་ཀྱི་གཞི་བཟུང་ནས་ཅིག་བསྟན་པ་རང་གི་དེ་དག་ལ་བསམ་བློ་བཏང་། དེ་ནི་ཞོར་ལ་ད་ཅིག་དཔལ་འབྱོར་དེ་ཚོ་ད་མེད་ཐབས་མེད་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་ཡོང་ཡ་བྱུང་ན་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་བསྟན་པ་གཞི་བཟུང་ཡ་དེ་གལ་ཆེ་གི་མེད་འགྲོ། མ་གཏོགས་རང་གི་དམིགས་ཡུལ་དེ་པེ་ཤག་སྒོར་མོ་རྐྱང་རྐྱང་ཅིག་ལ་བསམ་བློ་བཏང་། ད་སྒོར་མོ་རག་ན་དེ་ནི་ངས་རྫོགས་ཆེན་ཡིན་ན་བཤད་བཞག་གོ། སྒོར་མོ་རག་ན་ངས་དེ་ནི་ཅིག་དབང་ཡིན་ན་བསྐུར་བཞག་གོ་བསམ་བཞག་ན་དེ་ནི་རང་གི་ཀུན་སློང་ཡང་འགྲིག་གི་ཡོད་མ་རེད་བ་ལ། ལགས་སོ། དེ་འདྲ་ཡིན་ན་ངས་ཁ་སང་ཞུ་ཡ་དེ་ད་ང་རང་ཚོ་ད་ལྟའི་གི་གནས་སྟངས་ག་རེ་ཡིན་པ་ཅིག་གི་ཐོག་ནས་བསམ་བློ་བཏང་ན་ད་སྤྲུལ་སྐུ་གི་མཚན་ལྡན་གྱི་ལམ་ནས་ཡོང་བ་ཡོད་རེད། མཚན་ལྡན་མ་ཡིན་པའི་གི་ལམ་ནས་ཅིག་ཡ་ནས་ཡི་གེ་ལེན། མ་ནས་ཡི་གེ་ལེན་ནས་སྤྲུལ་སྐུ་ཆགས། དང་པོ་གྲྭ་པ་ཆགས། དེ་ནས་བླ་མ་ཆགས། དེ་ནས་མཁན་པོ་ཆགས། དེ་ནས་ཕྱི་རྒྱལ་ལ་སྤྲུལ་སྐུ་ཆགས། དེ་ནས་ཕ་ཝང་ཆགས་འགྲོ་མཁན་དེ་འདྲ་ཡང་འདུག་བ་ལ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ཅིག་རང་གི་རྒྱབ་ལྗོངས་ག་འདྲ་ཡིན་པ་དེ་རང་གིས་མ་བརྗེད་པ་བྱེད་དགོས་ཀྱི་འདུག་མ་གཏོགས། ལགས་སོ། འགོ་དང་པོ་རང་གིས་དེ་འདྲའི་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཅིག་བླ་མའི་མིང་ཅིག་ཨེ་རག་མི་རག་དང་རག་ཚར་དུས་སྐབས་སུ་དེ་ངེད་ཀྱི་ལས་ཀ་སྔོན་མ་ག་རེ་ལས་ཡིན་པ་བརྗེད་ནས་ད་ང་ངོ་མ་ཡིན་བསམ་འགྲོ། ལགས་སོ། དེ་ང་རྒྱལ་ཅིག་གི་ཐོག་དེ་རེད་བསྡད་ཀྱི་འདུག་གོ། མང་པོ་ལགས་སོ། ཕྱི་རྒྱལ་ལ་ཡང་བླ་མ་རྫུན་མ་དེ་ཚོ་མང་པོ་ཅིག་དེ་འདྲ་རེད་འདུག་ལགས་སོ། ཅིག་རྫུན་མ་ཡིན་དྲན་གྱི་མི་འདུག་བ་ལ། ལགས་སོ། ཁོ་དང་པོ་མགོ་དེ་ཅིག་རྫུན་མ་ཅིག་ནས་བཙུགས། རྗེས་མ་ད་མི་གིས་ཅིག་བླ་མ་རེད་ཟེར་ཡོང་དུས་ད་ང་ཡིན་བསམ་པའི་དེ་ང་རྒྱལ་ཅིག་གི་ཐོག་ལ་འགྲོ་བཞག་དུས། དེ་ནི་ཁོ་རང་གི་སྐྱོན་དེ་ཁོ་རང་མ་མཐོང་ཅིག་དེ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་འདྲ་ད་གང་ལྟར་ད་ད་ལྟ་བླ་མའི་མཚན་སླེབས། མཁན་པོའི་མཚན་སླེབས་ཚར་མཁན་ཚོ་ད་ཕན་ཆོད་ཁོ་རང་ཚོ་གི་ལས་ཀ་ག་འདྲ་ལས་དང་མ་ལས་ཁོ་རང་ཚོ་ལག་པ་རེད་བ། ལགས་སོ། དེ་ཡིན་དུས་ཅིག་ལྷག་བསམ་རྣམ་དག་གི་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་གཙོ་བོ་གཞི་བཟུང་། ད་ཁོ་རང་དགོན་པ་ཡིན་ན་ཡང་དགོན་པ་དེ་གཙོ་བོ་གཞི་བཟུང་ནས་དེ་གི་ཆེད་དུ་དེ་ནས་ཅིག་དཔལ་འབྱོར་འདྲ་པོ་ཞོར་ལ་ད་ཡོང་ཡ་ཅིག་བསམ་བློ་བཏང་ན་ད་ཕལ་ཆེར་འགྲིག་པ་འདྲ་པོ་ཅིག་དང་། པེ་ཤག་གཙོ་བོ་བཏོན་ནས་སྒོར་མོ་གཙོ་བོ་བཏོན་ནས་དེ་ནས་ཅིག་ཆོས་བཙོང་ན་དེ་ནས། ད་དེ་མ་རུང་བ་འདྲ་པོ་ཅིག་ཆགས། མ་རུང་བ་རོ་ཡང་རེད་ཡང་རེད། རེད་རེད། ད་དེ་ཚོའི་གྲས་ཅིག་བསམ་བློ་བཏང་བྱས་ནས་གནང་ཡ་དང་གཅིག་ནས་དེ་ནི། ད་ང་ཚོ་ཅིག་འཚེར་སྣང་ཅིག་འདུག་བ་ལ་ཟེར་མ་ཕོད་ཡ་ཅིག་ཨོ་ལགས་སོ། ཅི་ཅིག་གིས་ད་ལས་ཀ་ཡག་པོ་ཅིག་ལས་ཀྱི་མེད་ན་ཡང་ཅིག་དེ་གི་སྒོར་མོ་འདྲ་ཅིག་མང་པོ་ཅིག་སྤྲད་ཚར་དུས་ད་ཆོས་མ་རེད་ཟེར་ན་ཟེར་མ་ཤེས་མཁན་འདྲ་པོ་ཅིག་ལགས་སོ། དེ་འཚེར་སྣང་ཅིག་འདུག་བ་ལ་ད་དེ། ཁ་རི་ཁ་ཐུག་ལབ་མ་ཐུབ། དཔེར་ན་དགོན་པ་ཅིག་གི་ད་བསྟན་པའི་བདག་པོ་ཅིག་ཡིན་ན། དེའི་གི་ད་དགོན་པ་དེ་གི་མིང་ཐོག་ནས་ཅིག་གྲྭ་པ་ཅིག་གིས་ད་སྒོར་མོ་གི་ཆེད་དུ་ད་ཅིག་ལས་ཀ་འདྲ་མི་འདྲ་ལས་ནས་དེའི་གི་ཅིག་དགོན་པ་ལ་ཚུར་དངུལ་འདྲ་མང་པོ་ཅིག་སྤྲད་བསྡད་ཀྱི་ཡོད་ན། ད་ཁྱོད་དེ་འདྲ་མ་བྱེད། དེའི་ཅིག་ཆོས་དང་མཐུན་གི་མ་རེད་ཟེར་ལབ་མ་ཕོད་ཡ་ཅིག་ལགས་སོ་ལགས་སོ། དེ་འདྲ་ཅིག་ངོ་སྲུང་བྱེད་དགོས་ཡ་འདྲ། ངོ་སྲུང་བྱེད་དགོས་ཡ། ད་དེ་འདྲའི་མང་པོ་ཅིག་གིས་དེ་ང་ཚོ་དཀའ་ངལ་དེ་འཕྲད་བསྡད་ཀྱི་འདུག་ལགས་སོ། དེ་འདྲ་ཡིན་དུས་ཅིག་ད་ཚང་མས་ཀྱི་ཅིག་ད་རང་སོ་སོ་གཙོ་བོ་རང་སོ་སོ་བསམ་བློ་བཏང་དགོས། བསམ་བློ་བཏང་བྱས་ནས་ཅིག་ད་ཆོས་དང་འགལ་བའི་གི་ད་ལས་ཀ་མ་བྱེད། དེ་ནི་དེ་ནང་ནས་ཅིག་ཁ་སང་ཁ་ཉིན་ཁ་ཤས་ཐུག་སོང་། རྒྱ་མི་ནག་མོ་འདྲ་དེ་འདྲ་ཁ་ཤས་ཅིག་ད་ཅིག་དངུལ་འདྲ་དེ་ཚོ་ཕུལ་ཡིན་ས་རེད། བླ་མས་ཅིག་གི་ཞྭ་མོ་གོན་ནས་སྤྲུལ་སྐུ་ཡིན་ཟེར་བཟོས་བཞག་པ་དེ་འདྲས་མང་པོ། བུ་མོ་ལ། ཨོ། དེ་འདྲས་ཅིག་ཡིན་ཞིག་ཐུག་ཡོང་གི་འདུག་ལགས་སོ། དེ་ནས་དེ་འདྲ་ཡིན་དུས་ད་ཚང་མས་ཅིག་གཟབ་གཟབ་གནང་ན་མ་གཏོགས། ཅིག་ཡག་པོ་དེ་ཁྱབ་བསྒྲགས་འགྲོ་ཡ་ཁག་པོ་རེད། སྡུག་པོ་དེ་ལམ་སང་ཁྱབ་བསྒྲགས་འགྲོ་གི་འདུག་ལགས་སོ། དེ་སྡུག་པོ་དེ་ཁྱབ་བསྒྲགས་འགྲོ་གི་འདུག་བསྟན་པ་སྤྱི་ལ་གནོད་ཡོང་གི་འདུག་ལགས་སོ། དེ་འདི་ཚང་མས་གཟབ་གཟབ་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་ནང་ནས་གཙོ་བོ་ད་ཅིག་དགོན་བདག་རྣམ་པ་ཚོ་གིས་ཏོག་ཙམ་ཅིག་ད་ཕར་ཕྱོགས་དེ་སེམས་ལ་ཕོག་ན་ཡང་ག་རེ་ཡིན་ན་ཡང་ཏོག་ཙམ་ཅིག་རང་གི་ད་ཅིག་རང་གི་འཁོར་བ་དེ་ཚོ་བདག་པོ་སྤྲད་བྱས་ནས། ལགས་སོ། ཅིག་གང་བྱུང་མང་བྱུང་བྱེད་མ་བཅུག་ཡ་དེ་དེ་ཚོ་དེ་ད་ཅིག་གལ་ཆེན་པོ་རེད་འདུག་བ། ལགས་སོ་ལགས་སོ། ད་ངས་ད་དེ་ཁ་ཐུག་ཞུས་བཞག་ན་འགྲིག་གི་ཡོད་ན་མིན་ན་མི་ཤེས། སྔ་མོ་ཞེ་ཆེན་དགོན་པ་ད་ཕ་ཡུལ་གྱི་ཞེ་ཆེན་དགོན་པ་ལ་རིན་པོ་ཆེ་གིས་དེ་འདྲའི་གི་དོ་དམ་གནང་རེད་ཟེར་བ་ཅིག་ངས་གོ་མྱོང་ལ། ད་སྤྱིར་བཏང་གི་ཡང་ཅིག་ད་སྤྱིར་བཏང་ཡང་དེ་སྡུག་ཅག་མ་རེད། ངས་སྡུག་ཅག་རུ་ཤོད་གི་མེད་དེ། ཡིན་ན་ཡང་ཅིག་རྒྱ་ཡུལ་ལ་ཕེབས་མཁན་ཡོད། སོ་སོ་སྦྱིན་བདག་ཡོད། ལྷ་ཁང་དང་དེ་འདྲའི་མང་པོ་ཅིག་བཞེངས་ཡོད། དེ་འདྲ་ཡོང་དུས་ད་རང་བཞིན་གྱི་དེ་ལ་དབུ་ནས་མར་ཅིག་ད་ལྟ་རིན་པོ་ཆེ་གསུངས་སིས་ཊེམ་ཅིག་མེད་པ་ཡིན་ན། ཁོ་རང་བཞིན་གྱི་སོ་སོ་གང་རེད་བསམ་པ་དེ་བྱས་ཡོད་པ་དེ་ཆགས་རྒྱུའི་ཉེན་ཁ་ཞིག་ཡོད་རེད་བ་ལ། དེ་རེད། ཉེན་ཁ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེའི་ནང་ལ་ག་རེ་གནང་ན་གནང་ཞབས་ཏོག་སུས་ཞུས་ན་གཅིག་པ་རེད། ཆ་སྙོམས་རེད། ཡིན་ན་ཡང་ཁོ་རང་གི་ཡུལ་རྩིས་ཀྱི་སྐོར་སྒྲོམ་གཞི་ག་རེ་ཡིན་པ་དེ་ལ་ཁོ་རང་བརྩི་བཀུར་ཡོད་པ་དང་། དེའི་འོག་ནས་མ་ལག་ཅིག་འོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ནས། ང་ཚོས་རིན་པོ་ཆེ་དེ་འདྲའི་བཀའ་ཕེབས་རེད་ཟེར་ཡ་ཞིག་ངས་གོ་མྱོང་། ད་དེ་བདེན་པ་ཡིན་མི་ཤེས། རེད་རེད། དེ་འདྲ་པོ་ཞུས་རེད་ངས། ལགས་སོ། ད་དེ་དཔེ་གལ་ཆེན་པོ་རེད། དེ་ཅིག་ད་དགོན་པ་ཡིན་ན་ཡང་ད་མང་པོ་མ་བརྒྱབ་ན་ཟེར་ཞུས། ཨོ་ལགས་སོ་ལགས་སོ། ལྷ་ཁང་བཞེངས་ཡ་དེ་ད། དགོན་པ་མ་བརྒྱབ་ཟེར་མཁན་བླ་མ་ང་མ་གཏོགས་ཡོད་རྒྱུ་མ་རེད། དེ་ཡིན་ན་ཡང་ད་དགོས་ངེས་ཅན་ཡིན་ན། ལགས་སོ། ད་ཅིག་གྲྭ་པ་མ་ཤོང་། དེ་ནས་ཅིག་ཁང་པ་མ་འདང་དཀའ་ངལ་ཡོད་ན། དེ་ནི་མ་བརྒྱབ་རང་འཇོག་རེད་བ། རེད། མ་གཏོགས་ད་དེ་ནི་ཅི་ཅི་མ་གི་དགོན་པ་ཅིག་བཞེངས་ཟེར་རེད་ཡ། ང་ཅི་ཅི་པ་མ་གི་དགོན་པ་ཅིག་བཞེངས་ཟེར་རེད་ཡ། ཁོས་སྟོང་སྐུ་ཅིག་བཞེངས་ཟེར་རེད་ཡ་ཟེར། དེ་འདྲས་བྱས་ནས་ཅིག་བཞེངས་ཡོང་དུས་དེ་ཆོས་དང་མཐུན་པ་ཅིག་ཆགས་ཀྱི་མི་འདུག་བ། ཅིག་ཁ་ཕོ་རུ་འདྲ་པོ་ཅིག་དང་ཅིག་ཏོག་ཙམ་ཅིག་ངོམ་ཡག་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། ལགས་སོ། དེ་འདྲ་ཡིན་དུས་ཅིག་དགོན་པ་ཡིན་ན་ཡང་ད་དགོས་ངེས་ཅན་ཅིག་དེ་ན་དགོན་པ་ཅིག་བཞེངས་ན་ཨ་ནི་མི་མང་ལ་ཕན་ཐོགས་ས་རེད་བསམ་པ་ཅིག་ལགས་སོ། དེ་འདྲས་ཀྱི་ཕ་ཡ་བྱས་ན་དེ་ནི་དེ་གི་ཅིག་ད་ཕྱག་ལས་གནང་དགོས་ན་ཁོ་འགྲིག་གི་ཡོད་རེད་བ། ལགས་སོ། མ་གཏོགས་དེ་ནི་ཅིག་དང་པོ་རང་ལ་དཔལ་འབྱོར་དེ་རྒྱུ་ཅ་ལག་སྟོན་ཡ་མེད་པ་བྱས། དེ་ནི་འཆར་གཞི་རྒྱ་ཆེན་པོ་ཞིག་བཏིང་། ད་དེ་ཨིན་འགྲོ་མི་འགྲོ་བལྟས་ནས་ག་ས་ག་ལ་རྒྱུགས་ནས་དེ་ནི་མི་ཐམས་ཅད་ཅིག་ལྷོང་སྟེ། ང་ཚོ་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་འདི་ད་ག་ཞུ་བཀའ་སློབ་ཅིག་གི་ནང་ལ་གསུངས་ཡོད་རེད། དེ་སྔོན་མཁྱེན་བརྩེ་རིན་པོ་ཆེ། ལགས་སོ་ལགས་སོ། ཁོ་རང་སློབ་མ་ཚོ་ལ། དགེ་བསྐུལ་ཡིན་ཟེར་མ་ཎི་དུང་འཁོར་བཞེངས་ཟེར། དགེ་བསྐུལ་ཡིན་ཟེར་ལབ། དེ་ནས་མ་ཎི་དུང་འཁོར་འདྲ་བཞེངས་བཞེངས་ཀྱི་ཡིན་ཟེར་འཆར་གཞི་གཅིག་བཞག་དེ་ནས་དེ་གི་བྱ་བ་ལས་ཀྱི་འཁོར་ལོ་མགོ་འཁོར། དེ་ནས་རང་ཆོས་ཉམས་ལེན་བྱས་མེད་པ། དེ་ནས་མགོ་འཁོར་འགྲོ་གི་འདུག་གསུང་ཡ་ཡོད་རེད། ལགས་སོ་ལགས། དེ་གསུང་ས་གི་གང་ཟག་དེ་ཁོ་རང་རང་གི་ཡང་ད་རུང་དེ་ལས་བསྡད་ཀྱི་ཡོད་རེད། ལགས་སོ། དེ་མི་ཟེར་མཁན་དེ་རང་གི་རང་རང་ལ་གསུང་བ་དེ་ཧ་གོ་ཐུབ་ཀྱི་མི་འདུག་བ། ལགས་སོ་ལགས་སོ། དེ་འདྲ་རེད། དེ་དགོས་ངེས་ཅན་གྱི་ད་ཅིག་ལྷ་ཁང་ཅིག་མ་འདང་བ་ཡང་དགོས་ངེས་ཅན་གྱི་ཅིག་སྔོན་མ་ལོ་རྒྱུས་ཀྱི་སྟེང་ནས་ཡོད་བསྡད་པའི་ད་གདན་ས་མར་ཉམས་སོང་བ་འདྲ་པོ་དེ་ཚོ་དེ་ཞིག་གསོ་བྱས་དེ་གལ་ཆེན་པོ་རེད་འདུག་བ། ལགས་སོ། མ་གཏོགས་དེ་ནས་ཅིག་ཡང་ན་ཅིག་བཞེངས་མ་ན་ཅིག་བཞེངས་ད་དེ་འདྲ་ཅིག་ད་དེ་འདྲ་ཅིག་དངོས་གནས་ཀྱི་ཅིག་དགེ་བསྐུལ་བྱས་ཏེ་ཡིན་གཅིག་མིན་གཅིག་གི་ཅིག་ལྷ་ཁང་དེ་འདྲ་བཞེངས་དགོས་ཡ་གི་རྒྱུ་མཚན་ཆགས་པ་མི་འདུག་བ་ལ། ད་དེ་འདྲ་གི་ཅིག་ནི་བྱ་བ་ལས་ཀྱི་འཁོར་ལོ་ནང་ལ་འཆར་གཞི་ཅིག་བཏིང་། ད་དེ་ནས་དེ་ཨིན་འགྲོ་མིན་འགྲོ་ད། དེ་ནས་དེ་གི་ཆེད་དུ་སྒོར་མོ་ཅིག་དགོས། དེ་ནས་དེ་སྒོར་མོ་གི་ཆེད་དུ་དེ་ནས་མི་ཆོས་བླ་མའི་རྫུན་མ་བཤད་རང་བཤད་འདྲ་པོ་ཅིག་ཐུག་ལགས་སོ། དེ་དེ་འདྲའི་བྱས་ནས་དེ་ནས་རང་གི་རང་ཅིག་མེད་པ་བཏང་འགྲོ་གི་འདུག་རྙེད་བཀུར་དབང་གིས་བདག་བསྟོད་དེ་བཞག་ན་དང་ཟེར་བ་དེ་ཚིག་དེ་ག་རེད། རྙེད་བཀུར་ལ་རྙེད་བཀུར་དགོས་ན་དེ་ནས་ཏོག་ཙམ་ཅིག་ད་དེ་འདྲའི་ཡང་འགྱུར་བ་མང་པོ་འགྲོ་བཞག་ལ། དེ་ནས་ངས་ད་སྤྱིར་བཏང་གི་ད་ལྟའི་ཆ་ལ། ད་ང་ཚོ་རབ་བྱུང་བ་སྡེ་ཟེར་བ་དེ་ཡང་ཏོག་ཙམ་ཉུང་རུ་འགྲོ་གི་ཡོད་པའི་དུས་ཚོད་རེད་བ། དེ་སྔ་འགྱུར་རྙིང་མ་ཡིན་ན་སྔོན་ཆད་ནས་དེ་གི་རབ་བྱུང་དང་སྔགས་པ་ཟེར་ན་ད་དེ་འདྲ་གི་མཆོད་གནས་ཀྱི་སྡེ་གཉིས་ཡོད་རེད། ཁ་ཉིན་བཀའ་སློབ་ནང་ལ་རིན་པོ་ཆེ་དེ་གསུངས་འདུག་བསམ་སོང་། ད་ངས་དེ་དྲི་བ་ཕལ་ཆེར་མཐའ་མ་ཡིན་རིན་པོ་ཆེ། དེ་འདྲ་ཡིན་དུས་གི་སྔགས་པ་གི་སྡེ་ཚན་ཟེར་བ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ང་རང་གིས་བསམ་གི་འདུག་ཡིན་ནའང་ད་དེང་སང་གི་ཆ་ལ་སྔ་འགྱུར་རྙིང་མ་ངོས་ནས་ཡིན་ན་རབ་བྱུང་སྡེ་ལ་ཡང་ཅིག་ཁྱད་པར་དུ་སློབ་སྦྱོང་དང་སློབ་གཉེར་གི་དེ་གི་བཤད་གྲྭ་གི་ཅིག་ ནང་ནས་ཅིག་དེའི་གི་བརྒྱུད་རིམ་དེ་ཚོ་དཔེ་མི་སྲིད་པ་ཚགས་ཚུད་པོ་དང་ཚད་ལྡན་འདུག་བསམ་གི་འདུག་ད་སྒྲུབ་གྲྭ་ཡིན་ན་ང་ཚོ་དཔེ་འདྲ་ན་བཤད་གྲྭ་སྒྲུབ་གྲྭ་ཚང་མའི་ནང་བཞུགས་མཁན་མང་ཆེ་བ་རབ་བྱུང་རང་རེད་དེ་ཡོད་རེད། ད་ཡིན་ན་ཡང་ཅིག་སྔགས་པ་ཡིན་ན་རེབ་གོང་ཕྱོགས་ལ་སོགས་པ་ལ་དཔེ་མི་སྲིད་པ་ཁོང་ཚོ་ལམ་ལུགས་ད་ལྟ་རིན་པོ་ཆེ་གསུངས་སི་ཊམ་ལམ་ལུགས་དེ་དཔེ་འཐུས་སྒོ་ཚང་བ་འདུག་ལ། གཞན་པ་དེ་འདྲ་ཡང་ཅིག་ཁ་ཤས་ལ་ཕྱིའི་མཐོང་སྣང་ལ། ད་ཁ་ཐུག་བཤད་ན་དཔེར་ན་ང་ན་ནིང་གི་ཉིན་འདི་འདྲའི་འདྲ་གོན་ནས་ཁ་ཤས་ད་ཁྱོད་ཤེས་ཡིན་དེ་ཙམ་ཡོད་རེད། འདི་འདྲའི་མ་གོན་འདི་འདྲའི་གོན་ཚར་ན་ད་རྫུན་མ་འདྲ་བོ་ཅིག་མཐོང་གི་འདུག་ཟེར་དེ་དཔེ་བཤད་གི་འདུག་ད་ངའི་བསམ་བློ་དང་ད་ང་ད་ཡོན་ཏན་གང་མེད་ཉམས་རྟོགས་དེ་བས་ཀྱང་མེད་དེ། དུག་ལོག་ཁོ་རང་དེ་ནོར་འཁྲུལ་ཅིག་མ་རེད་བསམ་གི་འདུག་ཟེར། དེ་དངོས་གནས་ཡིན། ད་དེ་རྫུན་མ་གི་དང་གཞི་གཅིག་དེ་ད་བོད་པ་བླ་མ་གྲྭ་པ་ཡིན་ནའང་དེ་རིགས་ཡང་ཞབས་འདྲེན་བྱེད་དུས་ཁ་ཤས་ཟེར་ན་བ་ད་ཁོང་ཚོ་ཟེར་ནས་ཚེ་དུག་ལོག་དེ་ལ་ལྟ་ནས་ཕར་ཁོང་ཚོ་ངན་པ་རྒྱག་གི་ཡོད་ཡོད་རེད་བ་ལ། ཡིན་ན་ན་བཟའ་ལ་ཁོ་རང་གི་སྐྱོན་གྱི་མ་རེད། དེ་འདྲ་ཡིན་དུས་རབ་སྔགས་པ་དེ་ཟེར་བ་དེ་གལ་ཆེན་པོ་རེད་བསམ་གི་འདུག་ཡིན་ན་ཁ་ཅིག་སྔགས་པ་དེ་སྔགས་པ་ཅན་གི་ཡིན་ན་ཆ་ཅིག་ང་སྔགས་པ་ཡིན་ཟེར་ཚར་ན་ཅིག་གཏེར་སྟོན་ཡང་ཡིན་དགོས་ཡ་འདྲ་བོ། ཅིག་གྲུབ་རྟགས་ཡང་ཡོད་དགོས་ཡ་འདྲ་བོ། ངོ་ཤེས་ཡོད་དགོས་རོ། ད་དེ་འདྲའི་ཅིག་ངས་100%མ་རེད་བསམ་འདུག་དེ་ཡོང་མཁན་ཡོད་རྒྱུ་རེད། སོང་ན་འགྲིག་དགོས་རྒྱུ་རེད། སྤྱིར་བཏང་གི་དེ་ཙ་ཅིག་བརྟུལ་ཞུགས་ཀྱི་སྤྱོད་པ་འདྲ་གཙོ་བོ་གནང་དགོས་ཡོད་རྒྱུ་རེད་བ། ད་ནི་ཡིན་ན་ཡང་ད་ཅིག་ཡང་ད་ལྟའི་ཆ་ལ་སྔགས་པའི་སྡེ་ཟེར་ནས་ཡོངས་ཁྱབ་ཀྱི་ཁོ་རང་གི་མཆོད་གནས་ཀྱི་སྡེ་ཞིག་དང་ད་དེང་སང་བཤད་སྟངས་ནི་སྒྲིག་འཛུགས་ཤིག་ཆགས་འགྲོ་གི་ཡོད་རེད་བ། དེ་ཡོད་དུས་ཚང་མ་ཅིག་གྲུབ་ཆེན་རྒྱལ་སྲས་ནང་བཞིན་གྱི་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ཡང་ཅིག་ཐུན་མོང་གི་འགྲོ་སྟངས་ཀྱི་ཐོག་ནས་ཅིག་ཁོ་སོ་སོ་དབུ་ཞིང་འཚམས་པའི་དེ་ནས་ཅིག་ཐུགས་བསམ་ཡིན་ན་འདྲ་ཉམས་ལེན་ཡིན་ན་འདྲ། ད་ཉམས་ལེན་ཨ་ཅང་ཅང་རེད་དེ་ཐུགས་བསམ་རེད། ད་གང་ཅིའི་ཐད་ནས་ཅིག་ཀུན་སྤྱོད་རེད། ཚང་མ་གི་ཆ་ནས་ད་འདི་འདྲའི་ནང་ན་ཡག་པོ་ཡོད་རེད་དགོངས་ཡ་འདྲ་བོ་དེ་འདྲའི་དགོངས་ཚུལ་ཅིག་ཡོད་ན་ད་ཅིག་གསུང་རོགས་ལགས། དེ་གལ་འགངས་ཆེན་པོ་དཔེ་རེད། ལགས་སོ། རེད། རེད་ལ། ད་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་ཟེར་ནས་ང་རང་ཚོ་ལོ་རྒྱུས་ཀྱི་སྟེང་ནས་ཡོད་བསྡད་པ་ཅིག་རེད་བ་ལ། ལགས་སོ། དེ་ཡིན་དུས་ད་ད་གིན་ཞུས་པ་ནང་བཞིན་ག་རེ་ཉག་ཕྲ་ན། དེའི་ཐོག་ལ་ད་ང་ཚོ་ཚང་མས་ཅིག་ཨ་རུ་བ་རུ་གནང་དགོས་འདུག་ཞུ་དུས་སྐབས་སུ་ད་རབ་བྱུང་གི་སྡེ་ཏོག་ཙམ་ཅིག་རབ་བྱུང་གི་ད་ཅིག་སྡེ་ཏོག་ཙམ་ཅིག་མ་ཉམས་མ་དགོས་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་པ་ཚོར་སྣང་འདྲ་བོ་དེ་བྱུང་ཞུ་ཡ་ཡིན། དེ་ཡིན་དུས་ད་དེ་ནས་ཅིག་རབ་བྱུང་ཁོ་རང་ཚོ་ཡིན་ན་ཅིག་དེ་ལ་ཡང་ང་ཚོའི་གི་ད་ཅིག་རབ་བྱུང་མ་ཡིན་མཁན་ཚོ་གི་ཅིག་རྒྱབ་སྐྱོར་དང་གུས་བཀུར་ཞུ་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་ལགས་སོ། ཨ་ནི་ནམ་ད་ཕྱི་ནས་འདུག་ད་ནང་གི་ད་ཞུ་ཤེས་ཀྱི་མ་རེད། ཕྱི་ནས་འདུག་ད་ཡོང་དུས་ནས་འདི་རབ་བྱུང་རེད་འདུག་འདི་ཅིག་ད་གོས་དཀར་ལྕང་ལོའི་སྡེ་རེད་འདུག་བསམ་བསམ་གྱི་བར་རྣམ་པ་གི་དབྱེ་བ་དེ་ཕྱེ་དེ་ཧ་ཅང་གལ་ཆེན་པོ་མེད་འགྲོ། ལགས་སོ། དེ་འདྲ་ཡིན་དུས་ཅིག་རབ་བྱུང་ཚད་ལྡན་རྣམ་པ་ཚོ་ཡང་མཚམས་མཚམས་ཅིག་བཀྲིས་ཤོད་འདྲ་བཞེས་དེ་འདྲ་བྱས་ཕེབས་བསྡད་པ་ཡིན་ན་དེ་འདྲ་ཅིག་དེ་སྐྱ་མིན་སེར་མིན་འདྲ་པོ་ཅིག་ཁྱད་མཚར་པོ་རེ་ཆགས་འགྲོ་གི་འདུག་བ་ལ། ལགས་སོ། དེ་འདྲ་ཡིན་དུས་རབ་བྱུང་ཁོ་རང་ཚོ་ཡིན་ན་ཅིག་ཤམ་ཐབས་ཐང་ཤམ་དེ་ད་འདུལ་བ་ནང་ལ་ཡོད་བསྡད་པ་རེད། རེད། ལེའུ་མ་ཟེར་ང་ཚོ་ལེགས་པོ་ཡོད་མཁན་དང་དེ་འདྲ་རེད། འདུལ་བ་ནང་ལ་ཡོད་བསྡད་པའི་ཤམ་ཐབས་འདི་འདི་ཚོ་འདུལ་བ་གི་ཤམ་ཐབས་མ་རེད་བ་ལ། ལགས་སོ། ཨ་ནི་སྔོན་མ་ང་གནམ་གྲུ་ནང་དུ་བ། བཀའ་བརྒྱུད་ཀྱི་བླ་མ་བསྟན་དགའ་རིན་པོ་ཆེ་མཇལ་མྱོང་། གནམ་གྲུ་ནང་ལ། ལགས་སོ། ཁོང་དེ་ནི་ཆོས་གོས་སྣམ་སྦྱར་ཐམས་ཅད་ཕྲག་ལ་འདུག་སེ་བསྣམས། དེ་ནི་གཟན་ཁྲིད་ཀྱི་འདུག་སེ་སྒྲོག་བྱས་ནས། དེ་ནི་ཤམ་ཐབས་ཐང་ཤམ་གྱི་བཞེས་ནས་དེ་ནི་ཕེབས་བསྡད་ཀྱི་འདུག་དེ་དཔེ་མཇལ་སྤྲོ་པོ་དང་བ་འདྲེན་པ་འདྲ་བོ་འདུག་ད་རབ་བྱུང་ན་དེ་ནི་དངོས་གནས་དགེ་སློང་ཚུལ་ལྡན་རྣམ་པ་དེ་འདྲའི་ཆོས་གོས་རྣམ་གསུམ་དེ་གོན་ད་དགོས་མ་རེད་དེ་ཁུར་བསྡད་ན། ལགས་སོ། ཕར་ཚུར་ཕེབས་དུས་ཕར་ཚུར་དེ་ནི་ཤམ་ཐབས་ཐང་ཤམ་དེ་བཞེས་ན་ཁོ་དམིགས་བསལ་ཅིག་ཆགས་ཡོང་གི་འདུག་བ། ང་ཚོ་ཕ་ཡུལ་འབྲོག་ཁུལ་ལ་དེ་འདྲའི་གི་གོམས་གཤིས་དཔེ་ཡོད་རེད་ལ། ད་གྲྭ་པ་སྤྱིར་བཏང་གི་ཁོ་རང་ང་ཚོ་གི་དཀྱུས་མ་གི་དེ་འདྲའི་ན་བཟའ་མནབས་ཐུབ་པ་ཚང་མ་རབ་བྱུང་ཡིན་པའི་ངེས་པ་ཡོད་མ་རེད་བ། དེ་རེད། ཡིན་ན་དགེ་ཚུལ་སློང་ཡིན་ན་ཤམ་ཐབས་ལེའུ་དང་ཁྱད་པར་དུ་ཆོས་གོས་སྣམ་སྦྱར་དེ་ཁོ་རང་དེ་སྒྲིལ་ནས་སྒྲིལ་ཐམ་སྔོན་པོ་དེ་འདྲ་ཡོད་ཨ། ང་ཚོ་གི་དེ་འདྲ་བྱས་ནས་ཡར་མར་ལྟ་ཡོང་ནས་དེ་འདྲ་ཕེབས་དུས་ང་ཚོ་ད་དེ་ཁུར་ནས་ངེས་པར་དུ་འགྲོ་གི་རེད། ད་དེ་ལུགས་སྲོལ་དེ་ཚོ་ཉམས་འགྲོ་གི་འདུག་ད་དེ་དེང་སང་ཉམས་འགྲོ་བ་རྒྱལ་ད་དེང་སང་མོ་ཊ་ནང་ལ་སྦག་སྦག་ན། ཕེབས་དུས་ཅིག་ཏོག་ཙམ་དམིགས་བསལ་ཅིག་ཆགས་ཡིན་ཅིག་ལགས་སོ། དེ་ནས་རབ་བྱུང་སྟེ་རབ་བྱུང་མ་ཡིན་མཁན་ད་གོས་དཀར་རང་མ་གོན་ན་ཡང་ཅིག་ཏོག་ཙམ་ཅིག་དཔེ་རབ་བྱུང་ལས་རྫིག་ཙམ་བྱས་ནས་མ་ཡིན་པ་བྱས་ནས། ལགས་སོ། ཅིག་ཕུ་ཐུང་རེ་ཡང་འདྲ་པོ་འདྲ་ད་ཅིག་གང་ཅི་ཏོག་ཙམ་ཕར་ལྟ་དུས་ནས་ལ་ཁོ་དེ་རབ་བྱུང་མ་རེད་བསམ་བསམ་འདྲ་དེ་བྱས་པ་དེ་ནི་མི་གི་ཅིག་མཐོང་ལྟ་སྣང་གི་ཐོག་ནས་ཁྱད་པར་ཡོང་ས་རེད་ལ། དེ་ནི་རབ་བྱུང་རྣམ་པ་ཚོ་ཡིན་ན་ཡང་ཅིག་ད་ཚང་མ་གཅིག་པ་རེད་མ་རེད་བསམ་བསམ་འདྲ་པོ་ཅིག་ལགས་སོ། དེ་མཐོང་སྣང་ཅིག་ཡོང་དགོས་ཀྱི་འདུག་བ། ལགས་སོ། དཔེར་ན་ཐེག་དམན་གྲྭ་པ་དེ་ཚོ་ཡིན་ན་ཡང་ཅིག་ང་རྒྱལ་དུ་མ་རེད་དེ་སྤོབས་པ་ཅིག་འདུག་བ་ལ། ཁོ་རྣམ་པ་ལ་ཕར་གུས་ཞབས་ཞུས་ན་ཡང་ཚུར་རྩ་འདི་ཐལ་མོ་སྦྱར་གནང་གི་མ་རེད་བ། ལགས་སོ། དེ་ང་རང་ཚོའི་ཕྱག་འཚལ་བའི་འོས་སུ་གྱུར་པ་ཡོད་པ། འོ་དེ་འདྲ་སོང་ཡིན་དུས། དེ་འདྲ་གི་ཅིག་རབ་བྱུང་རྣམ་པ་ཚོས་ཅིག་སྤོབས་པ་ཅིག་དེ་ནི་ཡང་རབ་བྱུང་མ་ཡིན་དུས་ཅིག་ད་ང་རབ་བྱུང་མིན་ག་རེ་བྱས་ན་བྱས་ཆོག་ཟེར་དེ་ཡང་མ་ཡིན་པ་ཅིག་ཡང་། ལགས་སོ། རབ་བྱུང་མ་ཡིན་ན་ཡང་ཅིག་ཁོ་རང་ལ་ཡང་ཅིག་དངོས་གནས་བྱས་ན་རབ་བྱུང་ལས་ལྷག་པ་གི་ད་སྔགས་པའི་དམ་ཚིག་ཡོད་རེད་བ་ལ། ལགས་སོ། ད་ལྟ་མཁྱེན་བརྩེ་རིན་པོ་ཆེ་གིས་ཡང་སྔགས་པ་རྣམས་ལ་སྩལ་བའི་ཞལ་གདམས་ཅིག་ཡང་ཡོད་རེད། ལགས་སོ། དེ་ཚོ་ནང་ལ་དཔེ་གསལ་པོ་གསུངས་ན་རབ་བྱུང་མ་ཡིན་ཟེར་ཚར་ཏེ་ད་ནི་ཆང་འཐུང་སྤྱོད་པ་གང་བྱུང་མང་བྱུང་བྱེད་དེ་ཡང་རུང་གི་ཡོད་མ་རེད། ལགས་སོ། དེ་འདྲ་རེད། ད་ངས་ད་ལྟ་ཞུ་ཡ་དེ་ད་ནང་གི་ཉམས་རྟོགས་སྐོར་ལ་ད་ང་རང་ཉམས་རྟོགས་མེད་ཙང་ཞེ་དྲག་ཞུ་ཤེས་ཀྱི་མི་འདུག་སྟེ། ད་ལྟ་གནས་སྟངས་ཐོག་ལ་ཁྱེད་ཀྱི་ལྟ་སྟངས་ཐོག་ལ་ད་གཅིག་པ་འདྲ་པོ་ཆགས་བསྡད་ཀྱི་འདུག་དེང་སང་། དེ་ཡིན་དུས་ད་རབ་བྱུང་སུ་ཡིན་རབ་བྱུང་སུ་མིན་ཧ་གོ་དུས་ཧ་མ་གོ་དུས་སྐབས་སུ་དེ་ནས་ཅིག་བྱེད་སྟངས་ཤེས་ཀྱི་མི་འདུག་ཕར་མཇལ་ཡོང་དུས་ནི་འདི་རབ་བྱུང་རེད་འདུག་ཨ་བསམ་བསམ་ཅིག་དེ་སྔགས་པ་རེད་འདུག་ཨ་བསམ་བསམ་ཅིག་ཕར་མཇལ་ཡོང་དུས་ནི་དབྱེ་བ་ཡོད་པ་ཅིག་བྱུང་ན། དེ་ནི་རབ་བྱུང་ནང་ལ་གུས་བཀུར་དང་དེ་ག་ནང་བཞིན་གྱི་དེ་རབ་བྱུང་ཁོ་རང་ཚོ་ཡིན་ནའི་ཅིག་ད་དེ་སོ་སོ་ཡིན་བསམ་བསམ་ཅིག་ཤམ་ཐབས་དང་སངས་རྒྱས་ཀྱིས་བཟོ་དགོས་ཡ་རྒྱུ་མཚན་ཁོ་རང་དེ་རེད་པ། དང་པོ་མ་རེད་པས། ད་དེ་རྟགས་ཆ་ལུགས་ཀྱི་ཐོག་ནས་ཁྱད་པར་ཡོང་བ་ཅིག་ལགས་སོ། དེ་ནི་ལགས་སོ། དེ་ནི་ད་ལྟ་དེ་རབ་སྔགས་དང་འབྲེལ་བའི་བཀའ་སློབ་དེ་ཡིན་ན་དེང་སང་ཡང་བོད་ནང་དེའི་སྐོར་ལ་དེ་རིགས་གླེང་སློང་བྱེད་མཁན་ཡང་མང་པོ་ཡོང་གི་འདུག་ཁྱད་པར་དུ་སྔགས་པ་ལྟ་བུ་ཡིན་ན་ང་ཚོ་སྔགས་པ་ནང་ནས་ཡང་ད་གཏེར་བདག་གླིང་པ་ལྟ་བུ་དང་ཟུར་པ་ཡབ་སྲས་ལྟ་བུ་དང་རོང་ཟོམ་ད་ཞུ་མ་དགོས་པ་རེད། ད་ཕྱིས་སུ་ཡང་དཔེ་མང་པོ་ཞིག་ད་རིག་འཛིན་འཇིགས་མེད་གླིང་པ་ལ་སོགས་པ་སྤྱིར་བཏང་གི་ཅིག་ཉམས་ལེན་ཡོད་ཟེར་བ་ཙམ་མ་ཡིན་པའི་ཐོག་ནས་དཔེ་མི་སྲིད་པ་ཕྱོགས་མེད་ཀྱི་ཐོས་པ་གི་སྒྲོ་འདོགས་བཅད་པའི་དེ་ནི་ཐོས་བསམ་ཡང་དཔེ་རྒྱ་ཆེན་པོ་གནང་འདུག་བ། དེའི་སྟེང་ལ་ད་ཉམས་ལེན་ཡིན་པ་ཅིག་ཁྱེད་རང་དེ་འདྲ་བྱས་པས་ནི་ཁོ་རང་སྔགས་པ་བསྟན་པ་འཛིན་སྟངས་དངོས་གནས་དེ་ད་དེ་འདྲ་འདྲ་བོ་ཡིན་ས་རེད་བསམ། དེ་འདྲ་ཡིན་དུས་ཀྱི་གང་ལྟར་ཡང་དེ་རིང་གི་དེ་གི་བཅར་འདྲི་དེའི་ཐོག་ལ་ད་བརྗོད་བྱ་སྣ་མང་ཞིག་གི་ཐོག་ལ་རིན་པོ་ཆེ་གི་བཀའ་ལན་དཔེ་མང་པོ་གནང་སོང་། དེ་དེ་སྔ་འགྱུར་གྱི་བསྟན་པ་སྤྱི་དང་འབྲེལ་བའི་ཐོག་ནས་མང་པོ་ཞིག་ལ་དཔེ་མི་སྲིད་པའི་ཐུགས་ཕན་གསོས་ཀྱི་རེད་བསམ། དེ་མཐའ་མ་དེ་ལ་ད་རིན་པོ་ཆེ་ཡང་འདི་ཚོ་དང་འབྲེལ་བའི་ཐོག་ནས་བསྐྱར་དུ་ཡང་བསྐྱར་ཅིག་དགོངས་ཚུལ་ཟེར་ན་འདྲ་ཁ་སྣོན་འདྲ་བོ་དེ་འདྲའི་ཚུལ་དུ་ཅིག་གསུང་ཡ་ཡོད་པས་ལ་རིན་པོ་ཆེ། ད་དམིགས་བསལ་ཞུ་ཡ་ཅིག་མི་འདུག་གང་དྲན་པ་དེ་ཕར་ཞུས་བཞག་ཡིན། ལགས་སོ། ཐུགས་ཕན་གསོས་ཡོད་མེད་ཧ་མ་གོ། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་དེ་རིང་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་དེ་འདྲའི་ལེ་ཚན་ཐེངས་གཉིས་པ་དེ་དེ་ནས་དེ་སྔ་འགྱུར་གྱི་མ་འོངས་པ་ཟེར་བ་འདིའི་ཐོག་ལ་དེ་ནས་ད་སྐྱབས་རྗེ་དེ་ནས་ད་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་དངོས་སུ་དེ་ནས་དེ་གླེང་མོལ་དེ་འདྲའི་གི་དེ་གི་གྱ་ནོམ་པ་དེ་འདྲ་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་རེད། དེའི་ནང་ནས་ད་རིན་པོ་ཆེ་གི་ད་ལྟ་གཙོ་བོ་གི་དེ་གི་ད་གསུང་བ་གཅིག་དེ་སྔ་འགྱུར་རྙིང་མ་པའི་དགོན་པ་དེ་ཚོ་གི་འབྱུང་འགྱུར་གི་ཆ་ལ་དེ་ནས་ཅིག་དགེ་འདུན་པའི་སྡེ་དེ་ཚོ་ཡར་ཅིག་ཞུ་དགོས་གི་ཡོད་ན་ཨ་ནི་ཅིག་དགོན་པ་གི་འཛིན་སྐྱོང་གི་མ་ལག་ཟེར་བ་དེ་ཚོའི་ཕྱོགས་ལ་ད་ཅིག་གང་ཟག་གཅིག་ལ་བརྟེན་པ་མ་ཡིན་པ་ཞིག་གི་ཐོག་ནས་ཡོང་དགོས་ཡ་དང་། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན་ད་ཅིག་གཞི་རིམ་གྱི་དེ་གི་དེ་སློབ་ཕྲུག་དང་དེ་ཚོ་ལ་ནི་དེ་ནི་སློབ་སྦྱོང་དང་དུས་དང་མཐུན་པའི་སློབ་སྦྱོང་དང་དེང་དུས་གནའ་དེང་ཟུང་འབྲེལ་གྱི་སློབ་སྦྱོང་ཡོད་དགོས་ཡ་དང་། གསུམ་པ་དེ་དེ་གི་ད་ཅིག་མཁན་པོ་སློབ་དཔོན་འདྲ་མང་པོ་ཞིག་གི་ནི་དེ་གི་ཡུལ་མི་དང་མི་དཀྱུས་མ་དེ་ཚོ་ལ་ཅིག་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་བ་ནང་བཞིན་དེང་སང་སློབ་སྦྱོང་རྒྱབ་ལྗོངས་ཡོང་གི་མི་དེ་མང་པོ་ཆགས་ཡོད་དེ། དེ་དང་མཐུན་པའི་ཅིག་ཕྱག་ལས་གནང་དགོས་ཡ་དང་། དེ་ནས་བཞི་པ་དེ་ད་བླ་ཆེན་རྣམ་པ་ངོས་ནས་ཡིན་ན་སྔོན་གྱི་དེ་གི་སྐྱབས་རྗེ་གོང་མ་རྣམས་ཀྱི་ད་ཅིག་དེ་གི་ག་རེ་ཟེར་ཕྱར་བ་གྲུ་འདེགས་ཀྱི་ཚུལ་དུ་དེ་གི་བསྟན་པ་རིན་པོ་ཆེ་མཉམ་དུ་དེ་གི་འཛིན་སྐྱོང་གནང་བ་ནང་བཞིན་གྱི་དེ་ལ་མིག་དཔེ་ལྟ་ནས་ཕྱག་ལས་གནང་དགོས་ཡ་དང་། དེ་བཞིན་དུ་ནི་དེ་གི་ད་དེ་གི་དེ་སྔགས་པ་དང་རབ་བྱུང་གི་སྡེ་ཡང་སོ་སོ་གི་ས་ནས་ཅིག་ཐུགས་བསམ་མཉམ་བཞེས་གནང་སྟངས་དང་། ཁྱད་པར་དུ་དེ་གི་དེ་ད་ཅིག་ནང་གི་ཉམས་རྟོགས་ཁོ་ནས་དེ་གི་ཁྱད་པར་འབྱེད་དགོས་ན་ཡང་ཚུར་མཐོང་གི་སྣང་ངོ་ལ་དེ་གི་དེ་འབྱེད་མ་ཤེས་པ་ཞིག་ཡིན་དུས་ཡང་ཅིག་ཕྱིའི་ན་བཟའ་མཆོད་སྟངས་རེད། དེ་བཞིན་དུ་ནི་དུས་རྒྱུན་གྱི་ཀུན་སྤྱོད་རེད། ད་མང་པོ་ཞིག་གི་ཐོག་ནས་ཡང་སོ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 ་གི་ས་ནས་དེ་གི་བླང་དོར་གནང་དགོས་ཡ་ལ་སོགས་པ་ད་གཙོ་བོ་དེ་དེ་འདྲའི་གི་ཐོག་ལ་བཀའ་མོལ་གནང་རེད་བ། ལགས་རེད། དེ་འདྲ་ཡིན་དུས་གི་དེ་ང་ཚོ་ཚང་མས་གི་ད་དེ་གི་དེ་བསྐྱར་དུ་ཐུགས་རྗེ་ཆེ་ཞུ། དེ་ང་རང་ངོས་ནས་དེ་རང་རིན་པོ་ཆེ་ལ་ཕུལ་བཞག་བསམ་སོང་སྟེ། ང་ཉེ་ཆར་གྱི་བོད་ལ་ཅིག་འགྲོ་ཡིན། ལགས་སོ། བོད་ལ་ཕ་ཡུལ་ལ་དེ་བདུན་ཕྲག་གཅིག་མ་གཏོགས་འདུག་རྒྱུ་རེད་མ་སོང་། མ་རྒན་ལོ་ཅི་ད་ངས་ད་ནང་མོ་དེ་རིན་པོ་ཆེ་དང་སྐུ་སྔོན་མ་དང་དཔེ་ཉེ་འབྲེལ་ཆེན་པོ་ཆགས་ཡོད་རེད། འབར་ཆུང་འབར་ཆུང་། འབར་ཆུང་མ་རེད། འབར་ཆུང་། ཆུང་དེ་ག་སྒེར་རྩེ། སྒེར་རྩེ། ཨོ། རེད། དེ་ནས་སྔ་མོ་ཨ་རིག་ཨུ་ལོ་ཟེར་ཡ་འདྲ་བོ་དང་དེ་ཚོ་རེད། ད་སྔ་མོ་སྔ་མོ་ཞེ་ཆེན་རབ་འབྱམས་སྣང་མཛོད་གྲུབ་པ་རྡོ་རྗེ་ང་ཚོ་ནང་ལ་དཔེ་འབྲེལ་བ་ཆེན་པོ། ང་ཚོ་ནང་ལ་ངའི་མ་རྒན་དེ་ལ་ང་ཚོ་ཐང་ག་གཅིག་ཡོད་རེད། ཐང་ག་དེ་མགུར་ཡུལ་སྟོང་ཐང་ཟེར་ནས་དེ་འདྲའི་ཐང་ཤར་ལྔ་ཡོད་རེད། ཆབ་མདོ་ལྷ་བཟོ་གྲུབ་ཆུ་ཐང་ག་ལྔ་དེ་འདྲའི་ཆེན་པོ་ཞིག་ལྔ་ཡོད་རེད་ལ། དེ་ཁ་ཤོམ་གོང་ཤོམ་དེ་ཚོ་ཡང་སྣང་མཛོད་གྲུབ་པ་རྡོ་རྗེ་དེ་ནས་ལྷ་ས་ཕེབས་ནས་མར་དེ་འདྲའི་དེ་ད། དབུས་འབབ་ལབ་གི་རེད། ཕ་ཡུལ་སྔ་མོ་དེ་འདྲའི་འབབ་ཁ་གནང་རེད་ཟེར། དེ་འདྲའི་འབབ་གནང་གི་རེད་ཟེར་དེ་འདྲའི་ཡོད་རེད་ལ། ད་རྗེས་མ་དེ་འདྲའི་འདྲ་བོ་བྱས་ཏེ་དེ་ང་ཚོ་རྒན་པ་དེ་ཚོ་དེ་འདྲའི་ད་རབ་འབྱམས་རིན་པོ་ཆེ་ཟེར་དེ་འདྲའི་ཟེར་ང་ཚོ་ཉེ་རིང་རེད་ཟེར་བརྩི་གི་རེད། དེ་ང་ཚོ་ཅིག་ད་ཅིག་ང་ཚོ་ཡང་ཅིག་ལོ་རྒན་པ་ཅིག་ཚོ་སྔ་ཕྱི་རིན་པོ་ཆེ་ཞེ་ཆེན་ན་ཕེབས་དུས་དེ་འདྲ་སྐུ་མདུན་ལ་བཅར་མྱོང་འདུག་དེ་ལོ་རྒྱུས་ཤེས་ནས་འདྲ་ཅི་བྱང་འདུག་ད་ང་ཚོ་དེ་འདྲ་ཅིག་ཤེས་ཕོད་གི་མ་རེད། དེ་འདྲ་དེ་ང་རྒྱ་གར་ནང་དུ་རིན་པོ་ཆེ་དེ་འདྲ་དམིགས་བསལ་གྱི་བཅར་མ་མྱོང་ར། ཡིན་ནའང་འདི་དེ་ང་ཉེ་ཆར་འགྲོ་དུས་དེ་མཁན་པོ་དཔལ་བརྩེགས་ཚང་གི་དེ་ཨ་རི་མཁན་པོ་དཔལ་བརྩེགས་གི་ ཁོང་གི་མཁན་པོ་ཞིག་གིས་ང་ལ་གནང་སོང་། ད་འདི་ཐང་རྙིང་དེ་འདྲ་མ་རེད། པར་རྒྱབ་རྒྱུ་རེད་རིན་པོ་ཆེ། ཡིན་ན་ཡིན་གྱི་ད་མཁན་པོ་དཔལ་ལྡན་ཚེ་བཟང་མདུན་ཐང་རང་དེ་ནས་ད་འདི་གི་ཕུར་པ་ར་ནི་ཕུར་པ་ཐང་ག་དེ་པར་རྒྱབ་རྒྱུ་ཡིན་ཟེར་ཏེ་ཁོང་ཚོ་ངོས་ནས་བཤད་གྲྭ་རང་བཟོས་ཡིན། དེ་བྱིན་རླབས་ཆེན་པོ་ཡིན། མཁན་པོ་ཚང་གི་མདུན་ཐང་རང་ཡིན་གསུང་གི་འདུག་ལགས་སོ། དེ་འདྲ་ཡིན་ད་དེ་མཁན་པོ་ཚང་དེ་མཁན་པོ་དཔལ་ལྡན་ཚེ་བཟང་ནི་ད་རིན་པོ་ཆེ་གི་ཡང་བླ་མ་རེད། རེད་རེད་རེད། དེ་འདྲ་ཡིན་དུས་ད་ཅི་དང་ཁོང་ཡང་ཤེས་ཤིང་གི་ད་ཅིག་བསྟན་པའི་རྩ་ལག་ཆེན་པོ་ཞིག་ཆགས་བསྡད་ར། དེ་འདྲ་ཡིན་དུས་དེ་ངས་ད་རིན་པོ་ཆེ་དེ་རང་གཟིགས་ཏེ་ཕུལ་བཞག་དེ་ཁྱེད་རྣམས། ཨོ་ལགས་སོ། འགྲོ་རོགས། ཨོ་བཀའ་དྲིན་ཆེ། བྱས་ཙང་ད་དེ་འདྲའི་དེང་སང་པར་རྒྱག་ནི་རེད། ད་ག་ཚོད་ཡིན་ན་ག་བ་ཡིན་ན་ཡོད་རོགས། དེ་དང་ལོ་རྒྱུས་དང་ཡིན་ན་དེ་འདི་དེ་མཁན་པོ་ཚང་མདུན་ཐང་རང་ཟེར་དེ་མཉམ་དུ་སྐུ་པར་ཅིག་བྱས་ན་འགྲིག་རེད། ད་འདི་ང་རང་རང་གི་ལག་ནས་ཡར་ད་རིན་པོ་ཆེ་དཔེ་མཛོད་ལ་དགོན་པ་ལ་མཛོད་ལ་ད་རིན་པོ་ཆེ་ལ་ཁ་སང་ཕུལ་ཚར་ཡོད་ས་ར། ཁ་སང་གཅིག་སྤྲད་སོང་། འདི་རང་རེད། དེ་རང་རེད། ཆུང་ཆུང་ཅིག་འདུག་བ། འདི་ཆུང་ཆུང་དེ་འདིའི་ནང་ལ་ཡོད་རེད་ལགས། ཁོང་ཚོ་ལོགས་སུ་བཟོས་རེད་མ་གཏོགས་འདི་གི་ད་ལྟ་ལམ་མངོན་པར་རྟོགས་པའི་བློ་ཟེར་ཡ་ཞིག་འདུག་དེ་འདིའི་མཇུག་ལ་གི་བཞག་བཞག་ཡོད། འདི་དེ་དཔེ་མི་སྲིད་པ་རྒྱ་ནག་གི་བསམ་གཏན་མཁན་པོ་ཆེན་པོ་ཞིག་གི་མགུར་རེད། ཁོ་ཐང་རྒྱལ་རབས་ཀྱི་སྐབས་ཀྱི་རེད་འདུག་དེ་རེད་འདུག་དེ་འདི་ད་དྭགས་མོ་ཁོང་གི་གསུང་དེ་ཡི་རེད། དྭགས་མོ་ཁོང་དེ་ད་ལྟ་རིན་པོ་ཆེ་གོང་ལ་ཤེས་པ་ལ། དེ་ཡིན་ལ། དེ་ནི་ད་འདི་དེ་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ཚང་མ་ངོས་ནས་དེ་རོང་ཟོམ་ཆེན་པོ་གི་དེ་གི་ད་ད་སྔ་ཕྱིར་རྙིང་མ་རོང་ཟོམ་ཆེན་པོ་བསམ་གྱིས་མི་ཁྱབ་པ་རང་ལགས་རེད། དེ་འདྲ་དེའི་འཕྲིན་ལས་དེ་མཚན་ཙམ་ཐུབ་པ་ཙམ་བྱུང་ན་བསམ་ནས་ང་ཚོ་བརྙན་འཕྲིན་མིང་རེ་བ་དེ་འདྲ་བཏགས་ཡོད། ཨོ་ལགས་སོ་ལགས་སོ། དེ་ང་ཡང་ལམ་མདོ་སྒར་ནས་ང་ཅང་བླ་མ་ཆོས་སྐྱོབ་ཀྱི་སྐུ་མདུན་ནས་རོང་ཟོམ་གྱི་ཐེག་ཆེན་མཚམས་སྦྱོར་ལ་སོགས་པ་མང་བོ་ཞུས་རེད། ཨོ་ལགས་སོ། མཁན་པོ་ཆོས་སྐྱོབ་དེ་རོང་ཟོམ་གྱི་སྤྲུལ་རྣམ་སྤྲུལ་ཡིན་གསུང་སྤྲུལ་དེ་འདྲ་ཡོད་རེད། ཨོ་ལགས་སོ། དེ་དམིགས་བསལ་དེ་འདྲ་དེ་མཁན་པོ་ཆོས་ཉིད་དང་དོན་ཡང་དང་མཁན་པོ་ཆོས་སྐྱོབ་ཀྱི་སློབ་མ་རུ་ཁོང་ང་ལས་བསྟན་ཡིན་པའི་བ་དེ་རང་རེད། ལགས་སོ། དེ་འདྲ་ཡིན་དུས་ཐེག་ཆེན་མཚམས་སྦྱོར་ངེས་པར་ཚང་མས་ཐོབ་ཡོད་རེད། ད་ཐོབ་དུས་ཚོད་ཁ་ཁ་རེད། ལགས་སོ། དེ་འདྲ་ཡིན་དུས་དེ་འདྲ་འདྲ་བོ་ཡིན། དེ་འདྲ་ཡིན་དུས་དེ་ཁྱེད་ཀྱིས་ང་ཚོ་ལ་ཐུགས་བསྐྱེད་དེ་གནང་རོགས། དེ་འབྱུང་འགྱུར་ཡང་ཁྱེད་ཀྱིས་ཡང་རོང་ཟོམ་གྱི་བཀའ་འབུམ་གྱི་ཅིག་ལུང་ད་དེ་ཚོ་ཡང་མང་ཙམ་ཅིག་གསུང་ཡག་གསོལ་བ་འདེབས་ཀྱི་ཡོད། ལགས་སོ། ཁ་ཤས་ཁ་ཤས་ལུང་རྒྱུ་མི་འདུག་སྟེ། ཡར་མར་འཚོལ་ནས་ཏེས་ཏེས་ཚུར། མ་སོང་མཁན་པོ་ཀ་ཏ་ཡ་ན་ཟེར་ཁོང་ཀ་ཏོག་དང་ག་ས་ག་ལ་ཕེབས་ནས་རོང་ཟོམ་ཚོ་ཚུར་ཞུས་བསྡད་འདུག་ལགས་སོ་ལགས་སོ། ང་ཁོང་རང་ནས་ཚུར་ཏེས་ཏེས་ཞུས་བསྡད་ཡིན། ཨོ་ལགས་སོ་ལགས་སོ། དེ་ཆ་ཚང་བྱུང་ན་ཡང་ཅིག་ང་ཚོ་ཡང་མིང་རེ་སྐམ་པོ་ཅིག་ཡོད་དུས་སྐབས་སུ་ཅིག་འདོན་རེ་ཟེར་ནས་མང་པོ་ཞིག་སླེབས་བསྡད་ཀྱི་འདུག་ལགས་སོ་ལགས་སོ། ཅིག་ན་ནིང་ནམ་མཁའི་སྙིང་པོ་དགོན་པ་ལ་ཅིག་ཕུལ་བ་ཡིན། ལགས་སོ་ལགས་སོ། དོན་དག་འདྲ་བ་ཅིག་ཨོ་ཡིན་ཏག་ཏག་ཡིན།